དབུ་མ་འདོན་སྒོམ་འཛིན་གྲྭ་གི་ཐོན་སྐྱེད་དྲི་བའི་ཆུ་ཚོད་ལ་ལྷག་ཡོད་ན། ད་ལྟ་སྐར་མ་15་དུས་ཚོད་སྤྲད་ཡིན། དབུ་མ་འདོན་སྒོམ་འཛིན་གྲྭ་ལ། དེ་ནས་འདུལ་བ་འཛིན་གྲྭ་སོགས་འགྲོ་དགོས་དང་། དེ་དང་འཛིན་གྲྭ་ཚང་མ་འགྲོ་དགོས་དུས་མགྱོགས་པོ་མགྱོགས་པོ། ཞོགས་ཀས་དྲི་བའི་ཆུ་ཚོད་ལྷག་མ་དེ་གཏོང་འགྲོ་ཆེ། ཨོ་ལ་ནས་ས་ད་ངས་ད་རང་ནས་ཐ་མལ་པའི་སྐྱེས་མ་ཐག་པའི་དབུགས་འབྱུང་རྔུབ་དང་འོངས་པ་བཏང་བ་དང་། བློ་ཡི་དབྱེ་བ་ཁྱད་པར་ལ་སོགས་པ་ཆོས་ཅན། སྐྱེ་བ་ཡོངས་སུ་ལེན་པ་ན། རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་ཡིན་ཏེ། དབུགས་འབྱུང་རྔུབ་སྲོག་ཅན་ཡིན་པའི་ཕྱིར། དེ་འདྲ་གསུངས་འདུག་དེ་ཡིན་པ་ན། ད་དབུགས་འབྱུང་རྔུབ་སྲོག་ཅན་ཡིན་ན་སྐྱེ་བ་ཡོངས་སུ་ལེན་པ་ན་རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་ཡིན་པའི་ཁྱབ་པ་ཡོད་རེད། ཁྱབ་ན་ད་ནི། ཚུར་མཐོང་རྒྱུད་ཀྱི་གཟུགས་འཛིན་ཡིད་མངོན་དེ་ཚོ་ནི། སྐྱེ་བ་ཡོངས་སུ་ལེན་པ་ན་རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་ཡིན་པ་དེ་རེད་པས། ནི་རང་གི་རིགས་འདྲ་སྔ་མ་ལ་ལྟོས་རེད་པས། ནི་རང་གི་རིགས་འདྲ་སྔ་མ་ལྟོས་ན་རང་གི་རིགས་འདྲ་སྔ་མ་ཡོད་རེད་པས། དེ་ཡོད་ན་ད་ལྟ་རྣམ་འགྲེལ་དགོངས་པ་རབ་གསལ་ནང་ལོགས་ལ། ཚུར་མཐོང་རྒྱུད་ཀྱི་གཟུགས་འཛིན་ཡིད་མངོན་གྱི་བདག་རྐྱེན་དང་དེ་མ་ཐག་རྐྱེན་ན་ཡིད་མངོན་དེ་ནི་ལྷན་ཅིག་བྱེད་རྐྱེན་དུ་བྱས་ཡིན་ཏེ། ཉེར་ལེན་མ་ཡིན་ཏེ། དེའི་རིགས་འདྲ་སྔ་མ་མ་ཡིན་པའི་ཕྱིར་ཏེ། དེའི་རིགས་འདྲ་སྔ་མ་མེད་པའི་ཕྱིར། དེ་འདྲ་གསུངས་འདུག་དེ་ཞུ་བ་ཅིག་དང་ནི། ད་ད་ལྟ་དོན་བསྡུས་ཀྱི་རིགས་པའི་སྐབས་སུ་ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཏེ་བཀོད་འདུག་དེ་ཡིན་དུས་ད་རྩོད་གཞིའི་ཆོས་ཅན་ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་ལབ་ཡ་དེ། ག་འདྲ་ཞིག་ལ་ངོས་འཛིན་བྱེད་དགོས་རེད། དེ་ཞུ་ཡ་ཡིན། བྱིས་པ་བཤད་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་། རང་རྒྱུད་ལ་འདུག་པ། དཀའ་འགྲེལ་དགོངས་པ་རབ་གསལ། རང་རྒྱུད་རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར། ད་དེ་དེ་ག་རང་ལྟ་ཡང་ད་ཡིན་ཟེར་དེ་གཅིག་བྱས། ད་ད་ལྟ་གི་དབུགས་འབྱུང་རྔུབ་སྲོག་ཅན་ཟེར་དེ་ནི་རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་ཡིན་ཏེ། དབུགས་འབྱུང་རྔུབ་སྲོག་ཅན་ཡིན་པས་ཟེར་དེ་ལ་ཡ། ད་རིགས་འདྲ་སྔ་མ་ལྟོས་དགོས་ཀྱི་རེད་དགོས་མ་རེད་གསུངས་འདུག་ད་རང་གི་རིགས་འདྲ་སྔ་མ་ལ་ལྟོས་དགོས་ཀྱི་ཡོད། འོ་ད་ད་ལྟ་གི་རིགས་པ་དེ་གཙོ་བོ་སེམས་ཙམ་པའི་ལུགས་ལ་ཡིན། ད་ཚུར་མཐོང་རྒྱུད་ཀྱི་གཟུགས་འཛིན་ཡིད་མངོན་ལ་ཡ། ཉེར་ལེན་མེད་ཟེར་ནོ་གི་དཀའ་འགྲེལ་དགོངས་པ་རབ་གསུངས་པ་དེ་དེ་ག་རང་མདོ་སྡེ་པའི་སྤྱན་གསུམ་ཁ་ཐུག་རེད། དེ་འདྲ་ཡིན་དུས་མདོ་སྡེ་པའི་ལུགས་ལ་ཡིན་ཟེར་བ་དེ་ཆ་བཞག་ན་འགྲིག་མི་འགྲོ། དེ་ནས་བྱིས་པ་བཤད་མ་ཐག་པ་ཟེར་བ་དེ་ག་འདྲ་ཅིག་ངོས་བཟུང་གི་རེད་ཟེར་ན། ད་མ་སྔོན་ནས་མ་ཕྱི་ལོགས་བཤད་ཚར་དེ་ག་རང་ཆོས་ཅན་བཟུང་གི་རེད། མ་གཏོགས་སྔོན་ནས་ཡོད་པའི་གནས་སྐབས་དེ་བྱིས་པ་ཡིན་ལབ་གི་མ་རེད། སྔོན་གྱི་གནས་སྐབས་ལྔ་དང་བརྩེགས་པའི་གནས་སྐབས་ལྔ་ཟེར་འདུལ་བ་ནས་བཤད་ཡོང་དུས། བྱིས་པ་གཞོན་ནུ་དར་མ་དར་ཡོལ་རྒས་པ་ཟེར། འོ་ད་མི་ཡི་གནས་སྐབས་ལྔ་དེ་མ་སྔོན་ནས་བཤད་ཚར་ཡི་སྐབས་བཞག་གི་རེད། བྱིས་པ་ཟེར་དེ། འོ་དེ་འདྲ་ཡིན་དུས་མ་སྔོན་ནས་བཤད་ཚར་མ་ཐག་པའི་བྱིས་པ་དེ་ག་རང་རེད། ད་དེ་ལ་ཡང་རིག་པ་སྔ་མ་སྔོན་དུ་སོང་བ་རྟོགས་པ་ཙམ་གྱིས་སྐྱེ་བ་སྔ་མ་རྟོགས་པས་ཁྱབ་ཀྱི་མ་རེད། ཡིན་ན་ཡང་དེའི་ཐོག་བསམ་མནོ་གཏོང་ས་ཟེར་ན་འདྲ། ཤེས་འདོད་ཞུགས་ས་གཙོ་བོ་དེ་སྐྱེ་བ་སྔ་མ་ལ་ཡིན་པ་ཡིན་ཙང་། དེའི་ཐོག་ནས་བསམ་མནོ་གཏོང་ཡོང་དུས་སྐྱེ་བ་སྔ་མ་གྲུབ་ཐུབ་ཀྱི་ཡོད་རེད། ད་ལྟ་འདི་རྣམ་འགྲེལ་ལེའུ་གཉིས་པ་གི་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དང་། སྐྱེ་བ་ཕྱི་མ་སྒྲུབ་པའི་རིགས་པ་དེ་ཆ་བཞག་ཡིན་ན། ཅིག་གྲུབ་མཐའ་སྨྲ་བ་བཞི་གི་ཐུན་མོང་བ་གི་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་འདྲ་བ་ཅིག་ལ་བཞག་གི་མེད་འགྲོ་བསམ་བསམ་གྱི་འདུག་ཨ་ནི་ད་ལྟ་དེ་ལ་བཞག་དགོས་ཀྱི་མེད་ན། གལ་ཏེ་མདོ་སེམས་གཉིས་ཀྱི་ཨ་ནི་གཙོ་བོ་ཨ་ནི་བྱས་ནས་སྒྲུབ་པ་ཅིག་ཨ་ནི་བཞག་དགོས་ཀྱི་འདུག་ཨ་ནི་དེ་ཡིན་དུས་ལ་དཔེར་ན་མདོ་སྡེ་པ་ལྟ་བུ་དང་བྱེ་བྲག་སྨྲ་བ་ལྟ་བུ་གིས་ཨ་ནི་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་ལ་ཡར་ཆ་བཞག་ན། བྱེ་བྲག་སྨྲ་བ་གིས་སེམས་མེད་ཀྱི་གནས་སྐབས་མང་པོ་ཅིག་ཁས་ལེན་བསྡད་ཀྱི་རེད། སེམས་མེད་གནས་སྐབས་ལྔ་ཟེར་ཡ་ཅིག་ད་སེམས་མེད་གནས་སྐབས་ལྔ་འདྲ་པོ་ཅིག་ལ་བཞག་ཡིན་ན། ཁོས་གིས་ཨ་ནི་དཔེར་ན་གཉིད་མཐུག་པོ་ཁུག་པའི་གནས་སྐབས་ཀྱི་གང་ཟག་ཅིག་གཉིད་སད་མ་ཐག་པའི་ཁོའི་རྒྱུད་ཀྱི་རིག་པ་དེ་ལ་ཨ་ནི་རང་གི་རྒྱུད་ཀྱི་པའི་རིག་པ་སྔ་མ་སྔོན་དུ་སོང་བ་ཡོད་པ་ཅིག་འགྲོ་དགོས་ཀྱི་རེད། རང་གི་རིགས་འདྲ་སྔ་མ་གྱུར་པའི་རིག་པ་སྔ་མ་དེ་བཞག་ན། ད་རིགས་འདྲ་དེ་ཨ་ནི་མ་ག་རེ་ཟེར་གྱི་རེད། རྒྱུན་བར་མ་ཆད་དུ་ཡོང་བ་དེ་འདྲ་ཅིག་མ་གཏོགས། ཨ་ནི་ཁོ་རང་གི་དཔེར་ན་བྱེ་བྲག་སྨྲ་བ་གི་ཐོགས་པ་ལ་སོགས་པ་དང་། ཨ་ནི་དེ་ག་ནང་བཞིན་གྱི་ག་རེ་ལབ་དགོས་རེད། དེ་ལས་གཞན་པ་ཨ་ནི་དེའི་རིགས་འདྲ་སྔ་མ་རྒྱུན་བར་མ་ཆད་དུ་ཡོད་པ་ཅིག་བཞག་ཐུབ་ཀྱི་མི་འདུག་དེ་ལ་རིགས་འདྲ་སྔ་མ་སྒྲུབ་ཡ་ལ་དཀའ་ལས་ཁག་པོ་འདུག་ད་ལྟ་རྒན་སངས་རྒྱས་ཀྱིས་གསུངས་པ་ཡིན་ན། བྱིས་པ་སྐྱེས་མ་ཐག་པ་ཟེར་གྱི་འདུག་བྱིས་པ་སྐྱེས་མ་ཐག་པ་ཟེར་ཡ་དེ་ལ། ཨ་ནི་ད་ལྟ་ང་ཚོས་ད་ཡོངས་གྲགས་ཀྱི་སྤུ་གུ་སྐྱེས་བཞག་ཟེར་ཡ་འདྲ་པོ་དང་། ཨ་ནི་དེ་འདྲ་བྱས་ནས་སྤུ་གུ་དེ་ལས་ག་རེ་ཟེར། ཨ་མའི་མངལ་ནས་མར་དོན་ཚར་བའི་གི་སྤུ་གུ་དེ་ལ་བཞག་དགོས་ཀྱི་ཡོད་ན། ད་དེའི་ཆོས་ཅན་འདྲ་པོ་ཞིག་བྱས་ནས་དེ་ལ་ཨ་ནི་རྟགས་དེ་མར་བཀོད་འོང་དུས། ཨ་ནི་བྱིས་པ་སྐྱེས་མ་ཐག་པའི་གང་ཟག་དེ་ཆོས་ཅན། དེ་ལ་རང་གི་རིགས་འདྲ་སྔ་མ་སྔོན་དུ་སོང་སྟེ། ག་རེ་ཟེར། གང་ཟག་དེ་ཡི་རིག་པ་ཆོས་ཅན། རང་གི་རིག་པ་རིགས་འདྲ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ལ། རྟགས་དེ་ཡི་བསྒྲུབ་བྱ་རྟོགས་ན། རྟགས་ཆོས་ག་རེ་ཟེར། སྐྱེ་བ་སྔ་མ་རྟོགས་ཐུབ་ཀྱི་མི་འདུག་བ། དེ་ཡིན་དུས་ཨ་ནི་རྟགས་དེ་ལས་རན་པ་ཅིག་ཨ་ནི་སྐྱེ་བ་སྔ་མ་སྒྲུབ་ག་རེ་ཟེར། སྒྲུབ་པའི་རིགས་པ་དེ་ཆགས་ཀྱི་མི་འདུག་ཟེར། བསྒྲུབ་བྱ་དེ་སྐྱེ་བ་སྔ་མ་རེད་མ་གཏོགས། དེ་ཡི་གང་ཟག་དེའི་རྒྱུ་ཤེས་པ་དེ་ཡི་གི་རིགས་རྒྱུན་ཟེར་ན་འདྲ། རྒྱུ་ཤེས་པ་ཅིག་སྔོན་དུ་སོང་བ་ཙམ་བསྒྲུབ་བྱ་མ་རེད། སྦྱོར་བ་བཀོད་ཚུལ་ལ་ཡང་རིག་པ་སྔ་མ་སྔོན་དུ་སོང་སྟེ་བཀོད་ཡོད་རེད་དེ། བསྒྲུབ་བྱ་དེ་སྐྱེ་བ་སྔ་མ་སྒྲུབ་པ་རེད། འོ་དེ་རེད། རིག་པ་ཕྱི་མ་སྐྱེས་མ་ཐག་པའི་རིག་པ་བྱས། རིག་པ་སྔ་མ་སྔོན་དུ་སོང་སྟེ། རིག་པ་སྔ་མ་སྔོན་དུ་སོང་ཡ་དེ་མ་ཡིན་པར་ཐལ། རིག་པ་སྔ་མ་སྔོན་དུ་སོང་རིག་པ་ཡིན་པའི་ཕྱིར་ཏེ། ཕྱི་མ་སྐྱེས་མ་ཐག་པའི་རིག་པ་སྔ་མ་དེ་ཆོས་རྟགས་དེ་བསྒྲུབ་བྱ་མ་ཡིན་པར་ཐལ། འདོད། ཆོས་ཅན་ཆོས་ཅན་དང་བསྒྲུབ་བྱའི་ཆོས་ཀྱི་ཚོགས་དོན་མ་ཡིན་པར་ཐལ། མ་ཡིན། ག་ལ་བར་ཐལ། བཀོད་ཚུལ་ཙམ་རེད། རྟགས་ན་མ་ཡིན་པར་ཐལ། ཤེས་པ་སྔ་མ་སྒྲུབ་པའི་རྟགས། མ་ཡིན་པར་ཐལ། བསྒྲུབ་བྱའི་རྟགས་དང་ཅི་ཕྱིར། དོན་དམ་པར་ལབ། ཅི་ཕྱིར། ཚོགས་དོན་བསྒྲུབ་བྱ་མ་ཡིན་པའི་ཕྱིར། ཚོགས་དོན་བསྒྲུབ་བྱ་མ་ཡིན་རྟགས་མ་གྲུབ། ཚ། ཕྱི་མ་སྐྱེས་མ་ཐག་པའི་རིག་པ་སྔ་མ་དེ་ཆོས་ཅན་བསྒྲུབ་བྱ་ཡིན་པར་ཐལ། ཅི་ཕྱིར། ཚོགས་དོན་ག་རེ་རེད། ཚོགས་དོན། ད་ལྟ་དེ་བསྒྲུབ་བྱ་སྟོན་ན་ཡང་ན་རྒན་སངས་རྒྱས་ཀྱིས་དེ་ལ་ཨ་ནི་ཤེས་པ་སྔ་མ་དེ་ལ་རིག་པ་སྔ་མ་དེ་ལ་ཡང་ན་ཨ་མིག་གི་སྔར་གྱི་གནས་སྐབས་ལྔ་འདྲ་པོ་དང་ཨ་ནི་བ་དེ་ཙམ་གྱིས་རྟོགས་པ་དེ་ནི་འགྲིག་གི་མི་འདུག་ད་ཤེས་པ་སྔ་མ་དེ་ལ་ཚང་རྟོགས་པ་ལ་ཚང་ག་བ་ཚིག་གསུང་དགོས་པ་རེད། དེ་གི་བསྒྲུབ་བྱ་དེ་རྟོགས་པ་དེའི་ཚེ་ཤེས་པ་སྔ་མ་དེ་རྟོགས་ཀྱི་ཨ་ནི་དེ་རྟོགས་ཚུལ་གོ་ཆེ་རིག་གི་ཚང་ཞིག་གསུང་དགོས་རེད་བ། དེ་ཤེས་པ་སྔ་མ་དེ་རྟོགས་ཀྱི་རེད། མདོར་བསྡུས་ན་དེ་རེད། རེད་པ། དེ་རྟོགས་མི་རྟོགས་ཧ་གོ་མ་རེད། རྒྱང་འཕེན་རྟོགས་ཡོད་མེད། རྒྱང་འཕེན་གྱི་གྲོགས་ཨ་མའི་གྲོད་ཁོག་ནང་ཕྲུ་གུ་འགུལ་བསྡད་འགུལ་སྐྱོད་རྒྱབ་དེ་ལ་ཤེས་པ་ཡོད་མེད་རྟོགས་མི་རྟོགས་ཐེ་ཚོམ་རེད། དེ་རྒྱང་འཕེན་གྱི་ཨ་ནི་དང་ང་ཚོ་ཧ་ག་ཧ་གོ་རེད། ད་གཙོ་བོ་དེ་ག་རེ་རེད་ཟེར་ན། གྲོང་ཁྱེར་ཨ་མ་དེ་ཞུ་ཅེ་སོ་སོ་གྲོད་ཁོག་ནང་ཕྲུ་གུ་འགུལ་སྐྱོད་རྒྱབ་ཧ་མི་གོ་དེ་རྟོགས་ན་ནི་ཤེས་པ་རྟོགས་གི་ཆེ། སངས་རྒྱས། རྒྱང་འཕེན་འགུལ་སྐྱོད་རྒྱབ་པ་རྟོགས་ན་ཤེས་པ་རྟོགས་གི་ན་ཤེས་པ་དེ་ཆུ་ལ་སོགས་པ་འགུལ། སངས་རྒྱས་ལགས། རྒྱང་འཕེན་ངོ་བོ་ཡུལ་ཨེམ་ཆི་མེད་པར་ཐལ། ལགས་རྒན། རྒྱང་འཕེན་ངོ་བོ་ཡུལ་ཨེམ་ཆི་མེད་པར་ཐལ། ཨེམ་ཆི། ཨེམ་ཆི་ཡོད་རེད། རྒྱང་འཕེན་ངོ་བོ་ཡུལ་ཨེམ་ཆི་ཡོད་ཀྱི་རེད་བ། ཡོད་རེད་ལ། ཨ་ནི། འདི་ག་རེ་ཟེར་བ་ད་ཕལ་ཆེར་སྐྱེ་མཆེད་དང་མིག་སེར་འགྲོ་དུས་ཁོ་ལ་ཁོ་དེ་ལ་སྤུ་གུ་ཆགས་ཤག་ཁྱེད་རང་ཨ་མ་ཁྱེད་རང་ཁ་ལག་འཛེམ་དགོས་འདུག་ཚ་པོ་ཟ་གི་མི་འདུག་གྲང་མོ་ཟ་གི་མི་འདུག་ལབ་ཀྱི་རེད་བ་དེ། ལབ་ཀྱི་རེད་ལབ་ཀྱི་རེད། ནི་ཤེས་པ་ཡོད་པ་ཧ་གོ་གི་རེད་བ་དེ། ཤེས་པ་ཡོད་པ་ཧ་གོ་མེད་ཐེ་ཚོམ་རེད་དེ། ཁོ་ལ་ཕར་གནོད་ཀྱི་རེད་ཟེར་ག་རེ་དེ་ཚོ་ཤེས་པ་སྔ་མ་རྟོགས་པ་ཙམ་ཤེས་པ་སྔ་མ་རྟོགས་པ་ཙམ་གྱིས་བསྒྲུབ་བྱ་རྟོགས་དགོས་ཡོད་མ་རེད། ཤེས་པ་སྔ་མ་ ཨ་མ་དེ་སོ་སོ་གྲོད་ཁོག་ནང་སྤུ་གུ་ཡོད་པ་ཧ་གོ། དེ་འདྲ་རྒྱང་འཕེན་ཨ་མ་ཞུ་བ་ར། ཨ་ནི། སྤུ་གུ་ཟླ་བ་8་ཙམ་ཆགས་ཙང་གི་རྒྱང་འཕེན་ཨ་མ་དེ་སོ་སོ་གྲོད་ཁོག་ནང་སྤུ་གུ་འགུལ་སྐྱོད་རྒྱབ་ཤོག་པ་ཧ་གོ། གོ་ཡ་རྟོགས་ཆོག་རྟོགས་ཆོག་གོ་མ་རེད། རྟོགས་ཆོག་རེད། གོ་ཆོག་ན། རྟོགས་འདོད། ཤེས་པ་སྔ་མ་རྟོགས་པ་དང་། ཅིའི་ཕྱིར། ད་གི་ད་རིག་པ་སྔ་མ་སྔོན་སོང་རྟོགས་ས་ར་ད། རིག་པ་སྔ་མ་སྔོན་སོང་རྟོགས་ན་ཤེས་པ་སྔ་མ་རྟོགས་གི་ཟེར་མཁན་སུ་འདུག་ད་གི་དེ་ལ་སྒྲུབ་དགོས་པ་མི་འདུག་བ་ཟེར། ད་བྱིས་པ་སྐྱེས་མ་ཐག་པའི་རིག་པ་ལ་རིག་པ་སྔ་མ་སྔོན་དུ་སོང་བ་དེ་རྒྱང་འཕེན་གྱིས་རྟོགས་གི་འདུག་བ། རིག་པ་སྔ་མ་སྔོན་དུ་སོང་ཟེར་སྒྲུབ་རྟགས་དེའི་བསྒྲུབ་བྱ་དེ་མ་རེད། ཤེས་པ་སྔ་མ་དེ་རེད་ཟེར། བྱིས་པ་སྐྱེས་མ་ཐག་རིག་པ་ཅིག་རིག་པ་སྔ་མ་སྔོན་དུ་སོང་སྟེ་ཟེར་ཡོང་དུས། རྒན་སངས་རྒྱས། རྒན་སངས་རྒྱས། རྒན་སངས་རྒྱས་ཟེར་ད། ཤེས་པ་སྔ་མ་སྒྲུབ་རེད། རྒན་སངས་རྒྱས། བྱིས་པ་སྐྱེས་མ་ཐག་པ་དེ་ཆོས་ཅན། ཨ་མའི་མངལ་ནས་བཟུང་ནས་སྐྱེས་མ་ཐག་པ་ཡིན་པར་ཐལ། མངལ་ནས་སྐྱེས་མ་ཐག་པ་ཡིན་པར་ཐལ། མ་ཉན། ངས་ཆོས་ཅན་ཆོས་ངས་རྟགས་གསལ་ག་རེ་ལ་ལ་ལ་རྒྱབ། བྱིས་པ་སྐྱེས་མ་ཐག་པ། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། བྱིས་པ་ཚོ་མ་ཐོན་ཚར་རྒྱུ་དེ་རེད་བ། རེད་རེད། དེ་སྐྱེས་མ་ཐག་པ་ནི་ཨ་མའི་མངལ་ནས་མ་ཐོན་ཡས་དེ་ཡིན་པར་ཐལ། འདོད། མ་ཡི་མངལ་དུ་ཉིང་མཚམས་སྦྱོར་དུས་སྐྱེ་བ་མ་ཡིན་པར་ཐལ། མ་རེད་མ་རེད། ཨ་ནི་ཉིང་མཚམས་སྦྱོར་བ་སྐྱེ་བ་ཡིན། བྱིས་པ་སྐྱེས་མ་ཐག་པའི་རིག་པ་དེ་རིག་པ་སྔ་མ་དེ་སྐྱེ་བ་སྔ་མ་རྟོགས་པས་མ་ཁྱབ་པར་ཐལ། ཆོས་ཅན་བཟུང་སྟངས་དེ་ཁྱད་པར་ཡོད་ཀྱི་རེད་བ། རྒན་སངས་རྒྱས་ནང་བཞིན་མ་རྩིས་ཚར་ངེས་དེ་བཟུང་ནས་ཨ་ནི་རིག་པ་སྔ་མ་སྔོན་སོང་ལ་བརྟེན་ནས་བསྒྲུབ་བྱ་རྟོགས་ཐུབ་ཀྱི་སྐྱེ་བ་སྔ་མ་རྟོགས་ཐུབ་པ་ཅིག་ཡོད་ཟེར། ཁོ་རིག་པ་ཡར་དེད་ན། ཡང་རིགས་གཅིག་སྐྱེས་མ་ཐག་པ་དེ་རིག་པ་སྔ་མ་གྲོད་ཁོག་ནང་ཡོད་པ་ཁས་ལེན་དེ་ངས་དེ་ལ་ཡང་བསྐྱར་ཁོ་ཆོས་ཅན་བཟུང་ནས་སྒྲུབ་བྱེད་ཀྱི་ར། ཨ་ནི་གྲོད་ཁོག་ནང་གི་ཤེས་པ་ཡོད་དེ་ངས་ཁས་ལེན་ན། དེ་འདྲ་ཡང་དུ་ཆོས་ཅན་རིག་པ་སྔ་མ་སྔོན་དུ་སོང་ཟེར་ནས་ཁོ་རང་ཕྱི་རྒོལ་གྱི་ཤེས་འདོད་ཞུ་བ། ཤེས་པ་འདི་ཡིན་ཆད་ཡོད་མ་རེད། འདི་ནི་གསར་པ་སྐྱེས་རེད་ཟེར་ངེས་ཡོད་ར། གཙོ་བོ་དེ་དེ་ཤེས་པ་སྔ་མ་ཡོད་དང་མེད་ཟེར་དོགས་པ་དེ་ལ་ཞུ་དགོས་ར། ད་ཁོ་གི་གྲོད་ཁོག་ནང་གི་དེ་ལ་ཤེས་པ་འདུག་བ། དེ་ཕན་གི་མི་འདུག་བ་ལབ་ན། འོ་དེ་ཆོས་ཅན་ཡང་རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར། ད་ལྟའི་རིག་པ་གཞན་ཟེར་ཁོ་ལ་མ་བཀོད་རང་བཀོད་རེད། ཨ་ནི་རྒན་སངས་རྒྱས་ཆོས་ཅན། རིག་པ་སྔ་མ་སྔོན་དུ་རིག་པ་དེ་སྐྱེ་བ་སྔ་མ་སྒྲུབ་པའི་རིག་པ་ཡིན་པ། སྤྱིར་བཏང་ནི་དེ་དྲི་བ་འགོད་ཚུལ་གཞན་རེད་བ་མ་གཏོགས། དེ་ཡང་དེ་ཆོག་རེད་བ། ཡ་ཡ་དེ་ཆོག་རེད་བ་ད། སྐྱེ་བ་སྔ་མ་སྒྲུབ་བྱེད་ཀྱི་རིག་པ་ཡིན་ཟེར། རྒན་ངག་དབང་སྐལ་བཟང་གི་ཆོས་ཅན། རིག་པ་ད་ལྟ་རྒན་ངག་བཟང་ཆོས་ཅན། རིག་པ་སྔ་མ་སྔོན་དུ་རིག་པ་ཡིན་པས་དེ་སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡང་དག་ཡིན་པ་ད། སྒྲུབ་བྱེད་ཀྱི་རིག་པ་རེད། སྐྱེ་བ་སྔ་མ་སྒྲུབ་པའི་འགོད་ཚུལ་གྱི་རིག་པ་གཞན་ཟེར་དུས། རིག་པ་གཞན་རེད་བ། རིག་པ་གཞན། སྒྲུབ་པའི་རིག་པ་མེད་པར་ཐལ། སྒྲུབ་པའི་རིག་པ་ཡོད་མ་རེད། དེ་རེད་ད། ཐར་པ་སྒྲུབ་བྱེད་ཀྱི་རིག་པ། སྐྱེ་བ་སྔ་མ་སྒྲུབ་བྱེད་ཀྱི་རིག་པ་མ་གཏོགས་འགོད་ཚུལ་གཞན་བཀོད་སྒྲུབ་དགོས་རེད་བ། འགོད་ཚུལ་གཞན་ཟེར་ན། སྐྱེ་བ་སྔ་མ་ཡོད་དེ་སྒྲུབ་བྱེད་ཆུང་བཟོ་ལ་ཡོད་མ་རེད་བ། སྐྱེ་བ་སྔ་མ་རྟོགས་པའི་རྗེས་དཔག་ཚད་མ་མེད་པར་ཐལ། ཅིའི་ཕྱིར། རྟགས་བཀོད་ཤོག་རྟགས་ད་ལྟ་དེ་རེད། རྟགས་དེ་བསྒྲུབ་བྱ་སྒྲུབ་བྱ་རྗེས་དཔག་ཚད་མ་སྐྱེ་བས་ཁྱབ། དགོས་མ་རེད། དགོས་མ་རེད། རྟགས་དེ་ལ་བརྟེན་ནས་རྟོགས་ན་འགྲིག་གི་རེད། རྟགས་དེ་བསྒྲུབ་བྱ་རྗེས་དཔག་ཚད་མ་སྐྱེ་བས་མ་ཁྱབ་པའི་ཕྱིར། མ་བཙས་མ་ཐག་པའི་སྤུ་གུ་དེ་གི་གྲོད་ཁོག་ནས་རིག་པ་སྔ་མ་སྔོན་དུ་སོང་བ་རྟོགས་ནས་སྐྱེ་བ་སྔ་མ་རྟོགས་པས་ཁྱབ་ཐལ། དེ་སྐྱེས་མ་ཐག་པ་ཡིན་པར་ཐལ། སྐྱེས་མ་ཐག་པ་དེ་གང་ཟག་གི་འདུག་བ་དེ། སྐྱེས་མ་ཐག་པ་ཡིན་པར་ཐལ། སྐྱེས་མ་ཐག་པ་དེ་ཞོག་མ་ཡི་མངལ་དུ་ཉིང་མཚམས་སྦྱོར་བ་དེ་ཆོས་ཅན། ཉིང་མཚམས་སྦྱོར་བ་དེ་ཆོས་ཅན། དབུགས་འབྱུང་རྔུབ་ཡོད་པར་ཐལ། ཅིའི་ཕྱིར། དབུགས་འབྱུང་རྔུབ་རྟགས་བཀོད་ཡ་མ་ཡིན་པར་ཐལ། ཕྱོགས་ཆོས་མ་གྲུབ་པར་ཐལ། མ་རེད་མ་རེད། ངས་དབུགས་འབྱུང་རྔུབ་ལབ་ཀྱི་མ་བྱུང་ད། ཉིང་མཚམས་སྦྱོར་མ་ཐག་པ་དབུགས་འབྱུང་རྔུབ་དེ་སྲོག་བཅས་ཡིན་པའི་ཕྱིར་རྟགས་སོང་ཡོད་ད། རྟགས་ཁ་ཁ་དགོས་རེད་ཟེར། རྟགས་ཁ་ཁ་དགོས་རེད་ཟེར། རྟགས་གཅིག་མ་རེད་ཟེར་ཏེ། རྟགས་ཁ་ཁ་རེད་ཟེར་ཏེ། ཉིང་མཚམས་སྦྱོར་མ་ཐག་པའི་གི་བྱིས་པ། སྐྱེས་མ་ཐག་པའི་བྱིས་པ་བྱིས་པ་སྐྱེས་མ་ཐག་པ་ཆོས་ཅན་ཟེར་ཏེ། ད་ཆོས་ཅན་དེ་ག་རེ་བཞག་ག་ དེ་ཟེར་མ་ཡིན་སྔ་དུ་ཉིང་མཚམས་སྦྱོར་མ་ཐག་པ་དེ། དེ་རིགས་པ་སྔ་མ་ཐག་པ་གཅིག་ཡ་རེད་བ། དེ་རིགས་པ་སྔ་མ་བར་སྲིད་རིགས་པ་རྟོགས་པའི་ཚེ་སྐྱེ་བ་སྔ་མ་རྟོགས་པ་དང་། བར་སྲིད་རྟོགས་ཚེ་སྐྱེ་བ་སྔ་མ་རྟོགས་པས་ཁྱབ་དང་། དེ་སྐྱེ་བ་སྔ་མ་ཡིན་པ་དང་། སྐྱེ་བ་སྔ་མ་མ་ཡིན་པ་དང་སྐྱེ་བ་སྔ་མའི་བར་དེ་ཡིན་པའི་ཕྱིར། སྔ་མ་ལས་ཕྱི་མའི་བར་དེ། ཚེ་འདི་གི་སྐྱེ་བ་སྔ་མ་རེད་བ། ཚེ་འདི་གི་སྐྱེ་བ་སྔ་མ་རེད་བ། ཚེ་འདིའི་སྐྱེ་བ་སྔ་མ་མ་ཡིན་པ་དང་། ཚེ་འདི་གི་སྐྱེ་བ་སྔ་མ་རེད། དེ་སྐྱེ་བ་སྔ་མ་མ་ཡིན་པ་དང་ཚེ་འདི་ལས་དང་འཕེན་བྱེད་ལས་གཅིག་འཕངས་དགོས་རེད་བ་ཨ་ནི། ཚེ་འདི་དང་སྐྱེ་བ་གཅིག་སྐྱེ་སྲིད་དང་། འཆི་སྲིད་བར་དུ་ལ་བར་སྲིད་ལབ་དགོས་རེད། ཚེ་འདི་གི་སྐྱེ་བ་སྔ་མ་རེད། ཧ་གོ་སོང་། དེ་ཆོས་ཅན་སྐྱེ་བ་སྔ་མ་ཡིན་པ་དང་། དེ་ཆོས་ཅན་སྐྱེ་བ་སྔ་མའི་ལས་འཕངས་པ་ཡིན་པ་དང་། དེ་རེད་བ། དེ་ཆོས་ཅན་སྐྱེ་བ་སྔ་མ་དང་ཕྱི་མའི་བར་མ་ཡིན་པ་དང་། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། ད་དེ་འདྲ་ཡིན། བྱིས་པ་ཡིན་པ་དང་། མངལ་དུ་ཉིང་མཚམས་སྦྱར་མ་ཐག་དེ་ཆོས་ཅན་སྔོན་དུས་སྲིད་པ་ལ་གནས་ཡིན་པ་དང་། ཅི་ཕྱིར། བྱིས་པ་ཡིན་པ་དང་། བྱིས་པ་ཡིན་པའི་ཕྱིར། བྱིས་པ་སྐྱེས་མ་ཐག་པའི་རིག་པ་མ་ཡིན་པ་དང་། ཅི་ཕྱིར། བྱིས་པ་སྐྱེས་མ་ཐག་པ་དེ་ཉིང་མཚམས་སྦྱར་ལ་མི་སྦྱར་བ་དང་། ཅི་ཕྱིར། བྱིས་པ་སྐྱེས་མ་ཐག་པའི་རིག་པ་མ་ཡིན་པ་དང་། ཅི་ཕྱིར། རིག་པ་གཏད་ས་གང་ཟག་དེ་བྱིས་པ་མ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། བྱིས་པ་ཡིན་ཏེ། བྱིས་པ་ཡིན་པ་དང་། བྱིས་པ་ཡིན་པ་དང་། ཨ་ནི་དེ་ཡ། བྱིས་པ་ཞེས་མ་ཡ། ཨ་ནི་འཆི་སྲིད་ཕྲ་མོ་དེ་ཆོས་ཅན། མ་ཉན། དེ་སྔ་རོལ་གྱི་འཆི་སྲིད་ཕྲ་མོ་དེ་ཆོས་ཅན། བྱིས་པ་སྐྱེས་མ་ཐག་པའི་རིག་པ་ཡིན་པ་དང་། མ་ཉན། བྱིས་པ་དེ་ག་དུས་སྐྱེས་པ་རེད་ཟེར་ན་ཕ་མ་གཉིས་ཉིང་མཚམས་སྦྱོར་བའི་ཁུ་ཁྲག་ལ་རྣམ་ཤེས་ནམ་འཛུལ་བ་ན་སྐྱེས་པ་རེད་ལབ་དགོས་རེད། བྱིས་པ་སྐྱེས་མ་ཐག་པ་མ་ཡིན་པའི་ཕྱིར་ཏེ། བྱིས་པ་སྐྱེས་མ་ཐག་པ་ཡིན་ཏེ། བྱིས་པ་དེ་སྐྱེ་བའི་ཐོག་མ་དེ་ཡིན་པའི་ཕྱིར། རྒན་ཆོས་འཕེལ། རྒན་ཆོས་འཕེལ། བྱིས་པའི་གི་རིག་པ་ཡིན་པ་དང་། མིའི་བར་སྲིད་དང་མིའི་འཆི་སྲིད་གཉིས་འཕེན་བྱེད་ཀྱི་ལས་གཅིག་མ་ཡིན་པ་དང་རྒན་ཆོས་འཕེལ། རྒན་ཆོས་འཕེལ། མ་རེད་ད། རྒན་ཆོས་འཕེལ་འདི་ལ་ཚར་ར། ངས་ད་ན་རེད་བ། རྒན་ཆོས་འཕེལ་གྱི་བར་སྲིད་དང་རྒན་ཆོས་འཕེལ་གྱི་སྐྱེ་བ་སྔ་མ་ཡིན་པ་དང་། རྒན་ཐར་འདོད་ཡིན་ས། རྒན་ཐར་འདོད་ཡིན་ས་རྟགས་རེད་ད། ལགས་སོ། ད་ལྟ་ངས་ཟེར་ན་བྱིས་པ་སྐྱེས་མ་ཐག་པའི་རིག་པ་ཟེར་ཡ་དེ། མངལ་དུ་ཉིང་མཚམས་སྦྱར་མ་ཐག་པ་ལ་སྦྱར་བ་ཡིན་ན་དེ་ཆོས་ཅན་ཁོ་རང་ཨ་མ་ཁོ་རང་གིས་བྱེད་དགོས་ཡོད་མ་རེད། མ་རེད། བྱིས་པ་དེ་མ་ཨ་མའི་ཁོག་པ་དེ་ཁོ་སྐྱེ་བའི་ཚུལ་ག་ཚོད་རེད་ཟེར་སྐད་ཆ་སྤུ་གུ་དེ་ཆོས་ཅན་དེ་ཨ་ལས་འགྲོ་ཡ་རེད་བ་དང་པོ། ཨ་མ་ཁོ་རང་གི་སྤུ་གུ་ཆགས་ཡོད་པ་ཧ་གོ་མ་རེད། ང་ཚོས་ག་འདྲས་ཧ་གོ་རེད་དེ་ནི། འདི་ཁྱོད་རང་བསམ་ཚུལ་རེད་བ། ཤེས་དགོས་བྱེད་ཀྱི། འདི་ཁྱོད་རང་བསམ་ཚུལ་རེད་བ། བསམ་ཚུལ་མ་རེད་ཡ། མངོན་སུམ་རེད་བ་ཨ་ནི་དེ། དཔལ་ལྡན་ཆོས་གྲགས་དང་སློབ་དཔོན་ཆོས་གྲགས་ཀྱིས་བྱིས་པ་སྐྱེས་མ་ཐག་བྱིས་པ་ལབ་འདུག་བྱིས་པ་ལབ་འདུག་བྱས་ཙང་བྱིས་པ་ལབ་དུས་ག་ལ་ག་རེད་ཟེར་དུས་ཙམ་པ་བཙས་ཚར་མཁན་དེ་ལབ་དགོས་རེད། སྐྱེས་མ་ཐག་ལབ་འདུག་བྱས་ཙང་། སྐྱེས་མ་ཐག་ལབ་འདུག་ཟེར། སྐྱེས་མ་ཐག་ལབ་འདུག་ཨ་ནི་མ་བྱིས་པ་མ་ཨ་མའི་ཁོག་པ་ནས་སྐྱེས་མ་ཐག་རེད་པས། བྱས་ཙང་འོ་དེ་རེད། སྐྱེས་མ་ཐག་ཡིན་པ་ཐག་འདོད་རེད་བ། འོ་དེ་ཚོ་ནས་སྐྱེ་བ་སྔ་མ་རྟོགས་ཤག་ད། ཅིའི་ཕྱིར། སྐྱེ་བ་སྔ་མ་སྐྱེས་མ་ཐག་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ད། སྐྱེ་བ་སྔ་མ་བྱིས་པ་སྐྱེས་མ་ཐག་པའི་རིག་པ་སྔ་མ་རིག་པ་ཡིན་པའི་རིག་པ་སྔ་མ་རྟོགས། དགོངས་པ་རེ་ཟེར་ནས་དགོངས་པ་རེ་ཟེར་ནས། བྱིས་པ་ཆོས་ཅན། བྱིས་པ་ཆོས་ཅན། མི་རྟག་སྟེ་སྐད་ཅིག་མ་ཡིན་པའི་ཕྱིར། རྟགས་དེ་རྗེས་ཁྱབ་སྒྲུབ་པའི་རིག་པ་མ་ཡིན་པར་ཐལ། རྟགས་དེ་ཡི་བསྒྲུབ་བྱ་གྲུབ་ན་རྗེས་ཁྱབ་སྒྲུབ་མི་དགོས་པའི་ཕྱིར་ན་མ་ཁྱབ། རྗེས་ཁྱབ་རྟོགས་པའི་བྱིས་པ་ཚད་མ་མེད་པར་ཐལ། འདིར་ད། རྗེས་ཁྱབ་རྟོགས་པའི་བྱིས་པ་ཚད་མ་མེད་པར་ཐལ། རྗེས་ཁྱབ་སྒྲུབ་པའི་ལྟོས་མེད་ཀྱི་རྟགས། ལྡོག་ཁྱབ་སྒྲུབ་པའི་གནོད་པ་བྱེད་ཀྱི་རྟགས། ཧ་གོ་རེད། ཧ་གོ་དེ་ཚོ་ཧ་གོ་རེད་ཟེར་ཡ་མ་རེད། ངས་གོ་ཚོར་རེད་དེ་ཚོ། ཧ་གོ་ཡིན་ས་མ་རེད། རྗེས་ཁྱབ་རྟོགས་པའི་བྱིས་པ་ཚད་མ་མེད་པར་ཐལ། པ་ཏ་རེད། ག་རེ་མེད་ཐལ། རྗེས་ཁྱབ་རྟོགས་པའི་བྱིས་པ་ཚད་མ་མེད་པར་ཐལ། ཅིའི་ཕྱིར། རྟགས་ཡང་དག་ཀུན་ཏུ་རྗེས་ཁྱབ་རྟོགས་ཡ་ཁྱོན་ནས་མེད་པའི་ཕྱིར། རྟགས་ཡང་དག་ཀུན་ཏུ་རྗེས་ཁྱབ་རྟོགས་ཡ་མེད། རྟགས་མ་གྲུབ་ཟེར་ཅི་ཟེར། བཀོད་ཤིག་ད། ཡོད་ན་བྱིས་པ་ཅིག་མི་རྟག་སྐད་ཅིག་མ་མི་ཟེར་དེ་རེད། འདི་ལྟར་རྟགས་གྲུབ་ཡ་རྗེས་ཁྱབ་གྲུབ་པའི་ཆ་ད། རྟགས་དེ་གི་བསྒྲུབ་བྱ་དང་རྗེས་འགྲོ་ཅིའི་ཕྱིར། རྟགས་དེ་གི་བསྒྲུབ་བྱ་མ་ཡིན་པར་ཐལ། ག་རེ་མ་ཡིན་པར་ཐལ། རྗེས་ཁྱབ་གྲུབ་པའི་རྟགས་ཀྱི་བསྒྲུབ་བྱ་མ་ཡིན་པར་ཐལ། ཅིའི་ཕྱིར། བསྒྲུབ་བྱ་རྗེས་ཁྱབ་གྲུབ་མ་ཁྱབ་པའི་ཕྱིར། ཁྱབ་པ་མ་བྱུང་། ད་ཕྱིར་ལོག་ད། ད་དེ་ལབ་དགོས་རེད་བྱས་ཙང་། ཆོས་ཅན་དེ་ལ་ཡང་ག་རེ་ཟེར་ན་བྱིས་པ་སྐྱེས་མ་ཐག་པ་བེད་སྤྱད་ན་སྐྱོན་མི་འདུག་བ། ད་ལྟ་བྱིས་པ་སྐྱེས་མ་ཐག་པའི་རིག་པ་ཟེར་ཏེ། བྱིས་པ་སྐྱེས་མ་ཐག་པ་བེད་སྤྱད་ན་སྐྱོན་མི་འདུག་ཟེར་དེ་ནང་ལ་ཡ་ཐར་ལམ་གསལ་གཏམ་བརྒྱའི་སྐོར་ནས་ཡང་མ་རེད། ཐ་མལ་པ་སྐྱེས་མ་ཐག་པ་ཟེར་བ་དེ་ནང་ལ་ཡ་དེ་བྱིས་པ་གཙོས་པ་ཆོས་ཅན་དང་ཐ་མལ་པ་བྱིས་པ་ཟེར་ཡ་མ་རེད། ཐ་མལ་པ་སྐྱེས་མ་ཐག་པ་ཟེར་ཟེར་ལབ་ཤེས་པ་རེད་ཟེར། དེ་གི་རྒྱབ་སྐྱོར་རེད་དེ། བྱིས་པ་བཙས་མ་ཐག་པའི་རིག་པ་ཟེར་ནས་རྒན། བྱིས་པ་བཙས་མ་ཐག་པའི་རིག་པ་ཟེར་ནས་དཔེར་ན་མ་ཡི་མངལ་ནས་མར་བཙས་ཚར་མཁན་གྱི་བྱིས་པ་བཞག་ནས་འགྲིག་ཚར་སོང་། ངེད་ཀྱི་རྒྱབ་སྐྱོར་མ་ད་ཨ་ལེ་དཔེ་བཤད་ན་ག་རེ་སོང་ར་ཟེར་ན་ཐ་མལ་པ་སྐྱེས་མ་ཐག་པ་ཟེར་ལབ་ཤེས་པ་རེད་ཟེར། བྱིས་པ་བཙས་མ་ཐག་པའི་རིག་པ་ཟེར་ནས་རང་གི་རིག་པ་རིག་པ་སྔ་མ་སྔ་མ་ཀུན་ཏུ་སོང་བ་ཟེར་དེ་རོ་རྒན། ཨ་ལེ་གོང་བུ་ག་རེ་རེད་ཟེར་དུས་ཙམ་པ་མངལ་དུ་ཉིང་མཚམས་སྦྱར་མ་ཐག་པ་ཟེར་ནས་ལབ་ན་སྐྱེ་སྲིད་དེ་རེད་བ། རེད་རེད། དེ་ཨ་ལེ་དེ་འགྲོ་དགོས་རེད་དང་པོ། ཆོས་ཅན་འོ་ད་དེ་དེ་ག་ལ་དེ་ཕྱི་འབྲེལ་སུ་འགྲོ་གི་ཡིན་པ་དེ། ངས་དེ་བཤད་གི་མེད་ད་ཡང་བཤད་ད་ང་ལོགས་ཀ་བཤད་ཡོད་ད་བཙས་མ་ཐག་པའི་རིག་པ་ཟེར་དེ་ཕྱི་ཁོག་གི་ཤེས་རྒྱུད་དགོས་ད་ལོགས་ཀ་མ་བྱེད། དང་པོ་དེ་ལབ་དགོས་རེད་བ་ད། ངས་སོ་སོ་གི་འདོད་པ་དེ་ག་རེ་ཡིན་པ་ཡིན་ན། ངས་ཐོས། དེ་ཅི་མ་ཉིང་མཚམས་སྦྱར་མ་ཐག་པ་ཟེར་བྱིས་པ་དེ་ག་དུས་སྐྱེས་པ་རེད། དེ་ལ་གང་ཟག་བརྗོད་པ་ཁོ་ན་དེ་ཅང་ལ་བ་འགྲོ་གི་མ་རེད་དེ། སྐྱེས་པ་རེད། འགྲོ་ཚར་ད། དེ་ཆོས་ཅན་ག་བཟུང་ཐུབ་དགོས་རྒན། དཔེར་ན་ཕ་མ་ཁུ་ཁྲག་འདུས་ས་ན་རྣམ་ཤེས་ཞུགས་པ་དེ་བྱིས་པ་ཡིན་པ་སྐྱེ་བ་ལེན་ཟེར་ཡ་དེ་སྐད་ཆ་བཤད་ཚར། སྐྱེ་བ་སྔ་ཕྱི་ཚར་རེད། དེ་བསྒྲུབ་བྱ་རེད་འདོད་རྒན། གཉུག་མའི་གི་ཤེས་པ་དེ་རྟོགས་དགོས་རེད། དེ་དཔེར་ན་ཉིང་མཚམས་སྦྱར་མ་ཐག་ཟེར་སྐད་ཆ་དེ་ཕ་མ་ཁུ་ཁྲག་འདུས་པ་ནང་ལས་གཅིག་ཞུགས་ཚར། གང་ཟག་གཅིག་སྐད་ཆ་བཤད་ཚར་ན་ཚར་རེད། ག་དེ་འོ་ཁོ། ག་རེ་ཚར་རེད། ང་སྒྲུབ་ཚར་རེད། ག་རེ་ཚར་རེད་ཟེར། ཁོ་ཚོ་ག་ལབ་དགོས་རེད། ཕ་མ་ཁུ་ཁྲག་འདུས་ས་ན་རྣམ་ཤེས་ཞུགས་པ་གང་ཟག་ཟེར་དེ་སྒྲུབ་གི་མ་རེད། དེ་སྒྲུབ་ཚར་རེད་ད། སྒྲུབ་དགོས་མ་རེད་དེ། ཁོ་ཚོས་ག་རེ་རེད། ཕ་མ་ཁུ་ཁྲག་འདུས་མ་ཐག་པ་རྣམས་ལ་རྣམ་ཤེས་ཞུགས་པ་དེ་ག་རེ་སྒྲུབ་ཀྱི་ཡིན། ས་ཕྱོགས་འོས་གཞི་མི་འདུག་ས་ཕྱོགས་འོས་གཞི་མི་འདུག་སྒྲུབ་དགོས་ས་གང་ཟག་དེ་དེ་ཡང་ཁོ་ཚོ་རེད་ཁྱེད་རང་། ཕྱོགས་ལ་གླེང་ བྱིས་པ་བཙས་མ་ཐག་པའི་རིག་པ་ཟེར་དེ་མ་ཡི་མངལ་ནས་བཙས་མ་ཐག་པའི་བྱིས་པ་དེ་བཞག་རོགས། ད་རིག་པ་སྔ་མ་སྔ་མ་སྔོན་དུ་སོང་བ་ཟེར་དེ་ཀྱང་ང་རང་བསམ་ཚུལ་བཤད་ཆོག་ང་རང་བསམ་ཚུལ། ང་རང་བསམ་ཚུལ་བཤད་ཆོག་བྱིས་པ་བཙས་མ་ཐག་པའི་རིག་པ་ཟེར་དེ་ཁྱེད་ཚང་མ་ཡི་མངལ་ནས་མ་སྐྱེས་མ་ཐག་པའི་བྱིས་པ་དེ་རིག་པ་དེ་བཤད། ངའི་ལ་ཡ་དེ་ཡག་པོ་ཅིག་ཉན། ཨ་མའི་ཁོག་པ་ནས་བཙས་མ་ཐག་ཏུ་སྤུ་གུ་ཨ་ཨ་ཨ་ཟེར་གྱི་རེད་བ། དེ་ག་དུས་སྐྱེས་པ་རེད་ཟེར་ན། ཕ་མ་གཉིས་ཉིང་མཚམས་སྦྱོར་བའི་ཁོ་གཉིས་ཀྱི་ཁུ་ཁྲག་དང་རྣམ་ཤེས་ཐོག་མ་ཚོ་ད་ཁོ་སྐྱེས་པ་རེད་ལབ་དགོས་རེད། མ་ཡི་མངལ་ནས་མ་སྐྱེས་ཚར་མཁན་བྱིས་པ་དེ་རེད་ཟེར། ཆོས་ཅན་བྱིས་པ་དེ། དེ་འདྲའི་བྱིས་པ་དེ་གི་རིག་པ་སྔ་མ་སྔ་མ་སྔོན་དུ་སོང་བ་ཟེར་དེ་གྲོད་ཁོག་ནང་ཡོད་པའི་རིག་པ་རྟོགས་པ་ཙམ་གྱིས་རིག་པ་སྔ་མ་སྔོན་དུ་སོང་བ་དང་དེ་འདྲའི་སྐྱེ་བ་སྔ་མ་རྟོགས་པའི་སྐད་ཆ་མ་རེད་ཟེར། ད་ལྟ་ཤེས་ད་ཡིན་ཟེར་མིན་ནི་ང་རང་སོ་སོས་མ་བཤད་ཆོག་རིག་པ་སྔ་མ་སྔོན་དུ། རིག་པ་སྔ་མ་སྔོན་སོང་ཟེར་དེ་ཟེར་མཁན། ཆོས་སྐུ། ངས་འདི་ལབ་རྒྱུ་མ་བྱུང་ངོ་། ངས་ང་རང་སོ་སོས་མ་བཤད་ཆོག་གཙོ་བོ་རྟགས་ཡང་དག་ཟེར་ཡ་དེ་ཆོས་སྐུའི་ཤེས་འདོད་དགོས་པའི་དཔང་འདུས་ལ་ལྟོས་དགོས་རེད་བ་ཟེར། ཆོས་སྐུའི་ཤེས་འདོད་དགོས་པའི་དཔང་འདུས་ག་རེ་ཟེར་ན་ཁོ་རང་ཕ་གི་གི་ཆོས་སྐུ་དེ་གི་རིག་པ་སྔ་མ་སྔོན་དུ་སོང་བ་འདི་ཡན་ཆད་རིག་པ་ཡོད་མ་རེད་ཟེར་ཡ་ཚང་གཅིག་ཡོད་རེད་བ། གཙོ་བོ་དེ་སྒྲུབ་དགོས་རེད་བ། ད་ནི་བྱིས་པ་ཆོས་ཅན་བྱིས་པ་དེ་མ་ཡི་མངལ་ནས་མ་བཙས་ཚར་མཁན་བྱིས་པ་དེ་རེད། མ་ཡི་མངལ་ནས་མ་བཙས་ཚར་མཁན་བྱིས་པ་རེད་ཆ་ཆ་འགྲིག་གི་ཡོད་རེད། ཡིན་ན་རིག་པ་སྔ་མ་སྔོན་དུ་སོང་བ་ཟེར་དེ། མཚམས་ཡོད་རེད། མཚམས་ཡོད་རེད། ཁོ་རང་གི་རིག་པ་སྔ་མ་དེ། གྲོད་ཁོག་གི་གནས་སྐབས་སུ་རིག་པ་མངལ་གྱི་གནས་སྐབས་སུ་རིག་པ་སྔ་མ་སྔོན་དུ་སོང་བ་གཏོགས་དེ་སྐད་ཆ་མ་རེད། མ་རེད་མ་རེད་མ་རེད། དེ་ཡན་ཆད་ཁོ་རང་གི་ཆོས་ཅན་དེ་མངལ་ནས་མ་སྐྱེས་ཚར་མཁན་བྱིས་པ་དེ་བཟུང་། རིག་པ་སྔ་མ་སྔོན་དུ་སོང་བ་ཟེར་ཡ་དེ་ཆོས་སྐུ་གི་ཤེས་འདོད་དགོས་པའི་དཔང་འདུས་གཙོ་བོ་ག་རེ་ལ་ཡོད་ཟེར་ན། དེ་ཡན་ཆད་རིག་པ་ཡོད་མ་རེད་ཟེར་ཆོས་སྐུ་གི་ཚང་གཅིག་ཡོད་རེད་བ། འོ་དེ་ཡན་ཆད་སྒྲུབ་དགོས་རེད་ཟེར། དེའི་རིག་པ་སྔ་མ་སྔོན་དུ་སོང་བ། དེ་རེད་ཟེར། དེ་མ་གཏོགས་ཨ་མའི་ཁོག་པ་ནས་སྐྱེས་མ་ཐག་གི་སྤུ་གུ་ཆུང་ཆུང་དེ་གི། བྱིས་པ་དེ་མ་རེད་ཟེར། ཁོ་སྐྱེ་བ་སྔ་མ་ག་དུས་སྐྱེས་པ་རེད་ཟེར། མ་ཡི་མངལ་དུ་ཉིང་མཚམས་སྦྱོར་བ་རྣམ་ཤེས་ད་ལྟ་དགེ་ཆོས་འཕེལ་གྱིས་གསུངས་པ་ནང་བཞིན་ད་ལྟ་རེད་བ། དགེ་ཆོས་འཕེལ་གྱིས་གསུངས་པ་ནི་གཞུང་ནང་དུ་ཡོད་རེད། དགེ་ཆོས་འཕེལ་གྱིས་གསུངས་པ་ནང་བཞིན། ད་ལྟ་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་གི་རྣམ་ཤེས་དེ་ཚད་མས་གྲུབ་དགོས་ན། ཤིན་ཏུ་ཕྲ་ཡི་སྙུང་སེམས་ཚད་མས་གྲུབ་དགོས་རེད། ད་ཧ་ཅང་ མ་རེད་ཟེར། དེའི་སྐོར་གྱི་ཤེས་པ་ལ་ཡང་སྙུང་སེམས་མ་གཏོགས་ཡོད་མ་རེད། རླུང་སེམས་རྟོགས་དགོས་མ་རེད་ཟེར། ཤེས་པ་སྐྱེ་བ་སྔ་མ་སྔོན་དུ་སོང་བ་རྟོགས་དགོས་ཀྱི་རེད་ཟེར། ད་དཀའ་ལས་ཁག་རེད་བ། རླུང་ཡོད་རེད་པས། དབུགས་ཆུང་ངུ་ཡོད་རེད་པས་ཟེར་གྱི་རེད། མངལ་དུ་ཉིང་མཚམས་སྦྱར་མ་ རེད་རེད། ད་ལྟ་རེད་བ་རྒན། མེད། ད་ལྟ་འདི་བཙས་མ་ཐག་པའི་རིག་པ་ལ་སྦྱར་བ་ཡིན་ན། བྱེ་བྲག་པ་ཆོས་ཅན་མཁས་པ་ཡིན་ན། དེ་བཞག་ན་སྙུང་སེམས་ཆགས་མེད། ཐ་མལ་པ་སྐྱེས་མ་ཐག་མ་རེད་བ་དེ། གཞུང་ཚང་མ་ནང་ལ་ཡང་ཆོས་ཅན་དེ་འདི་ལ་འདུག་བ། ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་ཆོས་ཅན་ཟེར་མ་གཏོགས་རྗེས་མ་སྐྱེས་པ་ཐག་ཟེར་དེ་ཆོས་ཅན་ཡོང་གི་མི་འདུག་ངས་བསམ་པས་ངས་ཅིག་ཞུ་དགོས་རེད་བ། ལགས་སོ་ལགས་སོ། བཙས་མ་ཐག་པའི་རིག་པ་ལ་བཞག་པ་ཡིན་ན་བྱེ་བྲག་པ་ཆོས་ཅན་གྱིས་ཁེགས་པ་ཡིན་ན། དེ་ཐ་མལ་པ་སྐྱེས་མ་ཐག་མ་ཡིན་པའི་ཕྱིར། ཐ་མལ་པ་སྐྱེས་མ་ཐག་དེ་ཉིང་མཚམས་སྦྱོར་བའི་སྐྱེ་བ་སྐབས་སུ་བཞག་དགོས་པའི་ཕྱིར། ཆོས་ཅན་ཁོ་རང་གཞི་གྲུབ་ཀྱི་མི་འདུག་དེ་བྱས་ན། བཙས་མ་ཐག་པའི་རིག་པ་དེ་ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་མ་ཡིན་པའི་ཕྱིར། དེ་གནས་སྐབས་ཡོད་མ་རེད། རྒན་ ཐ་མལ་པ་སྐྱེས་མ་ཐག་ཟེར་ཡ་དེ་འཇིག་རྟེན་ཡོངས་གྲགས་ལ། སྐྱེས་མ་ཐག་པའི་རིག་པ་ཆོས་ཅན་ཡིན་ལ་རེད་བ། ད་ལྟ་ག་རེ་འཇིག་རྟེན་ཡོངས་གྲགས་ལ་ད་ནི་ང་ཚོའི་སྤུ་གུ་སྐྱེས་མ་ཐག་རེད་ཟེར་ནས་ལབ་གི་རེད། སུ་ཡུལ་ལོ་དོན་དུས། འོ་དེ་བཤད་དེ་རེད་མ་གཏོགས་མངལ་དུ་ཉིང་མཚམས་སྦྱར་མ་ཐག་པ་སུས་གོ་གི་རེད། འོ་དེ། དེ་ཁག་པོ་རེད་རྒན། ད་རང་རེད། ད་སྤྱིར་བཏང་ད་ལྟ་སྐྱེ་བ་སྔ་ཕྱི་སྔ་མ་སྒྲུབ་ཟེར་དེ་གོ་བ་གི་ཤེས་འདོད་དང་སྔ་རྒོལ་ཕྱི་རྒོལ་གཉིས་ལ་བསྟུན་ནས་བཞག་དགོས་ཡོད་རེད་བ། ག་རེ་ཟེར་དུས་ད་གཞུང་དེ་ཚོ་ནི་ག་རེ་ཡོད་ཟེར་དུས་ཙམ་པ་མ་ཡོན་ཏན་དྲུག་ལྡན་ཡིན་ན་ཅི་ཅི་འགའ་ཡིན། འོ་དེ་ཚོ་གི་ཅིག་བཤད་ཀྱི་མདོག་མདོག་བཤད་ཡོད་རེད་མ་གཏོགས། ད་ལས་བུད་མེད་ཕལ་པ་ཁོ་རང་གིས་ཧ་གོ་གི་ཡོད་མ་རེད། གཞན་དག་ག་ཧ་གོ་རེད་དེ་ནས། ད་ལྟ་ཆོས་ཅན་དེ་ ཁོ་རང་གིས་ཞུ་འདོད་ཞུ་ས་ཡོད་རེད་བ། འདི་ཕན་ཆད་ལ་རིག་པ་ཡོད་མ་རེད། འདི་ནི་རིག་པ་འགོ་བཙུགས་རེད་ཟེར། འདི་འདྲ་ཅིག་ལ་སྒྲུབ་དགོས་ཀྱི་རེད་བ། ད་དེ་གང་དུ་ཡང་རིག་པ་དེ་འདྲ་ཅིག་ཡོད་རེད་ཟེར་གི། དེ་ང་ཚོ་ཡང་སྔ་མ་ ཐ་མལ་པ་སྐྱེས་མ་ཐག་པ་ཡོད་མ་རེད་ཟེར་བ། ང་འདི་གཅིག་ལབ་ཆོག་ད། ཐ་མལ་པའི་སྐྱེས་མ་ཐག་པ་ཟེར་ཡ་དེ་མངལ་དུ་ཉིང་མཚམས་སྦྱོར་ཡ་དེ་དེ་ལ་ལབ་ན་མ་འགྲིག་ཨ་ཐར་བ། དགོངས་པ་རབ་གསལ་གྱི་ནང་ལོགས་ལ་མིག་ཐ་མལ་པའི་སྐྱེས་མ་ཐག་པའི་ཟེར་བ། དབུགས་འབྱུང་རྔུབ་དང་མིག་སོགས་ཀྱི་དབང་པོ་དང་གསུངས་དང་། དབུགས་འབྱུང་བྱས་ཙང་ང་མིག་སོགས་ཀྱི་དབང་པོ་དང་གསུངས་དུས་ཙམ་པ་འདོད་པ་དང་པོ་རྣམ་སྨིན་གཉིས་རེད་བ། ཡོད་ཁོ་ར་ཡོད་མ་རེད་བ། མིག་སོགས་དབང་པོ། བྱས་ཙང་ང་འདི་སྐྱེས་མ་ཐག་པ་ལ་འདི་ཡེ་ཉིང་མཚམས་སྦྱོར་མ་ཐག་པ་ལ་སྦྱར་ས་ཁོ་ར་མི་འདུག་བ། འདི་རེད་ཡ་ཡོད་མ་རེད། ཐ་མལ་པ་སྐྱེས་མ་ཐག་པ་ཟེར། ད་ཉིང་མཚམས་སྦྱོར་མ་ཐག་པ་ཁྱོན་ནས་འགྲོ་ཡ་ཡོད་མ་རེད་ཟེར། ཁྱོན་འགྲོ་ས་ཡོད་མ་རེད། རྩོད་ཀྱི་སྐྱེས་སོང་ནི་ཁོ་སྒྲུབ་ཀྱི་ཆོས་མི་རྟག་གསུངས་འདུག་ཐ་མལ་པའི་སྐྱེས་མ་ཐག་ཟེར་དུས་ཆོས་དང་དབང་པོ་དང་བ་དང་བློ་ཡི་ཁྱད་པར་ཡིན་པ་ལ་སོགས་པ་དག་ཆོས་ཅན། སྐྱེ་བ་ཡོངས་སུ་ལེན་པ་ན་རང་གི་རིགས་འདྲ་སྔ་མ་ལ་ མ་ཡི་མངལ་དུ་ཉིང་མཚམས་སྦྱར་བ་ནས་བཟུང་སྟེ་བཙས་པའི་བར་ལ་བཞག་དགོས་རེད། དབུགས་འབྱུང་རྔུབ་སོགས་ལྡན་ཡིན་པའི་ཕྱིར། བྱེ་བྲག་པ་གཅིག་ལ་བཟུང་ཉན་མ་རེད། མ་ཡི་མངལ་དུ་ཉིང་མཚམས་སྦྱར་བ་ནས་བཟུང་སྟེ་བཙས་པའི་བར་གྱི། ཨོ་དེ་བར་དུ་ལ་བཞག་དགོས་རེད། ད་ལྟ་གི། ཨོ་དེ་ཨ་ནི་ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་ཆོས་ཅན་ཟེར་བ་དེ་ད་ལྟ་ང་ཚོའི་རེད་བ། ཐར་ལམ་གསལ་བྱེད་དང་པཎ་ཆེན་གྱི་རྣམ་འགྲེལ་དགོངས་པ་རབ་གསལ་གཉིས་ནང་ལ་ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་ཆོས་ཅན་གསུངས་འདུག་བ། དེ་སྔ་ནས་བཞག་དགོས་ཡ་དང་སྔ་དུ་བཞག་དགོས་ཡ་ས་ཁ་མི་འདུག་བ། ས་ཁ་ཡོད་པ་དེ་ག་བ་འདུག་ལབ་པ་ཡིན་ན། ད་ལྟ་རྒྱལ་བ་དགེ་འདུན་གྲུབ་ཀྱི་ཚད་མ་རིགས་རྒྱན་ནང་ལོགས་ལ་རྟགས་ག་རེ་བཀོད་ཡོད་རེད་ལབ་པ་ཡིན་ན་རོ། མངལ་དུ་སྐྱེས་མ་ཐག་པའི་རིག་པ་ཆོས་ཅན་གསུངས་ཡོད་རེད། མངལ་དུ། མངལ་དུ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རང་རྒྱུ་རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཟེར་ནས་འོ་དེ་རྟགས་བཀོད་ཡོད་རེད། ད་ལྟ་ཚད་མ་རིགས་རྒྱན་ནས་གཟིགས་དང་རེད་བ། སྐྱེས་མ་ཐག་པ་ཟེར་བ་དེ་སྔར་དུ་སྐྱེས་མ་ཐག་པ་ལ་བཞག་དགོས་པ་ས་ཁ་ཡོད་པ་དེ་ད་ལྟ་ཚད་མ་རིགས་རྒྱན་ནང་དུ་གསལ་པོ་འདུག་ད་དེ་དོགས་པ་ག་རེ་ཡོང་ཟེར་ན། ད་ཆོས་ཅན་གཞན་གཉིས་དེ་ཆོས་ཅན་ག་རེ་གསུང་གི་རེད་བ། དབང་པོ་ཆོས་ཅན་བཟུང་བ་དང་བློ་ཡི་དབྱེ་བ་ཆོས་ཅན་བཟུང་བ་གཉིས་དེ་གི་བྱིས་པ་སྐྱེས་མ་ཐག་པ་ག་བཞག་གི་ཡིན། ད་དེ། ད་བློ་ཡི་ཁྱད་པར་དབྱེ་བ་ཟེར་ཡ་དེ་རེད་བ། ཉིང་མཚམས་སྦྱར་མ་ཐག་པ་དེ་ཆོས་ཅན་ལབ་ན། བློ་ཡི་ཁྱད་པར་དབྱེ་བ་ཟེར་ཡ་དེ་ཉིང་མཚམས་སྦྱར་མ་ཐག་པ་ནི་ཡོང་བ་ཁོ་རང་ཡོད་མ་རེད། ཆ་ཚང་བཀོད་དགོས་ཡ་ཡོད་མ་རེད། བློ་ཡི་ཁྱད་པར་དབྱེ་བ་ཟེར་ཡ་དེ་ག་རེ་རེད་ལབ་དུས་ཙམ་པ། སྔར་དུ་སྐྱེས་མ་ཐག་པའི་རིག་པ་ཆོས་ཅན་ཟེར་ནས་སྐྱེ་བ་སྔ་མ་འགྲོ་ཡ་འདུག་ད་ལྟ་ལུས་ཀྱི་རྣལ་འབྱོར། བློ་ཡི་ཁྱད་པར་ལ་བརྟེན་ནས་ལུས་ཀྱི་རྣལ་འབྱོར་དེ་ལ་ལབ་དགོས་ཡོད་རེད། བློ་ཡི་ཁྱད་པར་ལ་བརྟེན་ནས་བྱུང་བའི་ལུས་ཀྱི་རྣལ་འབྱོར་དེ་ལ་བློ་ཡི་ཁྱད་པར་དབྱེ་བ་ཟེར་ནས་ལབ་དགོས་ཡོད་རེད། དེ་སྔར་དུ་ཉིང་མཚམས་སྦྱར་མ་ཐག་ན་ག་པར་ཡོད་རེད། དེ་ཡོད་མ་རེད་བ། སྔར་དུ་སྐྱེས་མ་ཐག་པའི་རིག་པ་ཆོས་ཅན་ལབ་དགོས་ད་གན། ད་ལྟ་སྔར་དུ་སྐྱེས་མ་ཐག་པའི་དབུགས་ཆོས་ཅན་གསུངས་མ་རེད། ད་དབུགས་ཀྱི་དབུགས་ཆོས་ཅན་ར། ཆ་ཚང་དུ་ལབ་དགོས་ཡོད་མ་རེད་ད། བློ་ཡི་ཁྱད་པར། ཆོས་ཅན་གསུངས་དགོས་མ་རེད། ཆོས་ཅན་གསུམ་ཀ་གཅིག་པ་རེད་མ་གཏོགས་ཆོས་ཅན་ ཆོས་ཅན་གཅིག་བཟུང་ནས་བསྒྲུབ་བྱའི་ཆོས་མི་འདྲ་གསུམ་བཀོད་ཡོད་རེད་བ། སྐྱེ་བ་སྔ་མ་སྒྲུབ་ཡོད་རེད་བ། ཆོས་ཅན། སྔར་དུ་སྐྱེས་མ་ཐག་པའི་རིག་པ་ཆོས་ཅན་བཟུང་ནས་སྐྱེ་བ་སྔ་མ་སྒྲུབ་པ་ཅིག་འདུག་ལབ་དགོས་རེད་ངས། སྔར་དུ་སྐྱེས་མ་ཐག་པའི་རིག་པ་ཆོས་ཅན་བཟུང་ནས་སྐྱེ་བ་སྔ་མ་སྒྲུབ་པའི་རིག་པ་ཅིག་འདུག་སྤྱིར་བཏང་གཞུང་གི་ད་ལྟ་ཆོས་ཅན། ད་ཆ་ཚང་བཀོད་དགོས་ཡ་ཡོད་མ་རེད་བ། མ་རེད། གཞུང་གི་གཏན་ཚིགས་བྱས་ན་ཆོས་ཅན་གཅིག་ལ་བསྒྲུབ་བྱའི་ཆོས་གསུམ་པོ་ད་སྦྱར་འདུག་བ། ཡིན་ན་གང་ཟག་བྱེ་བྲག་བྱེ་བྲག་ངོས་ནས་ཁྱོད་རང་ས་ནང་བཞིན་ཡང་སྔར་དུ་རྟོགས་ཚར། ཡང་བསྐྱར་ཡང་བསྐྱར་དྲིས་ན་རྟགས་བཀོད་དགོས་པ་དང་། ཡིན་ན་ཡང་ཐ་མལ་པ་བཤད་མ་ཐག་པའི་གང་ཟག་ཆོས་ཅན་ཟེར་དེ་ཡིན་གཅིག་མིན་གཉིས་ཉིང་མཚམས་སྦྱར་མ་ཐག་པ་ལ་བཞག་དགོས་ན་དཀའ་འགྲེལ་དགོངས་པ་རབ་གསལ་ཁོ་རང་དང་འགལ་འགྲོ་གི་རེད། ཞེས་དང་། ད་སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡང་དག་མ་ཡིན། སྒྲུབ་བྱེད་ཀྱི་རྟགས་ཡང་དག་ཡིན་ལབ་དགོས་ཡ་མི་འདུག་སྔར་དུ་སྐྱེས་མ་ཐག་པའི་རིག་པ་ཆོས་ཅན་བཟུང་ནས་སྐྱེ་བ་སྔ་མ་སྒྲུབ་ཡ་འདུག་ཐ་མལ་པ་བཤད་མ་ཐག་པའི་དབུགས་འབྱུང་རྔུབ་དང་མིག་སོགས་དབང་པོ་དང་བློ་རྣམས་ཆོས་ཅན་ཟེར་ཆོས་ཅན་བཟུང་བ་རེད། དེ་ཡོད་དེ་ཐ་མལ་པའི་གི་བཤད་མ་ཐག་པ་ལ་དབུགས་འབྱུང་རྔུབ་ཡོད་པ་དེ་གསལ་པོ་རེད། ད་ཉིང་མཚམས་སྦྱར་མ་ཐག་པ་ཡིན་ན་དབུགས་འབྱུང་རྔུབ་ཡོད་མ་རེད། ད་འདི་འདྲ་དེ་ཆོས་ཅན་གཞི་མ་གྲུབ་པའི་ཕྱིར། ཤེས་པ་སྔ་མ་སྒྲུབ་པའི་རྟགས། ཆོས་ཅན་གཞི་མ་གྲུབ་པའི་ཕྱིར། རྒན་ཆོས་འཕེལ། རྒན་ཆོས་འཕེལ་ཟེར་ཡ། ད་ཟེར་ཟེར་ཟེར། ས་ཕྱོགས་ཀྱི་མི་འདུག་ཁྱོད་རང་ལ། ས་ཕྱོགས་ཡུལ་ཕྱོགས་ཡོད་རེད། ད་ཏག་ཏག་ཡོད་རེད། སེམས་མཁས་པ་ཡིན་ན་ཏག་ཏག་ཡོད་རེད། ད་ཁྱོད་རང་དེ་སྐྱེམས་གསུམ་པ་དེ་དང་འདི་ཟེར་བ་ཟེར། ང་དེ་ནས་ཁྱེད་ལབ་དེ། རྗེས་མ་རྒན་ཨ་ནི་མ་ཅིག་ཕེབས་ཤོག་ནི་ཡ། ཐ་མལ་པ་བཤད་མ་ཐག་པ་ཟེར་ཏེ། ཉིང་མཚམས་སྦྱར་མ་ཐག་པ་ལ་བཞག་པ་ཡིན་ན་དཀའ་འགྲེལ་དགོངས་པ་རབ་གསལ་ལུང་དང་དངོས་སུ་འགལ། ཏེ་ཞུ་བ་ཏེ་ཞུ་བ། སྲིད་པ་བཞི་པོ་དེ་དག་གི་སྐྱེ་བའི་སྲིད་པ་ཉོན་མོངས་ཅན་བང་རིམ་འདི་ཡོང་དགོས་རེད་བ། དཔེར་ན་མི་འདྲ་ཅིག་ཨ་ནི་པའི་སྐྱེ་སྲིད་སྒྲུབ་དགོས་དགོས་ན་དང་པོ་མིག་གི་བར་སྲིད་སྒྲུབ། དེ་ནས་སྐྱེ་སྲིད་ལས། དེ་ནས་མངོན་མཐོ་གི་ད་ལྟའི་དུས་སུ་ང་ཚོ་མངོན་མཐོ་གི་སྲིད་པ་ལ་གནས་བསྡད་ཡོད་རེད་བ། སྐྱེ་བ་འདི་ལ་གཞི་བཞག་དགོས་ཀྱི་འདུག་བ། བྱས་ཙང་སྐྱེ་སྲིད་ལ་ཁྱོད་ཉོན་མོངས་ཅན་ཡིན་པས་ཁྱབ། གཞན་ངོ་བོར་གྱུར་པའི་གི་དགེ་མི་དགེ་ལུང་མ་བསྟན་གསུམ་ཀ་ཡོད་ཟེར་དུས་སྐྱེ། སྲིད་པ་བཞི་པོ་དེ་དག་གི་ཞེས་པའི་གི་དེ་རིམ་བྱས་ནས་ཡོང་དགོས་ཀྱི་འདུག་བ། ད་ལྟ་འདི་ག་རེ་སྒྲུབ་དགོས་ཀྱི་ཡོད་རེད། ང་ཚོ་ཚོས་འདི་སྐབས་དུ་བཤད་དགོས་ཀྱི་ཡོད་རེད་བ། སྲིད་པ་བཞི་པོ་དེ་དག་གི་སྐྱེ་བའི་སྲིད་པ་ཉོན་མོངས་ཅན། གཞན་རྣམ་གསུམ་མོ་ཟེར་གི་འདུག་བ། སྐྱེ་བ་ལ་བཞི་ཡོད་རེད། དེ་བང་རིམ་བྱས་ནས་ཡོང་དགོས་ཀྱི་འདུག་བ། དཔེར་ན་མིའི་བར་སྲིད་འདྲ་ཅིག་སྒྲུབ་དགོས་ཀྱི་ན་མིའི་བར་སྲིད་དེ་ལ་ཡང་ཨ་ནི་ཡུན་ཚད་དང་ཚེ་ཚད་བཞག་དགོས་རེད། ཞག་པོ་49་བཞག་དགོས་ཡ་དེ་དེ་རེད་བ། གནད་འགག་བདུན་ཕྲག་རེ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 ་ནང་ལ་འཆི་འཕོ་འགྲོ་དགོས་ཡོད་རེད། མིའི་བར་སྲིད་པ་བར་སྲིད་སྲིད་འདྲ་ཅིག་ཡིན་པ་ཡིན་ན་འདོད་པ་ལ་སྐྱེས་པ་ཡིན་ན་ཡིན་ཚེ་ཡིན་ད། ཁོ་གི་ཚེ་ཚད་རེད། ཡུན་ཚད་འདི་ལ་ཞག་49་མ་གཏོགས་བསྡད་ཀྱི་ཡོད་མ། དེ་ནས་ཁོ་དཔེ་ཐག་ཆོད་ཚར་རེད། སྐྱེ་བ་བཟང་ངན་མ་གཏོགས་དཔེ་ལེན་ཡག་གི་ཐ་མ་འདྲ་བོ་འདི་མཚམས་འདི་རེད་པ། དེ་བྱས་ནས་ཨ་ནི་མི་གི་གཞི་ནས་ཨ་ནི་དཔེ་གི་སྐྱེ་སྲིད་འདི་སྒྲུབ་དགོས་ཀྱི་ཡོད་རེད། ད་ལྟ་ཐ་མ་དཔེ་གི་སྐྱེས་མ་ཐག་པའི་གི་རིག་པ་ཆོས་ཅན་ཟེར་བ་འདི་སྐྱེ་བ་ཞིག་གི་ནང་ནས་ག་རེ་ལ་ལབ་དགོས་ཡོད་རེད། དེ་བང་རིམ་བྱས་ནས་དེ་སངས་རྒྱས་ཀྱིས་བཤད་ད། དེ་བང་རིམ་འདྲ་ནས་དེ་ཚོ་ག་ནས་ཡོང་དགོས་ཡོད་རེད། དེ་ཚོ་ཕར་གཡུག་གི་གཡུག་གི་འགྲོ་གི་ཡོད་མ་རེད་ད། ལགས་རྒན། ཅི་ཧེ་ས་ག་ཅིག་འདུག་དེ་ནས་བྱས་ནས་ཨ་ནི་ལུས་བསྡད་ཀྱི་ཡོད་རེད་པས་ག་དུས་ཡིན་ན། ད་ལྟ་རྒན་འདི་རེད་ད། བྱིས་པ་བཤད་མ་ཐག་པའི་གི་སྐྱེ་བ་སྔ་མ་དེ་སྒྲུབ་གཙོ་བོ་བསྒྲུབ་བྱ་དེ་རེད། སྐྱེ་བ་སྔ་མ་སྐྱེ་བ་སྔ་མའི་གི་སྐྱེ་སྲིད་དེ། མངལ་གྱི་གནས་སྐབས་ལྔ་བཙའ་བའི་གནས་སྐབས་ལྔ་ལབ་དགོས་ཀྱི་འདུག་བ། མངལ་གྱི་གནས་སྐབས་དང་ནར་ནར་པོ་ནུར་ནུར་པོ་མཁྲང་འགྱུར་ལ་སོགས་པ་འདི་ཚོ་མངལ་གྱི་གནས་སྐབས་ཀྱི་སྐད་ཆ་རེད་བ། རེད་རེད་ལགས་སོ། འོ་དེ་དུས་ཐ་མལ་པའི་སྐྱེས་མ་ཐག་ཡོད་མ་རེད་བ། ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་དེ་རེད་དེ་ཡོད་མ་རེད་བ། རེད། ཐ་མ་ཐག་པའི་སྐྱེས་མ་ཐག་པའི་རིག་པ་མངལ་ནས་ཨ་མའི་ཁོག་པ་ནས་དེ་མ་ཐག་ཕྱི་ལོགས་ཐོན་སྔོན་སྔོན་དེ་དུས་དེ་དུས་རེད་བས། ལགས་སོ་ལགས་སོ། དེ་དུས་རེད་ག་དུས་རེད། མ་བཤད་མ་ཐག་མ་ཡི་མངལ་ནས་ཕྱི་ལོགས་བཤད་མ་ཐག་པ་རེད། བྱིས་པ་བཤད་མ་ཐག་པ་ཟེར། དེ་ཚོ་བང་རིམ་འདྲ་ཅིག་ཡོང་དགོས་རེད་བ་ལས། སྲིད་པ་བཞི་པོ་དེ་དག་གི་སྐྱེ་བའི་སྲིད་པ་ཉོན་མོངས་ཅན་གཞན་རྣམ་གསུམ་མོ་ཞེས་པའི་གི་ད། སྐྱེ་བ་ལེན་སྟངས་དེ་སྐད་ཆ་དེ་བཤད་དེ་ཡོད་རེད་བ། དེ་ཚོ་ཅིག་བཤད་ད་བང་རིམ་འདྲ་པོ་དེ། རེད་རེད་ད། ཨ་ནི་ཡག་པོ་ཡོད་རེད་བ། དེ་ཕར་གཡུག་གི་གཡུག་གི། ཨ་ནི་སོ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 ་དེ་ནི་རང་བཟོ་གི་ཉེས་པར་འགྱུར་རོ་ཟེར་རེད། བཤད་བཤད་བཤད་ད། རེ་བ་མི་འདུག་ག་འཇུ་མ་འཇུ་བ་བཤད་འོང་། ཨོ་ད་ངས་ཤོ་ཡོད་བ་སེང་ཤོ་བ། ད་བདག་གིས་འདི་སེམས་པ་ཁྱོད་རང་ཚོའི་སྒྲིབ་པ་བཏང་སྟངས་དེ་འདི་ཡིན་པ། བྱས་ཙང་རང་རྒྱུ་མེ་ལས་སྐྱེ་མེ་ལས་མི་སྐྱེ། རང་རྒྱུ་ཨ་མ་ལས་སྐྱེ་ཨ་མ་ལས་མི་སྐྱེ། ཨ་མ་ཨ་མ་དང་གཅིག་ཡིན་པའི་ཕྱིར། ང་ཚོ་སྒྲ་ངེས་སྐབས་དུ་བྱས་ཙང་རང་གི་རྒྱུ་རྐྱེན་ལས་སྐྱེ་བ་དེ་ཨ་ནི་གཞན་དབང་མཚན་ཉིད་བཞག་པ་གཅིག་གཅིག་བྱས་ན་ཧ་ཅང་ཐལ་ཟེར་ཡ་དེ། བྱས་ཙང་རང་རྒྱུ་ཨ་མ་ལས་ཨ་སྐྱེ་ཟེར་ནས་སྐྱེ་ཟེར། ཨ་མ་ཨ་མ་ལས་མི་སྐྱེ། ཨ་མ་ཨ་མ་དང་གཅིག་ཡིན་པའི་ཕྱིར། ཨ་ནི་རང་རྒྱུ་ཨ་ནི་བོད་ཀྱི་རང་རྒྱུ་རང་རྒྱུ་དེ་བཞག་དགོས་རོ། ཨ་ནི་རང་རྒྱུ་ག་བ་བྱས་ནས་ཐོག་མེད་ཡིན་ལབ་དགོས་རོ། ཐོག་མ་མེད་ནས་ད་ལྟའི་བར། ཐོག་མ་མེད་པ་ནས་ད་ལྟའི་བར་མི་དགེ་བཅུ་དང་སེམས་ནས་འོང་ཡོད་ནི་སྐྱེ་བ་ལེན་གྱི་ཡོད་རེད་ང་ཚོ། ཐོག་མ་མེད་ལབ་དགོས་རོ་བ། ཐོག་མ་མེད་ནས་ད་ལྟའི་བར་དུ་ཨ་ནི་མི་དགེ་བཅུ་དང་མཚན་མའི་དབང་གིས་ལས་ཉོན་མོངས་ཨ་ནི་འཁོར་བསྡད་ཀྱི་ཡོད་རེད་ང་ཚོ། ཐོག་མ་ཡོད་མ་རེད། ཞེས་པའི་གི་ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཞེས་པའི་གི་རིག་པ་ལ་ཐོག་མ་དགོས་མ་རེད། དེ་ལྟ་བུའི་རིག་པ་དེ་རང་རྒྱུ། རང་རྒྱུ། ཨ་ནི་རང་རྒྱུ་ག་ཐོག་མེད་རེད་ལབ་དགོས་རེད། རྩི་ཡ་ཡོད་མ་རེད། དེ་ཐོག་མ་མེད་ནས་ད་ལྟའི་བར་དུ་སླེབས་ཚར་བ། དེ་རེད་ད། རང་རྒྱུ་རང་རྒྱུ་ཟེར་ཡ་དེ་རང་རྒྱུ་ལས་སྐྱེ། རྒྱུ་ལས་མི་སྐྱེ། རྒྱུ་རྒྱུ་དང་གཅིག་ཡིན་པའི་ཕྱིར། རང་རྒྱུ་ཨ་མ་ལས་སྐྱེ། ཨ་མ་ལས་མི་སྐྱེ། ཨ་མ། རང་རྒྱུ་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 ག་ཡོད་རེད། ཐོག་མེད་རེད། ཐུག་ས་གས་མེད། དེ་སངས་རྒྱས་ཀྱི་ད་གསུང་འདི་ལ་ཇི་བཞིན་བྱས་ནས་འགྲོ་དགོས་རེད་བ། ད་ཁྱོད་ཀྱིས་སངས་རྒྱས་ཤེས་ད་ཝེ། ཐ་མལ་པའི་སྐྱེས་མ་ཐག་པ་ཟེར་ཏེ། ཐ་མལ་པའི་སྐྱེས་མ་ཐག་པ་ཟེར་གྱི་འདུག་གས། ཐ་མལ་ཟེར་དུས་ང་ཚོར་འདུག་ཐ་མལ་པའི་གི་རྣམ་སྨིན། ཐ་མལ་ཟེར་དུས་སོ་སོ་སྐྱེ་བོ། ལས་དང་པོ་བའི་གནས་སྐབས། ཉོན་མོངས་དུག་གསུམ་གྱི་གོང་འཕེལ་དུ་ཨ་ནི་འགྲོ་བསྡད་མཁན་འདི་ལ་ལབ་དགོས་རེད། ཐ་མལ་ཐ་མལ་ཟེར་སོ་སོ་སྐྱེ་བོ་ཐ་མལ་པ་ཟེར་འདི་ལབ་དགོས་རེད། ཐ་མལ་ཐ་མལ་ཟེར་དུས་ད་དཔེ་མི་ཐ་ཆད་རེད། ཐ་མལ་རེད། ད་ཁོ་དཔེ་ཅིག་ཡོན་ཏན་ན་སྐྱོན་ད་ངས་ཕྱི་མིག་གི་དེར་དེ་ལ་ཏེས་ཀྱི་ག་རེ་ཟེར་ཏེ་ཆོས་ཅན་བཟུང་སྟངས་ལ་ཁྱད་པར་ག་རེ་ཟེར་ཏེས་མ་འགྲིག་པ་འདྲ་བ་ག་རེ་ཟེར་ཅིག་བཟུང་ཁག་པོ་འདྲ་ཞིག་འདུག་ག་རེ་ལབ་ཀྱི་རེད་ཟེར་ན། ཐ་མལ་པའི་སྐྱེས་མ་ཐག་པའི་ད་གིན་དེ་ཚོ་ཕར་བཤད་ད་ལེ་ཏེ་དེ་ད་ཝེ། དཔལ་འབྱོར་ཏེ་དེ་ད། ད་གིན་སྲིད་པ་བཞི་པོ་དེ་དག་གི་སྐྱེ་བའི་སྲིད་པ་ཉོན་མོངས་ཅན་གཞན་རྣམ་གསུམ་མོ་ཞེས་པ་དེ་ཁོ་ཐང་དེ་ཤེས་ཀྱི་ཡོད་རེད། དེ་བང་རིམ་འདྲ་ཞིག་ཤེས་ད་ལ་ཡིན། བ་དེ་ཤེས་ཚུལ་ཤེས་ཀྱི་མི་འདུག་བ། རེད། ཕྱི་མིག་དེ་བཞག་རོགས། དེ་ལས་ཡང་ཤེས་པ་ཡི་ཤེས་པའི་སྲིད་དང་ཉོན་མོངས་ཅན་ཤེས་པའི་སྐབས་དེ་པའི་ཨ་ནི་རིག་པ་དེ་ལ་རིག་པ་སྔ་མ་སྔོན་དུ་སོང་གི་ཡོད་པ་སྒྲུབ་དགོས་ཀྱི་རེད་ལབ་དགོས་རོགས། དེ་ཤ་ཡིན་ན་དེའི་སྐབས་སུ་ལ་ག་རེ་རེད། བྱིས་པ་སྐྱེས་མ་ག་ཟེར་ཐ་མལ་པའི་སྐྱེས་མ་ཐག་པའི་དབུགས་འབྱུང་རྔུབ་དང་དབང་པོ་དང་བ་དང་བློ་ཡི་ཁྱད་པར་ཟེར་ཡ་དེ་གསུམ་ཆ་ཆོས་ཅན་གསུང་དགོས་འདུག་བ། ད་མ་གྲུབ། དེ་ནས་ད་ལམ་གསལ་བྱེད་ཀྱིས་བཤད་པ་དེ་ཨ་ནི་དབང་པོ་དང་བ་དེ་མ་ཚུད་མ་བཞག་ཨ་ནི་བློ་ཡི་ཁྱད་པར་ལ་དེ་མ་ཚུད་མ་བཞག་རིག་པ་ཟེར་ཡ་དེ་ཡར་ཚུད་ཡ་ཨེ་འདྲའི་རིག་པ་ཅིག་ནི་སྒྲུབ་དགོས་རེད་ཟེར། སོ་སོ་ནས་སྒྲུབ་དགོས་རེད་ཟེར། ད་ཕལ་ཆེར་འགྲིག་སོང་ཁྱེད། ད་དབང་པོ་དང་བ་ཡིན་ཟེར་ན་ལྐུགས་པ་ཡིན། ད་དུང་ར་ཟ་བ་མ་ཡིན་ན། དེ་ཡང་ནས་ཡང་དུ་ལྟོས་ད་དཔེ་ཡག་པོ་ལྟ་ད། སོ་སོ་ནས་སྒྲུབ་དགོས་ལབ་འདུག་ཨ་ནི། ད་དེ་ད་ལྟ་འགྲིག་གི་འདུག་ད་སོང་འགྲོ་སོང་གི། ད་ད་ལྟ་འགྲིག་གི་འདུག་ད་དེ་མི་མཐུན་པ་རེད་ཅེས་ལྟོས་ཁ་ཤས་བྱུང་སོང་བ་དེ་ཡིན་ནའི་གསལ་པོ་རེད། རེད་བ། རྒན་ཆོས་འཕེལ། སྐྱེས་མ་ཐག་ཟེར་དེ་ལ་ལབ་སྟངས་མི་འདྲ་བ་ཁ་ཤས་བྱུང་སོང་བ། རེད་བ། རེད། ད་ཡིན་ནའི་རྩ་བའི་དེ་གཟིགས་པ་ཡིན་ན་གསལ་པོ་འདུག་བ། འགྲིག་གི་རེད་བསམ་གི། ད་གང་ལྟར་དོན་དག་མདོར་བསྡུས་ཡོང་ཡིན། དེ་སྐྱེ་བ་སྔ་མ་སྒྲུབ་དགོས་ཀྱི་ཡོད་རེད་བ། སྐྱེ་བ་སྔ་མ། ད་ལྟ་དེ། ཐར་ལམ་གསལ་བྱེད་དེ་ཅིག་མ་སྦྱོར་བ་དུ་མ་བཀོད་ཡོང་དུས་རྩ་བའི་ཚིག་གིས་ཟིན་པ་ཆ་ཚང་ཞིག་ཡོང་གི་འདུག་བ། དགོངས་པའི་རབ་གསལ་ནས་སྦྱོར་བ་དུ་བཀོད་ཡོང་དུས་སྐྱེ་བ་ཡོངས་སུ་ལེན་པ་ཞེས་པའི་རྩ་བའི་ཚིག་བརྗོད་པ་ཚིག་རྐང་གཅིག་དེ་གི་ཚིག་རྐང་དེ་ཚུར་སླེབས་ཀྱི་མི་འདུག་དཔེར་ན་འདི་རེད་དོ། ཐར་ལམ་གསལ་བྱེད་དེ་ཟེར་བ་ཡིན་ན་ཐ་མལ་པའི་སྐྱེས་མ་ཐག་དབུགས་འབྱུང་རྔུབ་དང་དབང་པོ་དང་བ་དང་བློ་ཡི་ཁྱད་པར་གཡེར་པ་ལ་སོགས་པ་དག་ཆོས་ཅན་རེད་བ། སྐྱེ་བ་ཡོངས་སུ་ལེན་པ་ན་ཟེར་དེ་སླེབས་ཀྱི་འདུག་འདི་ག་དུས་དེ། རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་ཡིན་ཏེ་དབུགས་འབྱུང་རྔུབ་སོགས་ཅན་ཡིན་པའི་ཕྱིར་ཟེར་ནས། འོ་དེ་འདྲ་བྱས་ཏེ་ཡོང་གི་འདུག་དེ་ཡོང་དུས་ད་ཐ་མལ་པའི་སྐྱེས་མ་ཐག་དབུགས་འབྱུང་རྔུབ་དེ་ད་ང་ཚོ་མ་མངལ་ནས་མར་བཙས་ཚར་ནས་མ་གཏོགས་ཡོང་གི་ཡོད་མ་རེད་བ། ད་དེ་ཚན་རིག་བྱས་ན་ད་ག་རེད། ང་ཚོ་ནང་པ་སངས་རྒྱས་པའི་གཞུང་ནང་གསུངས་པ་གསུངས་ན་ནང་བཞིན་བྱས་པ་ཡིན་ན་ད་ག་རང་རེད། དཔེར་ན་དེའི་སྐོར་དེ་ རིམ་པ་གསལ་སྒྲོན་ནང་ལ་ཡོད་རེད་གསལ་པོ་ཅན། དབུགས་འབྱུང་རྔུབ་དེ་ཕྱི་རོལ་དུ་མར་བཙས་ཚར་ནས་མ་གཏོགས་འགོ་བཙུགས་ཀྱི་མ་རེད། མངལ་གྱི་གནས་སྐབས་སུ་དབུགས་འབྱུང་རྔུབ་ཡོད་མ་རེད་ཟེར་གསུངས་ཡོད་རེད། ད་དེ་གཅིག་པ་རེད། བྱས་ད་གང་ཅི་སྐྱེས་མ་ཐག་དབུགས་འབྱུང་རྔུབ་སུ་བཙས་མ་ཐག་པ་མ་གཏོགས་གང་ཡང་མི་འདུག་བ། ད་དབང་པོ་དྭངས་པ་ཟེར་བློ་ཡི་ཁྱད་པར་གཡེར་པ་ལ་སོགས་པ་བློ་ཡི་ཁྱད་པར་བློ་ཡི་ད་ཁྱད་པར་མི་འདྲ་བ་གཡེར་པ་གི་ད་ཁྱད་པར་བློ་ག་ཡ་ཡ་བ་ར་བ་དེ་འདྲ་ཡོད་རེད་བ། འོ་དེ་འདྲ་ད་ཆོས་ཅན། སྐྱེ་བ་ཡོངས་སུ་ལེན་པ་ན། ཨ་ནི་རང་གི་ག་ས་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅིག་མ་ཡིན་ཏེ། སྐྱེ་བ་ཡོངས་སུ་ལེན་པ་ན་ཟེར་བའི་ཚིག་དེ་ཡོང་དགོས་ཡ་ཅིག་གནད་འགག་མེད་འགྲོ་བསམ་གྱི་ཡིན་ནི་རེད་བ། ད་འདི་ཁ་ཐུག་བྱས་པ་ཡིན་ན་དགོངས་པ་རབ་གསལ་གསུངས་པ་ནང་བཞིན་ཡོང་གི་འདུག་བ། ཐ་མལ་པའི་སྐྱེ་བ་དང་དབུགས་འབྱུང་མིག་སོགས་དབང་པོ་དང་བློ་རྣམས་ཆོས་རང་གི་རིགས་འདྲ་སྔ་མ་ལ་ལྟོས་མེད་དུ་ལུས་འབའ་ཞིག་ལས་སྐྱེ་བ་མ་ཡིན་ཏེ། རང་གི་རིགས་འདྲ་སྔ་མ་སྔོན་སོང་གི་དབུགས་འབྱུང་རྔུབ་སོགས་ཡིན་པའི་ཕྱིར། འོ་དེ་འདྲ་ཅིག་ཡོང་གི་འདུག་བ། ད་འདི་ལ་སྐྱེ་བ་ཡོངས་སུ་ལེན་པ་ལ་ཟེར་ཏེ་ལེན་པ་ན་ཟེར་ཏེ་ཚིག་དེ། སླེབས་ཀྱི་འདུག་བ། ད་གང་ལྟར་ཚིག་དེ་དངོས་སུ་འདི་ན་ཐར་ལམ་གསལ་བྱེད་ནང་ཚུར་སྦྱར་བཞག་རྩ་བ་ན་ཡོད་པ་ནང་བཞིན་དགོངས་པ་རབ་གསལ་ནང་སྦྱར་མི་འདུག་ད་ཡིན་ནའི་དངོས་སུ་སྦྱར་ནས་མ་སྦྱར་ནས་དོན་དག་གཅིག་པ་སླེབས་བསྡད་ཀྱི་འདུག་བསམ་གི་ངས། ད་རེད་བ། ལ། བྱས་ད་དོན་དག་དེ་ངས་དེ་ཞུས་ན་ད་དོན་དག་རྡོག་རྡོག་ཞུས་བཞག་ན། ང་ཚོ་ལེགས་བཤད་སྙིང་པོ་ནང་དེ་ཡོང་གི་ཡོད་པ། ཚང་མ་ཡི་སྟེང་དུ་དུ་བ་ཡོད་ན་མེ་ཡོད་པའི་ཁྱད་པར་རྟོགས་སོང་ན། ཚང་མ་གི་དུ་བ། གཞི་ཚང་མ་ཡི་སྟེང་དུ་དུ་བ་ཡོད་པ་དང་མེ་ཡོད་པ་གཞི་མཐུན་དུ་ངེས་པ་ཙམ་མ་ཡིན་པ། སྤྱི་ཁྱབ་དེ་ངེས་དགོས་ཀྱི་རེད་ཟེར་ཞུ་བ། སྤྱིའི་ཁྱབ་པ། ཚང་མ་ཡི་སྟེང་དུ་དུ་ཡོད་ན་མེ་ཡོད་ཁྱབ་པ་རྟོགས་སོང་ན་སྤྱིར་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་དེ་རྟོགས་དགོས་པ་ཅིག་གསུངས་ཡོད་པ། ང་ཚོ་རྗེས་ཁྱབ་གྲུབ་སྟངས་དེ་རེད་བ། རྗེས་ཁྱབ་གྲུབ་པའི་དཔེར་ན་འདི་རེད་བ། དཔེ་ཡི་སྟེང་དུ་འདི་མར་བཤད་ཡོང་དུས། རྟགས་དེ་ཡིན་ན་གསལ་བ་དེ་ཡིན་པའི་ཁྱབ་པ་དཔེའི་སྟེང་དུ་མར་བཀོད་ཡོང་དུས། དཔེ་ཡི་དེའི་སྟེང་དུ་རྟགས་དེ་ཡིན་ན་གསལ་བ་དེ་ཡིན་པའི་ཁྱབ་པ་རྟོགས་ཡོང་དུས། དེ་ཡི་སྟེང་དུ། ཨ་ནི་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་ཙམ་མ་ཟད། སྤྱི་རྩ་ནས་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་ཡོད་དུས། ཡོད་དུས་གང་དུ་ཡང་། གང་དུ་དུ་བ་ཡོད་ན་ལབ་བཞག་ན་མེ་ཡོད་པའི་ཁྱབ་པ་དེ་རྟོགས་ཀྱི་ཡོད་རེད་ཟེར་ནས་འདི་གསལ་པོ་བྱས་ནས་ཡོད། ལེགས་བཤད་སྙིང་པོའི་མཐའ་དེ་ལ་འདུག་བ། འདི་ནང་བཞིན་རེད་ཅེས་མེད་འགྲོ་བསམ་གི། འདི་ག་རེ་ཟ། ད་དགོངས་པ་རབ་གསལ་བྱས་ན་དགོངས་པ་རབ་གསལ་མདོར་བསྡུས་པ་དང་། ཆོས་ཅན། རང་གི་རིགས་འདྲ་སྔ་མ་ལ་ལྟོས་མེད་དུ་ལུས་ཉིད་འབའ་ཞིག་ལས་སྐྱེ་བ་མེད་དེ། རང་གི་རིགས་འདྲ་སྔ་མ་སྔོན་སོང་ཅན་དབུགས་འབྱུང་རྔུབ་སོགས་ཅན་ཡིན་པའི་ཕྱིར་ཟེར། དོན་བསྡུ་རིགས་པ་དེ་མར་བཀོད་ཡོང་དུས་ཐ་མལ་པའི་སྐྱེས་མ་ཐག་རིག་པ་ཅན་རང་རྒྱུད་རིག་པ་སྔ་མ་རིག་པ་ཡིན་པའི་ཕྱིར་ཞེས་གསུངས་པ་འདུག་བ། ད་དེའི་རྟགས་ཡོད། ཚུལ་གསུམ་སྒྲུབ་པའི་བྱེད་པ་ལ་བརྟེན་ནས་ཐ་མལ་པའི་སྐྱེས་མ་ཐག་གི་རིག་པའི་སྟེང་དུ་རང་རྒྱུད་རིག་པ་སྔ་མ་སྔོན་དུ་སོང་བ་དེ་གྲུབ་ཡོང་དུས། སྐྱེ་བ་སྔ་མ་ཟེར་བ་རེད་བ། ད་སྐྱེ་བ་སྔ་མ་ཟེར་ན་འགྲིག་གི་རེད་བ། སྐྱེ་བ་སྔ་མ་རྟོགས་དགོས་ལབ་བཞག་ནས་ག་འདྲ་འདུག་སྐྱོན་རེ་ཞིག་སྐྱེ་འདུག་གས། སྤྱིར་བཏང་བྱས་པ་ཡིན་ན་དགོས་ཀྱི་མ་རེད་བ། སྐྱེས་མ་ཐག་གི་རིག་པ་གི་རང་རྒྱུད་རིག་པ་སྔ་མ་སྔོན་དུ་སོང་བ་ཙམ་རྟོགས་པ་ཙམ་གྱིས་སྐྱེ་བ་སྔ་མ་རྟོགས་དགོས་ཡ་དེ་གལ་ཡོད་མ་རེད། ད་ཡིན་ནའི་རིག་པ་ཡིན་པའི་རྒྱུ་རྟགས་ཡང་དག་ལ་བརྟེན་ནས་དེའི་ཚུལ་གསུམ་ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་རྟོགས་པའི་བྱེད་པ་ལ་བརྟེན་ནས། ཨ་ནི་ཐ་མལ་པའི་སྐྱེས་མ་ཐག་གི་རིག་པ་ཡི་སྟེང་དུ་རང་རྒྱུད་རིག་པ་སྔ་མ་སྔོན་དུ་སོང་བ་དེ་གྲུབ་ཡོང་དུས་སྐྱེ་བ་གྲུབ་དགོས་ཀྱི་རེད་ཟེར་ལབ་པ་ཡིན་ན་ག་འདྲ་རེད་བརྗོད་ན་ཅི་སྲིད་དང་རེད་བ། དེ། ཅིག་ངས་འདི་མཐའ་གཅིག་ཏུ་ད་ག་རང་རེད། ངེས་པ་100%་རྙེད་ནས་ཞུ་མེད། ཕལ་ཆེར་འདི་ཡིན་ནམ་བསམ་བསམ་རེ་ཅིག་འདུག་ཨ་ནི་ཚིག་ཡང་འགྲིག་རེད་བ། བྱས། ཨ་ནི་ཡང་ན་ད་གིན་ཅིག་གསུངས་སོང་། རྒན་ཅིག་རྒན་ཐང་སྟོན་ཡིན་ས་ཡོད་ཕལ་ཆེར། རྗེས་ཁྱབ་སྒྲུབ་བྱེད་ལྟོས་མེད་ཀྱི་རྟགས་དང་ལྡོག་ཁྱབ་སྒྲུབ་བྱེད་གནོད་པ་ཅན་གྱི་རྟགས་དེ་ཚོ་བསྒྲུབ་བྱ་གྲུབ་ན། དཔེར་ན་ཆེ། ག་རེ་ཟ། རྗེས་ཁྱབ་རྟོགས་དགོས་མེད་པ་དང་ལྡོག་ཁྱབ་རྟོགས་མི་དགོས་པ་པཎ་ཆེན་བསོད་ནམས་གྲགས་པའི་རྣམ་འགྲེལ་དགོངས་པ་རབ་གསལ་ནང་སོགས་དེ། དཔེ་ལ་ཕར་སོང་། དེ་ནང་བཞིན་ད་ལྟའི་དེ་ལ་དེ་འདྲ་གཅིག་པ་རེད་ཟེར་གསུངས་སོང་ང་། ད་ག་འདྲ་ག་འདྲ་རེ་བྱེད་དགོས་ཀྱི་འདུག་ཟེར་ད་རེད་བ། ཕལ་ཆེར་དེ་འདྲ་རེ་ཅིག་ཡིན་ས་རེད་བསམ་གི། ནས་དེ་དོན་བསྡུ་རིགས་པ་སྦྱར་སྟངས་དེ་ལ་ཚིག་ཁོ་རང་གི་གོ་བ་ཐོག་ནས་བྱས་པ་ཡིན་ན་བཙས་མ་ཐག་པ་ལ་ཕར་གོ་ཡ་རེ་བྱེད་རོགས་དང་མངལ་ནས་མར་ཕྱི་རོལ་དུ་བཙས་མ་ཐག་པའི་ཟེར་རེ་ཅིག་གོ་དགོས་ཡ་རེ་བྱེད་རོགས་དང་དེ་དོན་བསྡུ་དེ་དོན་བསྡུ་སྦྱར་ས་དེ་དེ་རེད་བ། སྐྱེ་བ་ཡོངས་སུ་ལེན་པ་ན། ཨ་ནི་ག་རེ་ཟ། འབྱུང་རྔུབ་དབང་པོའི་བློ་དག་ནི། རང་གི་རིགས་ལ་ལྟོས་མེད་ཅིང་། ལུས་ཉིད་འབའ་ཞིག་ལས་གཞན་མིན་ཟེར་ཤོ་ལོ་ཀ་གཅིག་དེ་གི་དོན་བསྡུ་ཆགས་འདུག་དེ་བྱེད་དུས་ཕལ་ཆེར་སྐྱེས་མ་ཐག་ཟེར་དུས་བཙས་མ་ཐག་པ་དེ་ལ་གོ་དགོས་ཡ་རེད་ཅེས་ཡང་དེ་གོ་བ་ཡིན་ན་ཨ་ནི་དེ་བསྒྲུབ་བྱ་དེ་རྟོགས་པ་ཙམ་གྱིས་སྐྱེ་བ་སྔ་མ་རྟོགས་དགོས་ཀྱི་རེད་མ་རེད་ཟེར་དེ་ལ་དེ་དེ་འདྲ་ཞིག་བསམ་བཏང་ས་མེད་རེད་བསམ་ས་ཞིག་འདུག་དེ་ཚུལ་གསུམ་རང་རྒྱུད་རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཞེས་པའི་ཚུལ་གསུམ་གྱི་བྱེད་པ་ལ་བརྟེན་ནས་ཨ་ནི་སྐྱེས་མ་ཐག་པའི་རིག་པ་གི་སྟེང་དུ་རང་རྒྱུད་རིག་པ་སྔ་མ་སྔོན་དུ་སོང་སྟེ་སྐྱེ་བ་སྔ་མ་རྟོགས་དགོས་ཟེར་ལབ་པ་ཡིན་ན་ཕལ་ཆེར་གཅིག་ཅན་འགྲིག་མེད་འགྲོ་བསམ་ས་རེད། གཞན་ནས་གཟིགས་རོགས་གནང་རེད་བ། འོ་དེ་འདྲ་རེད་ཅེས་རེད་ཤག་ད་ཨ་ནི་གཞན་དག་ཕལ་ཆེར་འདི་མེད་འགྲོ། ལགས་སོ། དེ་ནས་ད་ལྟ་དཔེ་ཁྲིད་ཀྱི་དགོངས་པ་བཞེས་མཁན་དེ་ལ་རྗེ་པ་གི་ཕུན་ཚོགས་བསྟན་འཛིན། ཨ་ནི་སྤོག་ར་གི་བློ་བཟང་རྒྱ་མཚོ། ད་ལྟ་ང་ཚོ་གནས་བརྟན་སྡེ་པ་མཉམ་དུ་ལ་གནས་བཤད་བྱས་ནས་ཕེབས་མཁན་དེ་རེད་ཤག་དེ་དགོངས་པ་བཞེས་གནང་སོང་། ད་ལྟ་འཛིན་གྲྭ་གསུམ་ལྷག་ཡོད། ཨ་ནི་འཛིན་གྲྭ་གསུམ་དེ་ཚར་ནས་ཨ་ནི་ཚང་མ་གཅིག་འགྲོ་ཐུབ། ཚང་མ་འགྲོ་ཐུབ་ཡས་ཞལ་འཇུག་གནང་རོགས་གྱིས། ཨ་ནི་འདུལ་བ་སྔ་དྲོ་འཛིན་གྲྭ། དྲི་བ་བཏང་འགྲོ་ནོ། ད་ལྟ་འདུལ་བ་སྔ་དྲོ་འཛིན་གྲྭ་གི་དྲི་བ་དེ་ད་ལྟ་དྲི་ཤོག་ནང་ལ་བྱས་པ་ཡིན་ན་ཨང་གྲངས་22་འཁེལ་གྱི་འདུག་དེ་འདུལ་བ་སྤང་ལྟུང་འཛིན་གྲྭ་ཟེར་བརྗོད་བྱ་འདི་མ་རེད། དེ་འདུལ་བ་སྔ་དྲོ་འཛིན་གྲྭ་གི་དྲི་བ་ཡིན་ཟེར་ཞུ་ཡ་ཡིན། ཨ་ནི་དྲི་བ་བྱས་པ་ཡིན་ན་ད་ལྟ་རྩ་བ་བྱས་དེ་རྩ་བ་བྱས་པ་ཡིན་ན་ག་རེ་ཟེར། དེ་ནི་ དེ་ནས་གཏན་དུ་བ་མེད་དེ། རྒྱུ་ལ་འགལ་སོགས་སྲིད་ཕྱིར་རོ་ཞེས་པ་ལ་འཕྲོས་ནས། རྣམ་འགྲེལ་དགོངས་པ་རབ་གསལ་གྱི་ད་ལྟ་བློ་གླིང་པར་མ་བྱས་ན་སུམ་བརྒྱ་བཅུ་མེད་གཉིས་ནང་ལོགས་ལ། ཐར་པ་སྒྲུབ་པའི་རིགས་པ་དུ་བཀོད་པ་དེ་ཐ་མལ་པའི་རྣམ་སྨིན་གྱི་ཕུང་པོ་ཆོས་ཅན། རང་གི་རིགས་རྒྱུན་སད་པའི་རིགས་ཡོད་དེ། རང་གི་རྒྱུ་ཡི་རིགས་ལ་གནོད་བྱེད་ཀྱི་གཉེན་པོ་སྟོབས་ལྡན་ཡིན་པའི་ཕྱིར་དེ་འདྲ་ཞིག་ག་ལྟ་ཞིག་བཀོད་བཞག་འདུག་དེ་ཡིན་དུས་ད། ད་ལྟ་འདིའི་སྐབས་སུ་ལ་ཨ་ནི་རང་གི་རྒྱུ་ཡི་རིགས་ལ་གནོད་བྱེད་ཀྱི་གཉེན་པོ་སྟོབས་ལྡན་ཡིན་པའི་ཕྱིར་ཟེར་དེ་འདྲའི་གི་རྟགས་དེའི་སྐབས་སུ་རང་གི་རྒྱུ་ཞེས་པའི་རྒྱུ་དེ་ལ་ཨ་ནི་དེའི་གཞི་ག་སོགས་རིགས་དེའི་རྒྱུ་ཡིན་པ་ཙམ་གྱིས་འགྲིག་གོ་རེད། ཡང་ན་དེ་ལ་ལྡོག་ཏུ་ཅིག་བྱ་དགོས་རེད། གལ་ཏེ་དེ་གི་ཨ་ནི་རྒྱུ་ཡིན་པ་ཙམ་གྱིས་འགྲིག་གོ་ན། ཁོ་དེ་གའི་དེའི་རྒྱུ་ཡིན་པ་གང་ཞིག་ལ་ཁོ་ལ་གནོད་བྱེད་ཀྱི་གཉེན་པོ་སྟོབས་ལྡན་ཡོད་ན་གཞི་དེ་ལ་གནོད་པ་ཡོད་པ་འདྲ་ཞིག་མཐོང་འགྲོ་གི་འདུག་དེ་ཡིན་པ་ཡིན་ན་ཨ་ནི་ག་རེ་ཟེར་ད་ལྟ། བདེན་བཞི་གི་མཐའ་དཔྱོད་159ནང་ལོགས་ལ་རང་རྒྱུ་ཨ་ནི་ལས་ཉོན་གྱི་འབྲས་བུ་གྱུར་པའི་ཟག་བཅས་ཀྱི་ཕུང་པོ་དེ་སྡུག་བསྔལ་བདེན་པ་མཚན་ཉིད་བཞག་ན་འགྲིག་གི་མ་རེད། ག་ས་ཉན་རང་དགྲ་ལྷག་བཅས་དགྲ་བཅོམ་པ་དེ་ཨ་ནི་མཚན་ཉིད་དེ་གང་བ་ཞིག་མཚོན་བྱ་དེ་མ་ཡིན་ཟེར་དེ་འདྲ་ཞིག་གསུངས་འདུག་དེ་དང་འགལ་བ་འདྲ་བོ་ཞིག་མཐོང་གི་འདུག་ཨ་ནི་ད་ལྟ་རང་གི་རྒྱུ་ཡི་རིགས་ལ་གནོད་བྱེད་གཉེན་པོ་སྟོབས་ལྡན་ཡོད་ཟེར་གི་རང་གི་རྒྱུ་དེ་ཨ་ནི་ལྡོག་གཞི་གི་རྒྱུ་ཁྱད་པར་ཅན་ལ་བཞག་པ་ཡིན་ན། ཨ་ནི་དཔེར་ན་ཐོག་མ་མ་རིག་པ་ལ་ཨ་ནི་གཉེན་པོ་སྟོབས་ལྡན་ཡོད་པ་མཐོང་འགྲོ་དུས་གཉིས་པ་འདུ་བྱེད་ཀྱི་ལས་ལ་གཉེན་པོ་སྟོབས་ལྡན་ག་ས་རང་གི་རིགས་རྒྱུན་སད་པའི་རིགས་ཡོད་པ་མཐོང་གི་རེད་པས། གང་ཡིན་ཟེར་ན་ཐོག་མ་མ་རིག་པ་དེ་ཨ་ནི་གཉིས་པ་འདུ་བྱེད་ཀྱི་ལས་ཀྱི་ལྡོག་གཞི་རྒྱུ་ཁྱད་པར་ཅན་ཡིན་པ་འདྲ་བོ་ཅིག་ད་ལྟ་ཐར་ལམ་གསལ་བྱེད་ཀྱི་བློ་གླིང་པར་མ་བྱས་ན་298ནང་ལོགས་ལ་ཡང་མདོ་ལས་འདི་ཡོད་པ་ནི་འདི་འབྱུང་འདི་སྐྱེ་བའི་ཕྱིར་འདི་སྐྱེ་ཞེས་པའི་ཨ་ནི་བདུན་པ། ག་ཟེར་ན་ཤེས་འབྱུང་བ་ནི་བདུན་པ་དང་འདི་སྐྱེ་བའི་ཕྱིར་འདི་སྐྱེ་ཞེས་པ་ལྔ་པ་འབྱུང་ཁུངས་ཀྱི་སྒྲ་བསྟན་པའི་རྒྱུ་མཚན་ཡོད་དེ། ཨ་ནི་ལྡོག་གཞི་གི་རྒྱུ་ཁྱད་པར་ཅན་ལ་འདི་འདྲ་བ་ཞིག་དགོས་སོ་ཞེས་བཤད་པའི་ཆེད་དུ་དམིགས་ཤིང་དེ་འདྲ་ཞིག་གསུངས་འདུག་དེ་དང་འགལ་བ་འདྲ་བོ་ཞིག་མཐོང་གི་འདུག་ཨ་ནི་ད་ལྟ་དྲི་བ་གཉིས་པ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་རང་གི་རིགས་རྒྱུན་སད་པའི་རིགས་ཡོད་དེ་ཟེར་བ་དུས། ད་དངོས་པོ་དེ་དང་དེ་གི་རིགས་རྒྱུན་དང་ཨ་ནི་རིགས་འདྲ་ཡི་རྒྱུན་རྫས་རྒྱུན་གསུམ་ལ་ཁྱད་པར་ཡོད་རེད་ཡོད་མ་རེད། དེ་མེད་པ་ཡིན་ན་དེ་གསུམ་རེ་རེ་གི་ཁོ་ཁྱད་པར་ལྡན་པའི་དོན་འདྲ་པོ་རེ་རེ་ག་འདྲ་སེ་བྱ་དགོས་རེད་དེ་ཞུ་བ་གཅིག་ཨ་ནི་ད་ལྟ་ག་རེ་ཟེར་ན་ཐར་པ་སྒྲུབ་པའི་རིགས་པ་དེ་གི་ཕྱོགས་ཆོས་དེ་སྒྲུབ་འོས་དེ་གང་ལ། ཨ་ནི་གང་དངོས་པོ་གནས་ལུགས་ལ་ལོག་པར་ཞུགས་པའི་བློ་ཡིན་ན། ཨ་ནི་རང་གི་རྒྱུ་ཡི་རིགས་ལ་གནོད་བྱེད་ཀྱི་གཉེན་པོ་སྟོབས་ལྡན་ཡོད་པའི་ཁྱབ་པ་ཅིག་དེ་འདྲ་སྒྲུབ་དགོས་འདུག་དེ་ཡིན་དུས་སྐབས་འདི་གི་རང་དངོས་པོ་གནས་ལུགས་ལ་ལོག་པར་ཞུགས་པའི་བློ་ཟེར་ན་མི་འདུག་དངོས་པོ་གནས་ཚུལ་ལ་ཕྱིན་ཅི་ལོག་པའི་བློ་ཟེར་གྱི་དོན་ག་འདྲ་བཞག་གི་རེད། འོ་དྲི་བ་གསུམ་པོ་དེ་ཡིན། མེ་ཡི་འབྲས་བུ་གྱུར་པའི་དུ་བ་རྟོགས་སོང་ན་མེ་རྟོགས་དགོས་པ་གང་བའི་མཚུངས་པའི་ཕྱིར་དེ་འདྲ་འདུག་དེ་དགོས་ཁོ་རང་ཡོད་མ་རེད། དུ་བ་རྟོགས་ན་མེ་ཡི་འབྲས་བུ་གྱུར་པའི་དུ་བ་རྟོགས་པས་ཁྱབ་རེད། མེ་རྟོགས་དགོས་ཅི་ཡང་ཡོད་མ་རེད། ཨ་ནི་ད་ལྟ་སྡུག་བསྔལ་བདེན་པ་རྟོགས་སོང་ན་རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བའི་བསྡུས་པ་རྟོགས་དགོས་ཀྱང་། དེ་རེད། འདི་རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་འཁོར་བའི་བསྡུས་པ་རྟོགས། ད་ལྟ་རང་གི་རྒྱུ་ཡི་ཟེར་རང་གི་རྒྱུ་ཡི་རིགས་ལ་གནོད་བྱེད་ཡིན། དེ་ཕལ་ཆེར་ཏོག་ཙམ་ནང་རྐྱེན་རེད་ནི་ཁྱད་པར་བཞག་དགོས་རེད་དྲན་གྱི་འདུག་རང་གི་རྒྱུ་ཡི་རིགས་ལ། ད་ལྡོག་གཞི་གི་རྒྱུ་ཁྱད་པར་ཅན་ཡིན་ན། འོ་དེ་ད་དེ་ལ་ཡང་ནང་རྐྱེན་ཐོག་མ་མ་རིག་པ་ལ་གཉེན་པོ་སྟོབས་ལྡན་ཡོད་དུས་དེ་ལྡོག་གཞི་རྒྱུ་ཁྱད་པར་ཅན་འགྲོ་ས་ཡི་འབྲས་བུ་དེ་ལ་གནོད་བྱེད་ཀྱི་གཉེན་པོ་སྟོབས་ལྡན་ཡོད་པ་དེ་འདྲའི་ཅིག་ལ་ཡང་བཞག་ཚུལ་ཅིག་ཡོད་བསམ་འདྲ་ཅིག་དྲན་བསྡད་ཀྱི་འདུག་ང་ད་ལྟ་དེ་བཀོད་དེ་ང་ཚོ་ད་ག་རང་རེད། རང་གི་རྒྱུ་ཡི་རིགས་ལ་གནོད་བྱེད་ཀྱི་གནོད་བྱེད་སྟོབས་ལྡན་དང་བཅས་པ་ཡིན་ན་གཉེན་པོའི་སྟོབས་ཀྱིས་རང་གི་རྒྱུན་སེལ་བའི་རིགས་ཡོད་པས་ཁྱབ་སོ། དེ་ཕལ་ཆེར་དེ་འདྲ་རེ་བཞག་དགོས་མེད་འགྲོ་འདྲ་ཅིག་དྲན་བསམ་བསམ་གྱི་འདུག་བསམ་དྲན་སོང་། ཡིན་ན་རང་གི་རྒྱུ་ཡིན་ཙམ་ལ་ཡང་དེ་ལ་གནོད་བྱེད་ཀྱི་གཉེན་པོ་སྟོབས་ལྡན་ཡོད་ན་ཕར་ཕྱོགས་དེ་ལ་འབྲས་བུ་དེ་ལ་ད་ག་རང་གནོད་བྱེད་གཉེན་པོ་སྟོབས་ལྡན་ཡོད་པའི་ཁྱབ་པ་ཡོད་མ་རེད་བ། རང་གི་རྒྱུ་ཡི་རིགས་ལ་ཟེར་ཏེ་ནང་ཆོས་གོ་རྒྱུ་འདྲ་པོ་ཅིག་བཞག་དགོས་ཡོད་དྲན་གྱི་འདུག་ལགས་སོ། དེ་ཡིན་ན་ད་ལྟ་རྟེན་འབྲེལ་ཡན་ལག་12ནང་ཚན་དུ་གྱུར་པའི་ཐོག་མ་མ་རིག་པ་དེ་གི་ལས་ཀྱི་ཨ་ནི་ལྡོག་གཞི་རྒྱུ་ཁྱད་པར་ཅན་རོ། འོ་ད་དེ་དེ་ལ་ཡང་ངན་སོང་འཕེན་བྱེད་ཀྱི་གཉིས་པ་འདུ་བྱེད་ལས་ཡོད་རེད་བ། བདེ་འགྲོ་འཕེན་བྱེད་ནི་ག་རེ་ཟེར་ད་དེ་གསལ་པོ་བཟོ་དགོས་ཟེར་བྱས་སོང་ཨ། ད་ད་ལྟ་ཐར་ལམ་གསལ་བྱེད་ནང་ད་ལྟ་ག་རེ་རེད་ཟེར་ན་ལྡོག་གཞི་གི་རྒྱུ་ཁྱད་པར་ལ་འདི་འདྲ་ཞིག་དགོས་སོ་ཟེར་གི་ཁུངས་དེ་ད་ལྟ་རྟེན་འབྲེལ་ཡན་ལག་12ཀྱིས་བསྟན་པའི་མདོ་དེ་དྲངས་རོགས་གྱིས། འོ་རེད་རེད་ལ། ཡིན་ཙང་འདི་ཡོད་པ་ནི་འདི་ཡོད་པ་ནི་འདི་འབྱུང་འདི་སྐྱེས་པའི་ཕྱིར་འདི་སྐྱེས་ཟེར་མདོ་དེ་རེད་བ། འོ་བྱས་ཙང་དེ་ཡིན་དུས། རྟེན་འབྲེལ་ཡན་ལག་12ནང་ཚན་དུ་གྱུར་པའི་ཐོག་མ་མ་རིག་པ་དེ་ཆོས་ཅན། གཉིས་པ་འདུ་བྱེད་ཀྱི་ལས་ཀྱི་ལྡོག་གཞི་གི་རྒྱུ་ཁྱད་པར་ཅན་ཡིན་པར་ཐལ། ད་ངན་སོང་འཕེན་བྱེད་ཀྱི་གཉིས་པ་འདུ་བྱེད་ལས་ཡིན་ན་ཡིན་ཟེར། ངན་སོང་འཕེན་བྱེད་ཀྱི་ཨ་ནི་གཉིས་པ་འདུ་བྱེད་ལས་གཉིས་པ་འདུ་བྱེད་ལས་མ་ཡིན་པར་ཐལ་ཟེར། ད་བདེ་འགྲོ་འཕེན་བྱེད་ཟེར་ད་དེ་ལ་ཕར་ག་རེ་ཟེར་རེད་ཕར་ཅི། བདེ་འགྲོ་འཕེན་བྱེད་ལས་དེ་དགེ་བ་རེད་བ། དེ་ལ་གནོད་བྱེད་ཀྱི་གཉེན་པོ་སྟོབས་ལྡན་ཡོད་ཟེར་ན་མེད་ཟེར་ན་མི་ཤེས། ངན་སོང་འཕེན་བྱེད་ཀྱི་ལས་དེ་མི་དགེ་བ་རེད་བ། དེའི་རྒྱུ་ཡི་རིགས་ཟེར། ལྡོག་གཞི་རྒྱུ་ཁྱད་པར་ཅན་ཟེར་དེ་ད་སྤང་བྱ་གི་རིགས་དེ་ལ་དེ་ཚོ་ལ་དེ་འདྲ་འདྲ་ཅིག་རྒྱག་གི་ཡོད་དྲན་གྱི་འདུག་ད་ལྟ་རེད། སྤྱིར་བཏང་ད་དེའི་ལྡོག་གཞི་རྒྱུ་ཁྱད་པར་ཅན་ནི་ད་དེ་འདྲ་དགོས་མ་རེད་བ། ལགས་སོ་ལགས་སོ། ད་ནི་ རྟེན་འབྲེལ་ཡན་ལག་12ནང་གསེས་དུ་གྱུར་པའི་ཐོག་མ་མ་རིག་པ་དེ་ཆོས་ཅན། གཉིས་པ་འདུ་བྱེད་ཀྱི་ལས་ཀྱི་ལྡོག་བྱའི་རྒྱུ་ཁྱད་པར་ཅན་མ་ཡིན་ཏེ། གཉིས་པ་འདུ་བྱེད་ལས་དེ་ལ་སྤང་བྱ་ཡིན་མ་ཡིན་གཉིས་ཡོད་རེད་བ། དེ་འོ་ལགས་སོ། དེ་ཡིན་ན། ཡིན་ཟེར་ཡ། ཐོག་མ་མ་རིག་པ་གཉིས་པ་འདུ་བྱེད་ལས་ཀྱི་ལྡོག་བྱའི་རྒྱུ་ཁྱད་པར་ཅན་ཡིན། ད་ཐོག་མ་མ་རིག་པ་ཡིན་ན་གཉིས་པ་འདུ་བྱེད་ཀྱི་ལས་ཡིན་ན་ཁྱོད་ཀྱི་རིགས། ལྡོག་བྱའི་རྒྱུ་ཁྱད་པར་ཡིན་པས་ཁྱབ་ད་ཁྱབ་པ་ཡོད་མ་རེད། རང་ལྡོག་གི་ཆ་ནས་ཡིན། ལགས་སོ། ད་ཡིན་ན། སྡུག་བསྔལ་བདེན་པ་སྤང་བྱ་རེད། སྡུག་བསྔལ་བདེན་པ་ཡིན་ན་སྤང་བྱ་ཡིན་པས་ཁྱབ་མ་ཁྱབ་པ་གཅིག་རྐྱང་རེད། ལགས་སོ་ལགས་སོ། ད་རྟེན་འབྲེལ་ཡན་ལག་12ནང་གསེས་དུ་གྱུར་པའི་ཐོག་མ་མ་རིག་པ་དེ་ཆོས་ཅན། གཉིས་པ་འདུ་བྱེད་ཀྱི་ལས་ཀྱི་ལྡོག་བྱའི་རྒྱུ་ཁྱད་པར་ཅན་ཡིན་པར་ཐལ། འདོད། ཡིན་ན་གཉིས་པ་འདུ་བྱེད་ཀྱི་ལས་དེ་ཆོས་ཅན། རང་གི་རིགས་རྒྱུན་སད་པའི་རིགས་ཡོད་པར་ཐལ། ཡོད་རེད་ཡོད་རེད། ཡོད་རེད་ཡོད་རེད། ཡོད་ན་ཨ་ནི་ད་ལྟ་ག་རེ་ཟེར་ན། གཉིས་པ་འདུ་བྱེད། ག་རེ་ཟེར་བའི་ད་ལྟ། ཡིན་ན་གཉིས་པ་འདུ་བྱེད་ལས་དེ་ཆོས་ཅན། རང་གི་རིགས་རྒྱུན་སད་པའི་རིགས་ཡོད་ས་ཡིན་པར་ཐལ། འདོད། རེད་རེད། ཡིན་ན་ད་ལྟ་དེ་མེད་པ་ཡིན། ཆགས་ཚར་སོང་བ། རྒན་སེ་ཡང་སྡུག་བསྔལ་བདེན་པ་སྤང་བྱ་ཡིན། སྡུག་བསྔལ་བདེན་པ་ཡིན་ན་སྤང་བྱ་ཡིན་པ་རྒན་གྱིས་དཔེ་བཞག་ཚར་སོང་བ། ལགས་སོ། ཡིན་ན་ཡང་ད་ལྟ་ག་ཟེར་ན་རྟེན་འབྲེལ་ཡན་ལག་12ནང་གསེས་དུ་གྱུར་པའི་ཐོག་མ་མ་རིག་པ་དེ་ཆོས་ཅན། གཉིས་པ་འདུ་བྱེད་ཀྱི་ལས་ངོ་། བསོད་ནམས་ཀྱི་ལས་དེ་གི་ལྡོག་བྱའི་རྒྱུ་ཁྱད་པར་ཅན་མ་ཡིན་པ་ཡིན་པར་ཐལ། ཅིའི་ཕྱིར། ད་བསོད་ནམས་ཀྱི་ལས་དེ་གི་ལྡོག་བྱའི་རྒྱུ་ཁྱད་པར་ཡིན་ན་ཨ་ནི་ཡ་ད་ལྟ་ག་རེ་རེད་ཟེར་ན། གཉིས་པ་འདུ་བྱེད་ཀྱི་ལས་ཡིན་ན་ཐོག་མ་མ་རིག་པ་དེ་ཁྱོད་ཀྱི་ཡ་ལྡོག་བྱའི་རྒྱུ་ཁྱད་པར་ཅན་ཡིན་པས་ཁྱབ་ཐལ། ཁྱབ་མ་རེད། ཁྱབ་ཐལ། བསོད་ནམས་ཀྱི་ལས་ནི་ལྡོག་བྱའི་རྒྱུ་ཁྱད་པར་ཅན་ཡིན་ལབ་སོང་ནི་བསོད་ནམས་མ་ཡིན་གྱི་ལས་ལྡོག་བྱའི་རྒྱུ་ཁྱད་པར་ཅན་ལབ་སོང་། ཡ་མ་ཡིན་ལྡོག་འདོད་དེ་ཡིན་ཟེར་ཟེར་ག་ཨ་ལས་གཉིས་པ་འདུ་བྱེད་བསོད་ནམས་ཀྱི་ལས་ཀྱི་ཡ་གཉིས་པ་འདུ་བྱེད་ལས་དེ་གི་ཡ་ལྡོག་བྱའི་རྒྱུ་ཁྱད་པར་ཅན་མ་ཡིན་ས་ཡིན་པར་ཐལ། མ་ཡིན་ཟེར། ཡིན་ན་ཡ་དགེ་བ་ཡིན་ན་ག་རེ་ཟེར་ཐོག་མ་མ་རིག་པ་དེ་གི་ཡ་ཁྱོད་ཀྱི་ཡ་ལྡོག་བྱའི་རྒྱུ་ཁྱད་པར་ཅན་མ་ཡིན་པས་ཁྱབ་ཐལ། ཁྱབ་ན་ཡ་དགེ་བ་ཡིན་ན་ཁྱོད་ལ་རང་རིགས་རྒྱུན་སད་པའི་རིགས་མེད་པས་ཁྱབ་ཐལ། ཁྱབ་ན་ཁྱོད་དགེ་བ་ཡིན་ན་རང་གི་རིགས་རྒྱུན་ཕྱི་མ་ཡ་ཉོན་མོངས་ངོ་བོ་འགྲུབ་ཡ་མེད་པས་ཁྱབ་ཐལ། མ་ཁྱབ། སྙོམས་འཇུག་ཉོན་མོངས་ཅན། ཁྱབ་ལ་ཡིན་པས། སྙོམས་འཇུག་ཉོན་མོངས་ཅན་ཡོད་ར། ད་དེ་རང་ ཁྱབ་རེད་ལ་ཡོད་ཁྱབ་མ་རེད་ལ། ཕངས་པ་སྤྱོད་པས་ནང་པ་ཆགས་དེ་ཆོས་ཅན། མ་རེད་ཁྱབ་མ་རེད་བ། ཁྱབ་མ་རེད། མི་ཁྱབ་ཡིན་ཙང་དགེ་བ་ཡིན་ན་རང་གི་རིགས་རྒྱུན་ཕྱི་མའི་ངོ་བོ་འགྲུབ་ནས་དེ་ལ་གཉེན་པོ་སྟོབས་ཀྱིས་ཟད་པ་ཡོད་ཅིག་ཡོད་པར་ཐལ། དེ་ཡོད་ན་ཁོ་ལ་ཡང་ དེ་ཡོད་ན་ཨ་ནི་རང་གི་རིགས་རྒྱུན་ཕྱི་མ་ལ་གཉེན་པོ་སྟོབས་ཀྱིས་ཟད་རུང་ཡིན་པར་ཐལ། ཁོ་ཟད་རུང་ཡིན་པ་དེ་ཅིའི་ཕྱིར། ཁོ་ཟད་ན་ཁོ་ད་ག་རང་ག་རེ་ཟ་ཁོ་ཅི་བཞིན་པའི་ངོས་ནས་ཟད་དགོས་པར་ཐལ་ནི། ཁོ་ཟད་དགོས་ན་ཁོའི་རིགས་རྒྱུན་ཟད་དགོས་རེད། རྒྱུན་བྱས་ཙང་རྒྱུན་ཕྱི་མ་དེ་གཉེན་པོའི་ངོ་བོ་འགྲུབ་དེ་ཟད་འགྲོ་དུས་ཁོའི་རྒྱུན་ཟད་དགོས་མ་རེད། མ་རེད་མ་རེད། རྒན་སངས་རྒྱས་ངས་ཅིག་ལབ་དགོས་ད་གསར་བ་ཅིག་ད་ངས། ཐོག་མ་མ་རིག་པ་ལ་ཐོག་མ་མ་རིག་པ་གཉིས་པ་ལས་གཉིས་པ་ལས་ཀྱི་འདུ་བྱེད་ཀྱི་ལྡོག་བྱའི་རྒྱུ་ཁྱད་པར་ཅན་ཡིན་ཟེར་ད་ཁྱོད་རང་བཏང་དང་། དེ་གསར་བ་རེད་ད། ད་བཏང་དང་། ངས་ཡིན་ལབ་ཚར་རེད། ད་ཁོ་ཁྱོད་རང་གིས་ནི་བསོད་ནམས་ཀྱི་ལས་དང་དེ་དབྱེ་བ་ཕྱེ་རེད་བ། ངས་དབྱེ་བ་ཕྱེ་གི་མེད་ཟེར། བཏང་དང་ད་ད་བཏང་དྲི་བ་བཏང་བཏང་དང་ད་ཚེ་བཏང་དང་། ལགས་རྒན། ད་ངས་ཁྱོད་རང་ཟེར་བ་ནང་བཞིན་ཐོག་མ་མ་རིག་པ་གཉིས་པ་ལས་ཀྱི་ལྡོག་བྱའི་རྒྱུ་ཁྱད་པར་ཅན་ཡིན། བསོད་ནམས་ཀྱི་ལས་ཀྱི་ལྡོག་བྱའི་རྒྱུ་ཁྱད་པར་ཅན་ཡིན་ཟེར། ཨ་ལས་ལགས་སོ། ཨ་ནི་ཡང་ན་ཐོག་མ་གཉིས་པ་ག་རེ་ཟེར་འདུ་བྱེད་ལས་ངོ་བོ་གྱུར་པའི་བསོད་ནམས་ཀྱི་ལས་དེ་ཆོས་ཅན། ཡ་རང་གི་རིགས་རྒྱུན་སད་པའི་རིགས་ཡོད་པར་ཐལ། ཅིའི་ཕྱིར། རང་གི་རིགས་རྒྱུན་སད་པའི་རིགས་ཡོད་པར་ཐལ། ཁྱོད་རིགས་རྒྱུ་ཡི་རིགས་ལ་གནོད་བྱེད་ཀྱི་གཉེན་པོ་སྟོབས་ལྡན་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་མ་ཡིན་ན་རང་གི་རྒྱུ་ཡི་རིགས་ལ་གནོད་བྱེད་ཀྱི་གཉེན་པོ་སྟོབས་ལྡན་ཡོད་ན་རང་གི་རིགས་རྒྱུན་སད་པའི་རིགས་ཡོད་པས་མ་ཁྱབ། རྒྱུ་གཙོ་བོ་དེ་ལབ་དགོས་རེད་དེ། མ་རེད་མ་ཁྱབ་ཐལ། ཅིའི་ཕྱིར། ཁྱབ་ན་ཚར། ཚར་དང་། ཚར་མི་འདུག་ཚར། ཚར་མི་འདུག་ཚར་མི་འདུག་ལྡོག་བྱའི་རྒྱུ་ཁྱད་པར་ད་ཁྱེད་རང་གསན་དང་ཅི་ད་ཁྱེད་རང་ཚོ་གོ་བ་ང་རང་བསམ་ཚུལ་བྱས་ན། ད་རེད་རེད་ད་ད་གསན་དང་གསན་དང་། ཐ་མལ་པའི་ད་གསན་དང་ང་ཅིག་བཤད་བཅུག་དང་སྐུ་མཁྱེན། ལགས་སོ་ལགས་སོ། ཐོག་མ་མ་རིག་པ་ཡོད་བྱས་ན་གཉིས་པ་འདུ་བྱེད་ཀྱི་བསོད་ནམས་ཀྱི་ལས་བསགས་ཀྱི་རེད། གཉིས་བསོད་ནམས་མ་ཡིན་པའི་ལས་བསགས་ཀྱི་རེད་བ། ཐོག་མ་མ་རིག་པའི་གཉེན་པོ་སྟོབས་ལྡན་ག་རེ་ཚོགས་ལམ་བར་ཆད་མེད་ཚོགས་ལམ་རེ་འགག་འགྲོ་གི་ཡོད་རེད་བ། དེ་ནས་བཟུང་ནས་གཉིས་པ་འདུ་བྱེད་ལས་ཁྱོན་ནས་བསགས་ཐུབ་ཀྱི་ཡོད་མ་རེད་བ། བསམ་བློ་དེ་བཏང་དགོས་ངེས། ད་དེ་ལ་བཏང་དང་། རྒན་གྱིས་ད་གིན་ང་ལ་རྟགས་གསལ་བཏང་ས་ཡག་པོ་ཞིག་བཟོས་སོང་ལེ། ང་དེ་ཅིག་བཏང་རྒྱུ་འགྲོ་སོང་། འགྲིག་འགྲིག་འགྲིག་ད་ལྟ་ག་རེ་ཟེར་ན་བྱས་ཙང་ཐོག་མ་མ་རིག་པ་དང་གཉིས་པ་འདུ་བྱེད་ལས་ངོ་བོ་གཅིག་པའི་བསོད་ནམས་ཀྱི་ལས་ཀྱི་ལྡོག་བྱའི་རྒྱུ་ཁྱད་པར་ཅན་ཡིན་ཟེར་རོ་རྒན་གྱིས་རོ། འོ་དེ་རྒྱུ་ཁྱད་པར་དེ་ཁོ་ཀུན་ནས་སློང་བྱེད་ཀྱི་རྒྱུ་ཡིན་པའི་ཕྱིར། བྱས་ཙང་དེ་ཡིན་ན་གཉིས་པ་འདུ་བྱེད་ཀྱི་ལས་དེ་ཆོས་ཅན། རང་གི་རིགས་རྒྱུན་སད་པའི་རིགས་ཡོད་པར་ཐལ། ཅིའི་ཕྱིར། ཡོད་པར་ཐལ། རང་གི་རྒྱུ་ཡི་རིགས་ལ་གནོད་བྱེད་གཉེན་པོ་སྟོབས་ལྡན་ཡོད་པའི་ཕྱིར་ཟེར། ཁྱབ་པ་མ་བྱུང་། རང་གི་རྒྱུ་ཡི་རིགས་ལ་གནོད་བྱེད་གཉེན་པོ་སྟོབས་ལྡན་ཡོད་ན་རང་གི་རིགས་རྒྱུན་སད་པའི་རིགས་ཡོད་པས་མ་ཁྱབ་ཐལ། ཅིའི་ཕྱིར། ཨ་ནི་རྒན། ད་ད་ད། ཁྱབ་ཐལ། བསྡུར། ཁྱབ་ན་ཡང་གཉིས་པ་འདུ་བྱེད་ལས་ངོ་བོ་གཅིག་པའི་བསོད་ནམས་ཀྱི་ལས་དེ་ཆོས་ཅན། རང་གི་རིགས་རྒྱུན་སད་པའི་རིགས་ཡོད་པར་ཐལ། ཅིའི་ཕྱིར། རྟགས་དེའི་ཕྱིར། འདིར་མ་ཁྱབ། ཨོ། ཨོ་འདིར་ད། ད་ཨོ་ལབ་ད་ད། དེ་ཡིན་ན་ཡང་ད་ལྟ་ག་རེ་ཟེར་དངོས་པོ་ཡིན་ན་རང་གི་རིགས་རྒྱུན་སད་པའི་རིགས་ཡོད་པས་ཁྱབ་ཐལ། ཅིའི་ཕྱིར། ག་རེ་བྱ། འདིར་མ་བྱས་ལོ་ན། ཁྱོད་རང་ལབ་ཡ་དེ་ཆོས་ཅན། བསོད་ནམས་ཀྱི་ལས་དེ་ཆོས་ཅན། བྱས་ཙང་གཉིས་པ་བསོད་ནམས་ཀྱི་ལས་དེ་ཆོས་ཅན། ཡ་ད་ལྟ་ག་རེ་ཟེར་ན། ཨ་ནི་རང་གི་རིགས་རྒྱུན་སད་པའི་རིགས་མེད་ས་ཡིན་པར་ཐལ། ཤིན་ཏུ་ལེགས་པ། ཡིན་ན་ཁྱོད་ངོ་བོ་སངས་རྒྱས་ས་ལ་འགྲོ་ཡོད་ན་རང་གི་རིགས་རྒྱུན་སད་པའི་རིགས་མེད་ག་ཟེར་རིགས་སད་རང་གི་རིགས་རྒྱུན་སད། ད་ག་ཅོ་དེ་ཡ་རོ། མ་རེད་ན་ཡ་དེ་འདྲ་གི་ཡ་དེ་འདྲ་གི་ལས་དེ་ཆོས་ཅན། རང་གི་རིགས་རྒྱུན་སད་པའི་རིགས་མེད་དེ། ད་ཁྱོད་རང་གི་བསམ་བློ་བཏང་ཡ་དེ་ཆ་ཚང་ལབ་ཚར་ཡིན་ད། བསོད་ནམས་ཀྱི་ལས་དེ་ཁོ་ཐོག་མ་མ་རིག་པ་ཁོ་ཁྱོན་ནས་སྐྱེ་ཐུབ་ཀྱི་ཡོད་མ་རེད་བ། ཁོས་ཁོ་ལ་ཕན་གནོད་བྱས་རེད་བ་དྲང་པོ་མ་ད་རྒན་གྱི་ཐར་པ་སྒྲུབ་པའི་རིགས་པ་འདི་ལ་འདི་ལ་མ་ཆོད་ལོས་དང་ང་ཁྱད་མཚར་ཐོན་སོང་། ཁྱད་མཚར་ག་རེ་ཡོད། དེ་དང་འདྲ་མི་འདྲ་ཡོད་རེད་བ། དེ་རིགས་རྒྱུན་སད་མཁན་ཡོད་རེད། རིགས་རྒྱུན་མ་སད་མཁན་ཡོད་རེད་བ། ད་དེ་རྟགས་ཡང་དག་དེ་ལ་ཁྱབ་པ་མེད་ཟེར་དགོས་ཆགས་ཀྱི་འདུག་ད། དེ་རིང་དེ་ལ་མ་བྱེད་ལབ་ན་ཨ་ནི། ཆོས་འཕེལ་གྱིས་ཐོག་མ་མ་རིག་པ་དེ་མངོན་པ་འདུ་བྱེད་ཀྱི་ལས་ཀྱི་འདུ་བྱེད་རྒྱུ་ཆོས་པ་ཅན་ཡིན་ལ་ཡིན་པ་གས། ཨ་རེད། ཡིན་ལ་ཡིན་ལ་ཡིན་ལ། ཡིན་པར་ཐལ། འདོད་ཐོང་། ཡིན་ན་ཐོག་མ་མ་རིག་པ་དེ་ལ་གནོད་ན། མངོན་པ་འདུ་བྱེད་ལས་དེ་ལ་གནོད་དགོས་པར་ཐལ། འདོད་ཐོང་། དགོས་ན་མཐོང་ལམ་བར་ཆད་མེད་ལམ་དེ་ཆོས་ཅན། ཡ་མངོན་པ་འདུ་བྱེད་ལས་ལ་གནོད་པར་ཐལ། འདོད་རེད་བ། གནོད་ན་མངོན་པ་འདུ་བྱེད་ལས་དེ་ཆོས་ཅན། ཁྱོད་ལ་གཉེན་པོ་ཡོད་པར་ཐལ། སུ་སུ་སུ། མངོན་པ་འདུ་བྱེད་ཀྱི་ལས་དེ། མངོན་པ་འདུ་བྱེད་ལས་དེ། རྒན་ཆོས་འཕེལ་ཕན་ཆད་ཀྱི་མངོན་པ་འདུ་བྱེད་ཀྱི་ལས་དེ་ཆོས་ཅན་ཟེར་བ། ག་རེ་ཟ་ག་རེ་ཟ། ཆོས་ཅན་ཆོས་ཅན། ཕན་ཆད་ཀྱི། རྒན་ཕན་ཆད་ཀྱི་མངོན་པ་འདུ་བྱེད་ཀྱི་ལས་དེ་ཆོས་ཅན་ཟེར། ང་ཕན་ཆད་ལ་ཡོད་པར་ཐལ། ཁྱོད་རང་ཐོག་མ་མ་རིག་པ་ལ་གནོད་མཁན་དེ་ལ་སོང་བ། བྱས་ཙང་གཅིག་པ་རེད། ད་རྒན་ཕན་ཆད་ཀྱི་ལས་དེ་བསོད་ནམས་ཀྱི་ལས་ཡིན་པ་གཞི་བཞག་བྱེད་དགོས་རེད་ད་ངས། ང་དེ་ལ་ནི་གནོད་མཁན་ཁྱོད་ཡོད་མ་རེད། གནོད་ཡོད་མ་རེད། ད་དེ་ཡོད་མ་རེད། བསོད་ནམས་ཀྱི་ལས་རེད་བ། ནི་མི་ཕན་ཆད་མངོན་པ་འདུ་བྱེད་ལས་རེད་བ། ཐོག་མ་མ་རིག་པ་ལ་འགུལ་སྐྱོད་ཁོ་རང་རྒྱག་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཟེར། མི་ཕན་ཆད་ཀྱི་མངོན་པ་འདུ་བྱེད་ཀྱི་ལས་དེ་ཆོས་ཅན་ཟེར། ཁྱོད་ལ་གནོད་བྱེད་ཀྱི་གཉེན་པོ་ཡོད་པར་ཐལ་ཟེར། འདོད་ཟེར། ཡོད་ན་ཁྱོད་སྤང་བྱ་ཡིན་པར་ཐལ་ཟེར། ཅི་ཕྱིར་ཟེར། ཁྱོད་ལ་གཉེན་པོ་ཡོད་པའི་ཕྱིར་ཟེར། མ་ཁྱབ་ཟེར། ཁྱོད་ལ་གཉེན་པོ་ཡོད་ན་ཁྱོད་དེ་སྤང་བྱ་ཡིན་དགོས་པའི་ཕྱིར། རྟགས། པཎ་ཆེན་བསོད་ནམས་གྲགས་པ་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། ཐུབ་བསྟན་མཛེས་པའི་སྤྱི་དོན་ལས། ཁྱོད་དེ་ལ་གཉེན་པོ་ཡོད་ན་ཁྱོད་དེ་སྤང་བྱ་ཡིན་དགོས་པའི་ཕྱིར་ཞེས་གསུངས་པའི་ཕྱིར། དེ་པཎ་ཆེན་བསོད་ནམས་གྲགས་པ་གི་གསུང་རེད། ད་རྒན་གྱིས་ད་ནང་མང་པོ་ཞིག་གསུངས་འདུག་དྲ་དེ། ད་དེ་ད་པཎ་ཆེན་བསོད་ནམས་གྲགས་པའི་གསུང་འདྲ་བོ་ཟེར་ད། དངོས་གནས་དྲང་གནས་ཐོག་མ་མ་རིག་པ་འགག་སོང་ན་ལས་བསགས་ཐུབ་ཀྱི་མ་རེད་ཟེར་སྐད་ཆ་དེ་བཤད་དགོས་རེད་ཟེར། དངོས་གནས་བྱས་ན་ད་ལྟ་ ཁྱོད་དེ་ལ་གཉེན་པོ་དེ་ཡོད་ན་ཁྱོད་དེ་སྤང་བྱ་ཡིན་དགོས་པའི་ཕྱིར་ཟེར། ཨ་རེད། བཏང་ས་དངོས་གནས་དེ་དེ་བཏང་དགོས་རེད། བཏང་ས་ག་དུས་བཏང་རེད་ད་རྒན། ཐོག་མ་མ་རིག་གནོད་མཁན་སུ་ཞིག་མེད་པ་རེད། ཁྱོད་ད་རྒན་ཆོས་འཕེལ་ཕན་ཆད་ཀྱི་མངོན་པ་འདུ་བྱེད་ལས་དེ་ཁྱོད་དེ་སྤང་བྱ་ཡིན་པར་ཐལ། ཁྱོད་ལ་གཉེན་པོ་ཡོད་པའི་ཕྱིར། ཁྱོད་དེ་ལ་གཉེན་པོ་ཡོད་ན་ཁྱོད་དེ་སྤང་བྱ་ཡིན་དགོས་པའི་ཕྱིར། པཎ་ཆེན་བསོད་ནམས་གྲགས་པ་གི་གསུང་ཡིན་པའི་ཕྱིར། རྒན། ག་པེ་ག་པེ་དེ་ག་ས་ག་པེ། ད་རྒན་ཤོད་རོགས། རྒན་མོ་ཤོད་ཡ་མ་ད་ལྷག་མ་སོང་ད། ངས་ལན་མ་རྒྱག་རོགས། ཁྱེད་ཏག་ཏག་ཁྱེད་ལ་བཏང་དེར་བ། ཐོག་མ་མ་རིག་པ་ལ་གནོད་མཁན་དེ་ག་བ་གནོད་དགོས་རེད། ཐོག་མ་བར་ཆད་མེད་ལམ་གྱིས་གནོད་དགོས་རེད། ཐོག་མ་མ་རིག་པ་དེ་མངོན་པ་འདུ་བྱེད་ཀྱི་ལས་ཀྱི་འདུ་བྱེད་རྒྱུ་ཆོས་པ་ཅན་ཡིན་ན་རྟགས་གསལ་དེ་སླེབས་ཀྱི་འདུག་ཨ་ལེ། ཨ་ལེ་རྒན་རྒན། ད་ལྟ་རྒན་གྱི་རེད་བ། རྒྱུ་ཡི་རིགས་ལ་གནོད་བྱེད་གཉེན་པོ་བཏགས་དོན་ཡོད་ན་རང་གི་རིགས་རྒྱུན་སྲིད་པའི་རིགས་ཡོད་པས་ཁྱབ་ད་ཟེར་དུས་ཙམ་པ་ཉག་སུ་ཀོ་སུ་བཤད་དེ་ན་ཕན་མ་རེད་བ་རྒན། ཅི་ཕན་མ་རེད། ཕན་མ་རེད། བྱས་ཙང་མེད་ཕན། ཁྱེད་མ་རེད། ཕན་མ་རེད། འགྲིག་རེད། ཕན་མ་རེད། འགྲིག་རེད། འགྲིག་རེད། ཡིན་ད་ཡིན། དེ་ཁ་ཐུག་ཁ་ཐུག་འགྲོ་རོགས་རྒན། ཁ་ཐུག་འགྲོ་རོགས་བ། ཁ་ཐུག་འགྲོ་རོགས་བ། འགྲོ་ན་བྱས་ཙང་གཉིས་པ། མི་ཕན་ཆད་ཀྱི་མངོན་པ་འདུ་བྱེད་ཀྱི་ལས་དེ་ཆོས་ཅན་ཟེར་ད། རེད་བ། ཁྱོད་ཀྱི་རིགས་རྒྱུན་སྲིད་པའི་རིགས་ཡོད་པར་ཐལ། ཁྱོད་ཀྱི་རྒྱུད་ལ་གནོད་བྱེད་གཉེན་པོ་བཏགས་དོན་ཡོད་པའི་ཕྱིར། ཡོད་ད་འདོད་རེད་བ་ནི། འོ་ཡོད་ན་བྱས་ཙང་འདི་ཆོས་ཅན་དགེ་བ་མ་ཡིན་པར་ཐལ་ཟེར། སུ། མི་ཕན་ཆད་ཀྱི་མངོན་པ་འདུ་བྱེད་ལས་དེ། ཅིའི་ཕྱིར། མ་ཡིན་པར་ཐལ། སྤང་བྱ་ཡིན་པའི་རྟགས་མ་གྲུབ། ཁྱོད་ལ་གཉེན་པོ་ཡོད་པའི་ཕྱིར། རྟགས་མ་གྲུབ། འོ་དེ་ནི་གཉེན་པོ་མེད་ན་གཉེན་པོའི་སྟོབས་ཀྱིས་རང་གི་རིགས་རྒྱུན་སྲིད་པའི་རིགས་མི་འདུག་ཨ་ད། རང་གི་རྒྱུད་རིགས་རྒྱུན་སྲིད་པའི་རིགས་ཡོད་རེད། ཟེར་ནས། རང་གི་རྒྱུད་གཉེན་པོའི་སྟོབས་ཀྱིས་རང་གི་རིགས་རྒྱུན་སྲིད་པའི་རིགས་ཡོད་དེ་ཟེར་ད། རྒན། མ་ཉན། རང་གི་རྒྱུད་རིགས་རྒྱུན་སྲིད་པའི་རིགས་ཡོད་དོ། དེ་རྒན་རྒན། རང་གི་རྒྱུད་རིགས་རྒྱུན་སྲིད་པ་ལ་རྒྱུད་རིགས་རྒྱུན་སྲིད་པ་ལ་འདུག་དེ་ད་རེད། ང་གོ་གོ་ཤེས་ན་རྟགས་དེ་རེད་བ། རྒན་སོ། རྒན་སོ་ཡ། ཚེ་རིང་བཀྲ་ཤིས། གོ་གོ་རྟགས་མ་དེ་བ་རོ། རེད་བ། གཉེན་པོའི་སྟོབས་ཀྱིས་རང་གི་ རྒྱུད་རིགས་རྒྱུན་སྲིད་པའི་རིགས་ཡོད་ས། རང་གི་རིགས་རྒྱུན་སྲིད་པའི་རིགས་དཔེ་ཆ་དེ་ལ་མི་འདུག་ཨ་ནི། མི་འདུག་ཨེ། གོ་གོ་ག་བཏང་ཚུལ་དེ་བཏང་ཚུལ་རེད། ད་ད་ཨ་ཙི། གཟིགས་དང་། མ་གཟིགས་དང་། ཡག་པོ་ཅིག་གཟིགས་དང་། རིགས་ཡོད་དེ། རང་གི་ གཉེན་པོའི་སྟོབས་ཀྱིས་རང་གི་རིགས་རྒྱུན་སྲིད་པའི་རིགས་ཡོད་དེ་ཟེར་མ་གཏོགས་གཉེན་པོའི་སྟོབས་ཀྱིས་རང་གི་རྒྱུད་ཡི་རིགས་སྲིད་པའི་རིགས་གང་འདུག་དེ་གིན། ཐ་མལ་པའི་རྣམ་པའི་ཕུང་པོ་ཆོས་ཅན་ཟེར། དེ་བྱས་ནས་ཡོད་མ་རེད་ད་གིན། རང་གི་རིགས་རྒྱུན་སྲིད་པའི་རིགས་ཡོད་དེ། རང་གི་རིགས་རྒྱུན། ང་ཚོ་གསར་པ། ང་ཚོ་གསར་པ་ཚོ་ན་ཧམ་པ་བཤད་དང་བཤད་རྒྱུ་རེད། འདི་ནས་རང་བཤད་བྱ་རྒྱུ་ཡོད། ཐ་མལ་པའི་རྣམ་པའི་ཕུང་པོ་ཆོས་ཅན། རང་གི་རིགས་རྒྱུན་སྲིད་པའི་རིགས་ཡོད་དེ། རང་གི་རྒྱུད་རིགས་ལ་གནོད་བྱེད་གཉེན་པོ་སྟོབས། རྒན་དགོངས་པ་རབ་གསལ་ལེའུ་གཉིས་པར་ད་ལྟ་པར་མ་བྱས་ན་223ཅིག་ལྟ་རོགས་ཅིག་ལྟ་རོགས། ཐ་མལ་པའི་རྣམ་པའི་ཕུང་པོ་ཆོས་ཅན། རང་གི་གཉེན་པོ་སྟོབས་ཀྱིས་རང་གི་རིགས་རྒྱུན་སྲིད་པའི་རིགས་ཡོད་དེ། རང་གི་རྒྱུད་རིགས་ལ་གནོད་བྱེད་གཉེན་པོ་སྟོབས་ལྡན་ཡོད་པའི་ཕྱིར། སྲིད་པ་སྲིད་སྐྱོང་འདུག་གིན། གཉེན་པོ་དེ་རང་གི་རིགས་རྒྱུན་སྲིད་པའི་ཟེར་ཏེ་རང་གི་རྒྱུད་དེ་ལབ་དགོས་རེད་ཟེར། མ་རེད། རྒྱུད་ཡིན་ན་ཨ་ནི་ཤུགས་ད་ལྟ་ག་རེ་རྟགས་བཀོད་པའི་སྐབས་སུ་རང་གི་རྒྱུད་རིགས་ལ་གནོད་བྱེད་གཉེན་པོ་སྟོབས་ལྡན་ཡོད་པའི་ཕྱིར་རྟགས་གཅིག་བཀོད། བསྒྲུབ་བྱའི་ཆོས་སྐོར་རྒྱུད་ལ་ག་འདྲ་ཟེར་བཞག་གི་རེད་གིན། ཨ་ནི་ཁྱེད་རང་ཚོ་ཕར་གསན་དང་། ཐོག་མ་མ་རིག་རྟགས་བཀོད་དེ་རང་གི་རྒྱུད་ལ་གཉེན་པོ་སྟོབས་ལྡན་ཡོད་དེ། རང་གི་རྒྱུད་ལ་གཉེན་པོ་སྟོབས་ལྡན་ཡོད་པའི་ཕྱིར་ཟེར་ན་ག་འདྲ་ཟེར་ལབ་དགོས་རེད། ད་ཁྱེད་རང་ཚོ་གང་ག་ལབ་སོང་། ང་གཅིག་ལབ་ཆོག་ད་སྐུ་མཁྱེན་ད། ཨ་ནི། བར་ཆད་མེད་ལམ་ཐོབ་པ་ལ། འཕེན་བྱེད་ཀྱི་ལས་བསགས་ཀྱི་རེད་བསགས་ཀྱི་མ་རེད། སྦྱོར་ལམ་ཆོས་མཆོག་མན་ཆད་ཐོག་མ་མ་རིག་པའི་ལས་བསགས་ལ་རོ། ཁྱོད་ནི་གནོད་ཐུབ་མི་འདུག་སུ་ཞིག་གིས་ལས་ག་ཚོད་བསགས་བསྡད་ཀྱི་འདུག་མཐོང་ལམ་བར་ཆད་མེད་ལམ་ཁྱོད་ནི་འགག་འགྲོ་འདུག་གོ། ལས་ཁྱོད་ནི་བསགས་མི་འདུག་ག་ཆགས་འགྲོ་འདུག་དོན་དག་བསམ་བློ་བཏང་དགོས་རེད། ཅིག་བཏང་ས་དུ་ཆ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 ་བཏང་ཡོང་པར་ད་ཡིན་ར་ཡིན་ར། དོན་དག་གོ་གི་ན་འདི་རེད་ད། དོན་དག་མི་གོ་ན་བཏང་མ་རྒན་འདིར་མ་བྱེད་ལོ་སོ་ཨ་ནི་བཏང་ས་མི་འདུག་ལེ། ད་བཏང་ཡོང་ན་རིག་རེད། པ་ད་རྒན་ཆེན་པོའི་ཟབ་ས་ཟབ་ཏུ་དཔེ་དགའ་ཡིན་ད། མི་ཁ་ཤས་དཔེ་དགའ་རེད་ད་ནི། ད་རྒན་ད་ལྟ་ཀོ་ཆེ་དྲི་བ་གཉིས་པ། བླ་མ་ཞུ་ཨ་དང་པོ་བླ་མ་ཞུ་ལ་དགའ་འོ་རེད་འདི་བཏང་ད་ད། ལྟ་དེ། ཁྱེད་ཚོ་ཆ་རྒྱལ་བ་རྒན་བླ་མ་ཞིག་ལ། ད་ཁྱེད་འོ་ད། རྒན་ནས་ད་ལྟ་དྲི་བ་གཉིས་པ་དེ་ལ་ཡང་རང་གི་རིགས་རྒྱུན་དང་རིགས་འདྲའི་རྒྱུན་དང་རྫས་རྒྱུན་གསུམ་ལ་ཁྱད་པར་ཡོད་རེད་ཡོད་མ་རེད། དེ་ཡོད་ན་དེ་གསུམ་གྱི་རེ་རེ་གི་དོན་འདྲ་བ་ག་འདྲ་བྱས་པ་ཅིག་གསུང་རོགས་བྱེད་དང་། ང་རིགས་རྒྱུན་རྫས་རྒྱུན་སྐད་ཆ་བཤད་མེད་ད་སྐུ་མཁྱེན་ད། ཁྱོད་རྒྱུད་རིགས་ལ་གནོད་བྱེད་ཡིན་ན་ཁྱོད་ལ་གནོད་བྱེད་སྟོབས་ལྡན་ཡོད་ཟེར། ཁྱོད་རྒྱུད་རིགས་ལ་ལབ་དགོས་རེད་ཟེར། གནོད་བྱེད་ཁོ་རང་ལ་གནོད་བྱེད་ཡོད་ཟེར་སྐད་ཆ་བཤད་ཀྱི་ཡོད་མ་རེད་འདི་ཚོ། བསམ་བློ་བཏང་དང་ཟེར། ངས་བསམ་བློ་བཏང་ག་རང་བསམ་བློ་བཏང་དང་ག་རེ། མཐོང་ལམ་བར་ཆད་མེད་ལམ་མ་གཏོགས་ཆོས་སྦྱོར་ལམ་ཆོས་མཆོག་ཆེན་པོ་མན་ཆད་ག་དུས་ན། རྗེས་ཐོབ་ཀྱི་གནས་སྐབས་ག་འདྲ་ཡིན་ན་དཔེ་ཐོག་མ་མ་རུ་གཞན་དབང་གཞན་དུ་འགྲོ་བསྡད་དགོས་རེད་བ། མཐོང་ལམ་བར་ཆད་མེད་ལམ་ཐོབ་ནས་དེ་གཞན་དབང་ལ་ཤུགས་འགྲོ་ཐུབ་ཀྱི་མ་རེད་བ། ད་རང་གི་རྒྱུད་ལ་གཉེན་པོ་སྟོབས་ལྡན་དེ་དུས་ཚོད་བྲལ་བ་རེད། ཁྱེད་ནས་དུས་ཚོད་བྲལ་བ་རེད་གོ། རྒན་རྟགས་དེ་བསྒྲུབ་བྱའི་ཆོས་དེ་ཟེར་གྱི་ཡོད་རེད། བསྒྲུབ་བྱའི་ཆོས་དེ་གཉེན་པོའི་སྟོབས་ཀྱིས་རང་གི་རིགས་རྒྱུན་ཟད་པའི་རིགས་ཡོད་དེ། རྟགས་དེ་ལ་རང་གི་རྒྱུད་རིགས་ལ་གནོད་བྱེད་གཉེན་པོ་སྟོབས་ལྡན་ཡོད་པའི་ཕྱིར་ཟེར་དགོས་ཀྱི་ཡོད་རེད་བ། བྱས་ན་རང་གི་རིགས་རྒྱུན་ཟད་པའི་རིགས་ཡོད་དེ་ཟེར་ན་བསྒྲུབ་བྱའི་ཆོས་རེད་བ། ལ། བྱས་ཙང་གཉེན་པོའི་སྟོབས་ཀྱིས་རང་གི་རིགས་རྒྱུན་ཟད་པའི་རིགས་ཡོད་དེ་ཟེར་ན་བསྒྲུབ་བྱའི་ཆོས་རེད་བ། ཡིན་ཙང་ཨ་ནི་རྟགས་དེ་ནས་བསྒྲུབ་བྱའི་ཆོས་དེ་ལ་ཁྱབ་པ་ཡོད་ཨ་ད་ཟེར་རེད། རང་གི་རྒྱུད་རིགས་ལ་གནོད་བྱེད་གཉེན་པོ་སྟོབས་ལྡན་ཡོད་ན། གཉེན་པོའི་སྟོབས་ཀྱིས་རང་གི་རིགས་རྒྱུན་ཟད་པའི་རིགས་ཡོད་པས་ཁྱབ་ཨ་ད། ང་ཚོའི་ཡིག་ཆ་ནི་རེད་བ། རྒན། ཡིག་ཆ་ནི་བྱས་པ་ཡིན་ན། ཐ་མལ་པའི་རྣམ་སྨིན་གྱི་ཕུང་པོ་ཆོས་ཅན། རང་གི་རིགས་རྒྱུན་ཟད་པའི་རིགས་ཡོད་དེ། གཉེན་པོའི་སྟོབས་ཀྱིས་རང་གི་རིགས་རྒྱུན་ཟད་པའི་རིགས་ཡོད་དེ། རང་གི་རྒྱུད་ལ་ནི་གཉེན་པོ་སྟོབས་ལྡན་ཡོད་པའི་ཕྱིར། དེར་ཐལ། རང་གི་རྒྱུ་གང་ཟག་གི་བདག་འཛིན་གང་ཞིག་དེ་ལ་གནོད་བྱེད་གཉེན་པོ་སྟོབས་ལྡན་ཡོད་པའི་ཕྱིར། འོ་དེ་འདྲས་ཟེར་ནས་འདུག་འོ་དེ་རེད་དེ་རེད་དེ་རེད། བྱས་ཙང་། ད་བྱས་འོང་དུས་ཙམ་པ་དེ་ནི་ད་ལྟ་གང་བྱེད་རེད་བ། ད། རང་གི་རྒྱུ་གང་ཟག་གི་བདག་འཛིན་གང་ཞིག་དེ་ལ་གནོད་བྱེད་གཉེན་པོ་སྟོབས་ལྡན་ཡོད་པའི་ཕྱིར་ཟེར་དུས་ཙམ་པ་ད་དེ་ཁྱབ་ད་ཟེར་ལབ་པ་རེད་བ། རང་གི་རྒྱུ་ག་རེ་ཟ། རང་གི་རྒྱུ་གང་ཟག་བདག་འཛིན་གང་ཞིག་ཡིག་ཆ་དུ་བྱས་པ། དེ་ལ་གནོད་བྱེད་གཉེན་པོ་སྟོབས་ལྡན་ཡོད་ན། རང་གི་རྒྱུའི་རིགས་ལ་གནོད་བྱེད་གཉེན་པོ་སྟོབས་ལྡན་ཡོད་པས་ཁྱབ། དེ་ཡིན་ན། རང་གི་རིགས་རྒྱུན་ཟད་པའི་རིགས་ཡོད་པས་ཁྱབ་ཟེར་ལོག་རེད་བ་ཀྱང་། རང་གི་རྒྱུད་ལ་གནོད་བྱེད་སྟོབས་ལྡན་ད་གིན། ཁྱབ་རེད་བ། རེད་བ་ཀྱང་། རྒན་ཟིན། ད་འདི་ནི་ཆབ་ཆ་གཅིག་ལ་རིགས་སུ་ཡོད་རེད་བ། འདི་ནི་ལ་ནི་པས། ཁྱོད་རང་ཚོས་གཉིས་པ་དེ་ཆོས་པའི་གི་ལས་དེ་ཟེར་ཡིན་ཟེར་གི་རྒན་ཆོས་པའི་གི་གཟུགས་ལྟ་བཟོ་བ་ཁས་ལེན་སོང་བ། དུས་གསུམ་བདེན་སྟོང་དུ། རེད་རེད་རེད། དུས་གསུམ་བདེན་སྟོང་དངོས་སུ་གྲུབ་པའི་ཡེ་ཤེས་ཆོས་ཅན་ཟེར་བ། ཁོ་རང་ཤོར་སོང་ལབ་སོང་བ། སྲིད་མཐའ་ལ་མི་གནས་ཏེ་སྲིད་མཐའ་འགོག་བྱེད་ཡིན་པའི་ཕྱིར་ཏེ། ངས་འདི་རེད་ད། སྲིད་མཐའ་ལ་གནས་པའི་རྒྱུ་ཡི་གཙོ་བོ་གང་ཟག་བདག་འཛིན་གང་ཞིག་དེ་འགོག་བྱེད་ཀྱི་གཉེན་པོ་རིགས་ཡིན་པའི་ཕྱིར་ཅེས་ལབ་ཡོད་ཨ། ད་ག་རེ་ཟ་ག་རེ་ཟ། དུས་གསུམ་བདེན་སྟོང་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཆོས་ཅན་ཟེར་བ་དེ་སྲིད་མཐའ་ལ་མི་གནས་ཏེ། ཨ་ནི་སྲིད་མཐའ་འགོག་བྱེད་ཡིན་པའི་ཕྱིར་ཏེ། སྲིད་མཐའ་ལ་ལྷུང་བྱེད་རྒྱུ་ཡི་གཙོ་བོ་གང་ཟག་བདག་འཛིན་གང་ཞིག་དེ་འགོག་བྱེད་ཀྱི་གཉེན་པོ་རིགས་ཡིན་པའི་ཕྱིར་ཟེར། ཐག་ཆོད་འདི་ཡོད་ཨ། དེ་འགྲིག་རེད་བ་དེ། རེད་བ། ད་སྲིད་མཐའ་ལ་ལྷུང་བྱེད་རྒྱུ་ཡི་གཙོ་བོ་དེ་འགོག་བྱེད་དེ་གང་ཟག་བདག་འཛིན་གང་ཞིག་དེ་འགོག་བྱེད་ཀྱི་རིགས་ཡིན་ན། ཨ་ནི་སྲིད་མཐའ་འགོག་བྱེད་ཡིན་དགོས་རེད་ཟེར་ར། དགོས་རེད་ཟེར་བ་དེ། དགོས་པའི་རྒྱུ་མཚན་དེ་ཟེར། སྲིད་མཐའ་གི་རྒྱུ་ཡི་གཙོ་བོ་དེ་གང་ཟག་བདག་འཛིན་ཡིན་པའི་རྒྱུ་མཚན་ཞིག་རེད་བ། རེད་རེད་རེད་རེད། ཡིན་ན་གཉིས་པ་འདུ་བྱེད་ཀྱི་ལས་ཀྱི་རྒྱུ་ཡི་གཙོ་བོ་དེ་གང་ཟག་བདག་འཛིན་རེད་བ། མ་རིག་པ། རེད་རེད་རེད་རེད། བྱས་ཙང་དེ་འགོག་བྱེད་ཡིན་ན་གཉིས་པ་འདུ་བྱེད་ཀྱི་ལས་དེ་གི་འགོག་བྱེད་ཡིན་དགོས་རེད་ཟེར། ག་འདྲས་དགོས་རེད་ཟེར། དེ་གོ་ན་ག་རེད་དེ། དགོས་རེད་བ། དགོས་མ་རེད། གཉིས་པ་འདུ་བྱེད་འགོག་བྱེད་ཡིན་གྱི་ཡོད་རེད། འགོག་བྱེད་མ་ཡིན་གྱི་ཡོད་རེད། གཉིས་ཀ་ཡོད་རེད་དེ་ལ། དུས་གསུམ་བདེན་སྟོང་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་སྲིད་མཐའ་འགོག་བྱེད་ཡིན་ཏེ་ག་ལ་རེད། ལས་ཉོན་གྱི་ཉིང་མཚམས་ག་རེ་ཟ། སྲིད་མཐའ་འགོག་བྱེད་ཡིན་ཏེ། སྲིད་མཐའ་ལ་ལྷུང་བྱེད་ཀྱི་རྒྱུ་ཡི་གཙོ་བོ་དེ་གང་ཟག་བདག་འཛིན་གང་ཞིག་དེ་འགོག་བྱེད་ཀྱི་གཉེན་པོ་རིགས་ཡིན་པའི་ཕྱིར་ཟེར། ཐག་ཆོད་འདི་ཡོད་ར། སྲིད་མཐའ་འདི་རེད་བ། ལས་ཉོན་གྱིས་ཡང་ཡང་སྐྱེ་བ་བླངས་པའི་ཆ་དེ་སྲིད་མཐའ་རེད་བ་དེ། ཐག་ཆོད་འདི་ཡོད་ར། དེ་སྲིད་མཐའ་རེད་བ། དེ་འགོག་བྱེད་རེད་ལབ་དགོས་རེད། ད་ལྟ་གཉིས་པ་འདུ་བྱེད་དེ་ཚོ་ཟེར་བའི་རེད། དཔེ་ཆ་ནང་ཁྱོན་ནས་མི་འདུག་ད་ཨ་རེད། རྒན། ངས་འདི་རེད་ཀྱི་ལབ་ཉིན་དུ་ག་རེ་ཟེར་དགོས་རེད། ཚེ་རབས་ཕ་རོལ་མཐའ་ལ་ཐོག་མ་མ་རིག་པ་དང་གཉིས་པ་འདུ་བྱེད་དང་གསུམ་པ་རྣམ་ཤེས་ཟེར་དུས་ད་ལྟ་གང་བྱེད་ག་རེ་རེད་ཟེར་དུས་ཙམ་པ། སྔ་མ་སྔ་མ་ཕྱི་མ་ཕྱི་མ་གི་ད་འདུ་བྱེད་ཀྱི་ཁྱད་པར་ཅན་པ་འདྲ་ཅིག་བཞག་པའི་དབང་བཏང་ན། ཐོག་མ་མ་རིག་པ་གཉིས་པའི་སྟོབས་ཀྱིས་འགག་འོང་དུས་ཙམ་པ་གཉིས་པ་འདུ་བྱེད་ཀྱི་ལས་དེའང་གཉིས་པའི་སྟོབས་ཀྱིས་འགག་དགོས་ཡ་འདྲ་བ་ཅིག་ག་རེ་ཟེར་དུས་ཙམ་པ་འགག་པ་འགོག་བདེན་ལ་བཞག་འགག་བྱེད་ནང་བདེན་ལ་བཞག་དགོས་ཡ། རྣམ་བྱང་གི་རྟེན་འབྲེལ་བཤད་དུས་ཙམ་པ། ད་དེ་བཞག་དུས་ད་དེ་འདྲ་ཡིན་ན་ཨ་ནི་གཉིས་པ་འདུ་བྱེད་ཀྱི་ལས་དེ་དཔེར་ན་མི་འཕེན་བྱེད་ཀྱི་ཐོག་མ་མ་རིག་པ་འགགས་པའི་སྟོབས་ཀྱིས་གཉིས་པ་འདུ་བྱེད་ཀྱི་མི་འཕེན་བྱེད་ཀྱི་ལས་དེ་འགག་དེ་འགགས་པའི་གསུམ་པ་རྣམ་ཤེས་འགག་ཟེར་ནས་ལབ་དགོས་རེད་པ། ད་འགག་པ་འགོག་བདེན་ལ་བཞག་ན་དེ་འགགས་པའི་འགོག་བདེན་གྱི་ཡོད་རེད་པ་ད། དེ་བྱེད་དུས་ཙམ་པ་ངས་ཟེར་ན་རིགས་རྒྱུན་ཟད་པའི་རིགས་ཡོད་ཟེར་ནས་ལབ་བཞག་ན་འགྲིག་གི་མིན་འགྲོ་བསམ་སྟེ། གཉིས་པ་འདུ་བྱེད་ཀྱི་ལས་མི་འཕེན་བྱེད་ཀྱི་ལས་ཡིན་ན་འདྲ་དོ། ངན་སོང་འཕེན་བྱེད་ཀྱི་ལས་ཡིན་ན་འདྲ། འོ་དེ་ཚོ་གང་ག་གཉིས་པའི་སྟོབས་ཀྱིས་རང་གི་རིགས་རྒྱུན་ཟད་པའི་རིགས་ཡོད་ཟེར། ད་བཏང་ད་ད་ཁེ་ཁེ་རྣམ་པ་ཚོ། ད་ང་ཚོ་དེ་ཁམས་ལྟ་བ་ཡིན་ན་ད་ལྟ་ག་རེ་ཟེར་ན། ད་ག་རེ་ཟེར་ན་ནི། ཐོག་མ་མ་རིག་པ་གང་ལ་ན་གཉིས་པ་འདུ་བྱེད་ཀྱི་ལས་དེ་ཡིས་འཕངས་པའི་འཕངས་འབྲས་ཀྱིས་བརྗོད་པའི་ཇི་སྲིད་པ་གནས་པའི་གང་ཟག་གི་ཚེ་གཅིག་གི་རྣམ་ཤེས་དེ་ཆོས་ཅན། ཨ་ནི་ད་ལྟ་ག་རེ་རེད་ཟེར་ན། གཉིས་རང་གི་རྒྱུན་ཟད་པའི་རིགས་ཡོད་རེད། འདོད་ལྷའི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ཆོས་ཅན་སྤང་བྱ་ཡིན་པར་ཐལ། འདོད་ལྷ་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ཆོས་ཅན། སྤང་བྱ་མ་ཡིན། སྤང་བྱ་ཡིན་པར་ཐལ་ཟེར་བ། རང་གི་རིགས་རྒྱུན་ཟད་པའི་རིགས་ཡོད་ན་སྤང་བྱ་ཡིན་པས་མ་ཁྱབ། མ་ཁྱབ་མ་ཁྱབ་མ་ཁྱབ། ཨ་ནི་ཐ་མལ་པའི་རྣམ་སྨིན་གྱི་ཕུང་པོ་ཆོས་ཅན། སྤང་བྱ་མ་ཡིན་པར་ཐལ། ཐ་མལ་པའི་རྣམ་སྨིན་གྱི་ཕུང་པོ་ཟེར་ན་སྤང་བྱ་རེད་ཨང་། ཡིན་ཏེ། དེ་སྤང་བྱ་ཡིན་པར་ཐལ་ག་རེ་ཟེར་དུས་ཙམ་པ་རེད་པ། རྟེན་གྱི་གང་ཟག་ཨ་ནི་ད་ལྟ་གང་ཅི་ག་རེ་ཟེར་དུས་ཙམ་པ་འཁོར་བ་འཁོར་ས་གི་གཞི་དེ་ཡིན་པའི་ཕྱིར། སྡུག་བསྔལ་ད་འདུ་བྱེད་ཀྱི་སྡུག་བསྔལ་དེ་དེ་རེད་དེ་རེད་བ། ད་གང་ཅི། སྡུག་བསྔལ་ཐམས་ཅད་འབྱུང་ས་གི་གཞི་དེ་དེ་ཆགས་དེ་རེད་བ། ཉེར་ལེན་གྱི་ཕུང་པོའི་ངོ་བོར་གྱུར་པའི་མཚན་གཞིའི་རྣམ་ཤེས་ཆོས་ཅན། སྤང་བྱ་ཡིན་པར་ཐལ། འོ་དེ་སྤང་བྱ་རེད། སྤང་བྱ་ཉེར་ལེན་གྱི་ཕུང་པོའི་ངོ་བོར་གྱུར་པ་ཟེར་ན་རེད་རེད། མ་ཡིན་པར་ཐལ། གང་ཟག་ཡིན་པའི་ཕྱིར། ཨའོ། གང་ཟག་ཡིན་ན་ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། གང་ཟག་བཏགས་ཡོད་པ། ངས་འདི་རེད་བྱེད་དང་དེ་ཧང་སང་འདྲ་བྱེད་རེད་སང་དྲན་དོ་བྱེད་དང་། དཔེར་ན་རེད་བ། བདུད་དགའ་རབ་དབང་ཕྱུག་དེ་སྤང་བྱ་རེད། ལྷ་ཡི་བུའི་བདུད་རེད་བ། སྤང་བྱ་རེད། དེ་ནང་བཞིན་དེ་ཚེ་འདི་ཡི་སོ་སོ་སྐྱེ་བོའི་ས་རྣམས་ཐམས་ཅད་ཟད་ཟེར་དུས་ཙམ་པ་སོ་སོ་སྐྱེ་བོའི་ས་སྤང་བྱ་ཡིན་པ་གསུངས་པ་རེད། ཟད་པ་དེ་སྤངས་པར་འགྱུར་རོ་ཟེར་ཡ་དེ། ཨོ་བྱས་ཙང་དེ་སྤང་བྱ་ཡིན་ཟེར་བྱས་ན་ཅི་སྐྱོན་ཆེ་ཡོད་ས་མ་རེད་བསམ་དེ་རེད་ད། དགེ་བ་ཟེར་མིན་ད་དགེ་བ་དང་སྤང་བྱ་ཡོད་མ་རེད། ཅིའི་ཕྱིར། རྟགས་མ་གྲུབ་སྤང་བྱ་ཡིན་པ། ཁྱོད་གཉིས་པོ་ཡོད་མ་རེད་ཟེར། ཡོད་ད་ཁྱོད་སྤངས་པའི་སྤངས་པ་ཡོད་པས། ཁྱབ་པ་མ་བྱུང་། ཁྱོད་སྤངས་པའི་སྤངས་པ་ཡོད་ཟེར་ན་ཁྱོད་སྤངས་པའི་འགོག་བདེན་ཡོད་ད། ཡོད་རེད་ཡོད་རེད། ཡོད་ན་དེ་ཐོབ་བྱེད་ཀྱི་བར་ཆད་མེད་ལམ་ཡོད་པའི་ཕྱིར། ཡོད་རེད་ཡོད་རེད། ཡོད་ན་དེ་ཐོབ་བྱེད་བར་ཆད་མེད་ལམ་ཁྱོད་གཉེན་པོ་ཡིན་པའི་ཕྱིར། རྟགས་མ་གྲུབ། དེ་ཐོབ་བྱེད་ཀྱི་བར་ཆད་ཁྱོད་ཀྱི་གཉེན་པོ་མ་ཡིན་ཏེ། མ་ཡིན་ཏེ། འོ་ཙང་ད་ག་རེ་ཟེར་དུས་ཙམ་པ་དེ་ལ་མི་གནས་པའི་ཕྱིར། གནས་ཡིན་པ་ད་ཁྱོད་རིགས་རྒྱུད་ཟད་བཅུག་ཡིན་ཕྱིར། ཁྱབ་པ་མ་བྱུང་། འདོད་ཆགས་དང་དེ་ཚོ་ནི་བར་ཆད་མེད་ལམ་སྤངས་ངོ་བོའི་ཆ་ནས། རེད་པ། ངོ་བོའི་ཆ་ནས་དགེ་བ་ཡིན་པ། ག་རེ་རེད་ཟེར་དུས་ཙམ་པ་ངོ་རང་གི་ངོ་བོའི་ཆ་ནས་དགེ་བ། རང་གི་ངོ་བོའི་ཆ་ནས་དགེ་བ་རེད་འདོད་རོགས་ཁོ། འོ་དེ་རེད། འདོད་ཆགས་ད་གང་ཅི་རྒྱུ་ཡི་ཆ་ནས་རྒྱུ་ལྡོག་ཆ་གཅིག་ལ་བརྟེན་ནས་སྐྱེས་པ་རེད། རྒྱུ་ཟད་བཅུག་པའི་རྒྱུ་མཚན་གྱིས་མ་ཡིན་པ་དང་། རྒྱུ་ཡི་ཆ་ནས་རྒྱུ་ལྡོག་ཆ་གཅིག་ལ་བརྟེན་ནས་སྐྱེས་པ་ཡིན་ཙང་ཁོ་ག་རེ་ཟེར་དུས་ཙམ་པ་གཉིས་པོ་དེ་གི་རྒྱུ་ལ་གནས་འོང་དུས་ཁོ་སྐྱེ་ཡ་མེད་མཁན་ཆགས་འདྲ་རེད། ད་འགུལ་སྐྱོད་བཏང་ཡ་མེད་མཁན་ཆགས་འདྲ་རེད། ནུས་པ་མེད་མཁན་འདྲ་ཆགས་འདྲ། རྒན་ང་གཅིག་ཞུ་ཆོག་ཅིག་རྒན་ཐང་སྟོད་ཀྱི་ནང་བཞིན་ད་ག་རང་སྒྲ་གཅིག་གིས་བཟུང་ཡིན་ན་རྒན་ང་གཉིས་མི་མཐུན་ས་དེ་ག་རེ་ཟེར་ན། བསོད་ནམས་ཀྱི་ལས་དེ་ཚོ་ལ་རིགས་རྒྱུད་ཟད་ཡག་གི་རིགས་གཅིག་དང་རིགས་རྒྱུད་ཟད་ཡག་མེད་ཀྱི་ཡར་འཕེལ་ཡག་གི་རིགས་གཉིས་ཡོད་ས་རེད་བ། ཟད་ཡག་གི་ཆ་དེ་རིགས་དེ་མར་ཟད་འགྲོ་གི་རེད། ཁོ་ཉོན་མོངས་ཀྱི་གཞན་དབང་ཅན་ཡིན་པ་སྦྱོར་བ། དེ་གའི་རིགས་དེ་མར་ཟད་ཡག་དེ་རིགས་རྒྱུད་ཟད་པའི་རིགས་དེ་ཡོད། ཡིན་ཟེར་གི་མི་འདུག་རིགས་ཡོད་མེད་སྐད་ཆ་བཤད་གི་འདུག་དཔེར་ན་འདོད་ཀྱི་དམ་བཅའ་བ་ལ་ཡང་ཆོས་ཅན་ཁ་ཐུག་བཟུང་ན་རིགས་རྒྱུད་ཟད་པའི་རིགས་ཅིག་ཡོད། རིགས་རྒྱུད་སངས་རྒྱས་ས་ལ་འཕེལ་ཡག་གི་རིགས་ཅིག་ཡོད། གཉེན་པོའི་སྟོབས་ཀྱིས་ཕ་གི་ལ་གང་ཟག་བདག་འཛིན་གཉེན་པོ་སྐྱེ་བོ་དེ་ང་གང་ཟག་བདག་འཛིན་གཞན་དབང་དུ་འགྲོ་ཡི་ཆ་དེ་གའི་དེ་ཕར་ཟད་འགྲོ་གི་རེད། རིགས་དེ་གའི་དེ་མར་ཟད་ཡག་གི་རིགས་དེ་ཡིན། ཟད་ཡག་གི་རིགས་གཅིག་ཡོད། ཨ་ནི་གང་ཟག་བདག་མེད་རྟོགས་པའི་ཤེས་རབ་ཀྱི་སྟོབས་ཀྱིས་རྣམ་ཤེས་དང་གང་ཟག་གོང་དུ་འཕེལ་ཡག་གི་རིགས་གཅིག་ཡོད་ཟེར། རིགས་དཀར་ནག་གཉིས་ཡོད་དེ་མར་ཟད་ཡག་གི་རིགས་དེ་ཟད་འགྲོ་གི་རེད། འཕེལ་ཡག་དེ་འཕེལ་འགྲོ་རེད་ཟེར། དེ་འདྲའི་དབྱེ་བ་ཕྱེ་བཞག་ན། ཨ་ནི་སྒྲ་ཇེ་ཞན་རེ་འགྲོ་ཐུབ་ཀྱི་འདུག་དྲན་གི་འདུག་ཨ་ནི་མ་རེད་རྒན། ཐ་མལ་པའི་རྣམ་པའི་དེ་འདྲ་ཡིན་ན་མི་དགེ་བའི་ལས་ཐ་མལ་པའི་རྣམ་སྨིན་གྱི་ཕུང་པོ་ཆོས་ཅན་རེད་བ། ཐ་མལ་པའི་རྣམ་སྨིན་གྱི་ཕུང་པོ་དེ་ལས་ཆད་ཡ་ཡོད་པའི་ཕྱིར། ཆད་ཡ་ད། ཐ་མལ་པའི་རྣམ་སྨིན་གྱི་ཕུང་པོ་ལས་ཆད་ཡ་ཡོད་པའི་ཕྱིར། ཡར་འགྲོ་མཁན་ཅིག་དང་མར་ལྷག་འགྲོ་མཁན་ཅིག་གཉིས་ཡོད་པའི་ཕྱིར། གཟུགས་ཀྱི་ཕུང་པོ་ནས་ཀྱི་རྣམ་ཤེས་ཕུང་པོ་བར་དུ་ཆ་ཚང་ཡོད་པའི་ཕྱིར། རྣམ་ཤེས་ཀྱི་ཕུང་པོ་དེ་རེད་བ། རྣམ་སྨིན་གྱི་ཕུང་པོ་ལས་ཀྱི་རྣམ་ཤེས་ཀྱི་ཕུང་པོ་དེ་རེད། ངས་ཟེར་དགོས་ད། རྣམ་སྨིན་གྱི་ཕུང་པོ་གཅིག་གཅིག་སོང་ན་ཡང་ཡར་ཟད་ཡ་ཡོད་འཕེལ་ཡ་ཡོད། གཉེན་པོའི་སྟོབས་ཀྱིས་རང་གི་རིགས་རྒྱུད་ཟད་དགོས་ཡ་དེ་ཟད་པ་རེད། དེ་ཟད་པ་དེ་འགོག་བདེན་རེད། ཨ་ནི་གང་ག་ཟད་དགོས་ཡ་ད་ཁོ་རྡོག་རྡོག་ཟད་དགོས་ཡ་ད་དགོས་མ་རེད་ཟེར་ད། པཎ་ཆེན་རེད་བ། པཎ་ཆེན་གྱི་གསུང་རྒྱུ་དེ་ལ་གཉིས་ལས་འདུག་བ། ད་ལྟ་དེ་རེད་བ། ང་ཚོ་ཨ་ནི་ ཡོད་རེད་ཡོད་རེད། ཁྱེད་རང་རིགས་རྒྱུད་ཟད་ཡ་རིགས་དེ་ནི། ཨ་ནི་མ་རེད་ད། རྒན་ང་ནི་ར་ཐུག་འཕྲོད་མི་འདུག་ང་གཅིག་ལ་གཅིག་ཏུ་ཀུ་ཅི་ཀུ་ཅི། ང་གི་རིགས་རྒྱུད་ཟེར་དུས་རིགས་རྒྱུད་རྡོག་རྡོག་གཅིག་ལབ་དགོས་མ་རེད་ད། ང་ལ་ཟེར་ཡག་གི་སྤང་བྱ་གི་ཉོན་མོངས་པའི་རིགས་དེ་མར་ཟད་རེད་ཟེར་ཡག་རིགས་ཡོད་ཟེར་ཡག་རེད་མ་གཏོགས་ང་རང་གི་རིགས་དེ་དེ་གཉིས་ཀ་ཡིན་ཟེར་དགོས་མ་རེད་ད། ང་ཁྱེད་ཀྱིས་གསུངས་ནས་ཟད་ཡག་གི་རིགས་དེ་ཤོག་ཟེར་ན་ཉོན་མོངས་པ་སྤང་བྱ་རིགས་དེ་ཆོས་ཅན། འཕེལ་ཡག་གི་རིགས་དེ་ཤོག་ཟེར་ན་ཨ་ནི་རང་བཞིན་གནས་རིགས་དང་འོ་དེ་གས་དེ་ཡར་འཕེལ་ཡག་གི་རིགས་རེད་ཟེར། རིགས་ནི་ཆེ་གི་ཡོད། ངས་ང་ས་ཆ་ཁྱེད་རང་ལ་རིགས་རྒྱུད་ཟད་པའི་ཆ་ཅིག་ཡོད། གསུམ་པ་རྣམ་ཤེས་ཆོས་ཅན། ང་ལ་རིགས་རྒྱུད་ཟད་ཡག་གི་ཤོག་ལབ་ན་ང་ཉོན་མོངས་པའི་གཞན་དབང་དུ་འགྲོ་ཡག་གི་ངའི་རྒྱུད་ཀྱི་རིགས་རྒྱུད་ག་རེ་བཞག་ཟེར་ན་ཉོན་མོངས་པའི་རིགས་རྒྱུད། གང་ཟག་གི་བདག་འཛིན་རིགས་རྒྱུད། རྣམ་སྨིན་ཕུང་པོ་ཡིན་ན་ཉོན་མོངས་ཀྱི་གཞན་དབང་དུ་སོང་བའི་ཆ་གི་རིགས་རྒྱུད། དེ་གས་དེ་ཟད་ཡག་གི་རིགས་ཅིག་ཡིན། དེ་ནས་རིགས་ཅིག་ཡོད། ངས་ང་ས་ཆ་ལ་སྤང་བྱ་ཆ་ཅིག་ཡོད་ད་ཟེར་ན། རིགས་རྒྱུད་ཟད་ཡག་ཅིག་དང་མ་ཟད་ཡག་ཅིག་ཡོད། ངའི་རིགས་རྒྱུད་ཀྱི། ང་ལ་སྤང་བྱ་གི་རིགས་ཅིག་དང་གཉེན་པོ་གི་རིགས་གཉིས་ཡོད་ང་ལ། ངས་ང་སྐལ་བཟང་། ད་ང་གི་རིགས་རྒྱུད་ཡིན་གི་མ་རེད་དེ། ཁྱེད་རང་སྤང་བྱ། ངས་ངག་དབང་སྐལ་བཟང་དེ་ལ་སྤང་བྱ་ཡི་ཆ་ཅིག་ཡོད་ད། ངག་དབང་སྐལ་བཟང་སྤང་བྱ་ཟེར་གི་མ་རེད་དེ། ངས་ངག་དབང་སྐལ་བཟང་སྤང་བྱ་ཡི་ཆ་ཅིག་ཡོད་ད། ད། ལས་ཉོན་གྱི་གཞན་དབང་ཅན་ཡིན། ངས་ངག་དབང་སངས་རྒྱས་དེ་སྤང་བྱ་ཡོད་པའི་ཆ། ངས་ཁྱོད་ཟེར་ཡིན་པ་ད་གིན་ཡིན་པར་གོ་རྒྱུ་ཡོད་མ་རེད། ང་ཁྱེད་ཀྱིས་བཟུང་ནས་ང་ལས་ཉོན་གྱི་གཞན་དབང་ཅན་ཡིན་པའི་ཆ་ཅིག་མེད་ཨ་ད། ད་ཉན་ད། ངས་གི་ཡ་བཟུང་ཚང་གསལ་པོ་བཟོ། ང་དེ་འདྲ་གི་རིགས་གཅིག་རྡོག་རྡོག་ཡིན་ལབ་དགོས་མ་རེད་ད། ངའི་ངོ་བོ་གཅིག་པའི་རིགས་ཟེར་ཡ་ཡོད་ཟེར་གི་མ་རེད་ད། ང་ རྐུན་མའི་གི་བྱ་བ་འདི་ནམ་བྱེད་པའི་ཚེ་ན་ངེས་མ་ཁོ་རྐུན་མ་ཞེ་པོ་ཅིག་རེད། དཔེར་ན་ང་ཚོ་བོད་གངས་ཅན་ལ་བྱས་པ་ཡིན་པ་ན་སྦས་སྐུ་མཆེད་ཟེར་འདི་ཇག་པ་སྐད་གྲགས་ཆེ་ཤོས་རེད་བ། ཁོ་མིང་ཐོས་པ་ཙམ་གྱིས་མི་ཡི་སྲོག་པའི་འགྲོ་གི་ཡོད་རེད། ད་དེ་ནས་གཅིག་གིས་ཁོ་བྱ་བ་ངན་པའི་གི་ཆ་ནས་ཁོ་ལ་བཏགས་པ་རེད། གང་ཟག་གི་བདག་འཛིན་ངོ་བོར་གྱུར་པའི་གི་རྩོད་ཟོན་ཡོད་རེད། དེ་གང་ཟག་རེད། ཨ་ནི་སྤང་བྱ་རེད། ཁོ་བྱ་བ་ཡིན་པའི་ཆ་ནས་ཁོ་རེད། ག་དུས་ཡིན་ན་བྱ་བ་དེ་མཚམས་འཇོག་མ་བྱས་ནས་བདག་རེ་མུ་མཐུད་ནས་འགྲོ་གི་མ་རེད་བ། འོ་ད་འདི་ནང་བཞིན་གྱི་བདེན་འཛིན་ངོ་བོར་གྱུར་པ་ཟེར་ན་མི་འདུག་གང་ཟག་གི་བདག་འཛིན་ངོ་བོར་གྱུར་པའི་གི་འདི་ཚོ་ཡོད་རེད། དཔེར་ན་མི་རྐུན་མ་ཡོད་རེད་བ། འོ་ད་འདི་ནང་བཞིན་གྱི་ཐ་མལ་པའི་གི་རྣམ་སྨིན་གྱི་ཕུང་པོ་དེ་ནི་ཆོས་ཅན། རང་གི་རིགས་རྒྱུན་ཟད་པའི་གི་ཁྱོད་ཀྱི་རྒྱུའི་རིགས་ལ་གནོད་བྱེད་གཉེན་པོ་སྟོབས་ལྡན་ཡོད་པའི་ཕྱིར་བྱས་པའི་གི་དེ་ནི་གི་བྱ་བ་ངན་ཅན་གང་ཟག་དང་གཞན་ཨ་ནི་པའི་གི་གཞན་གྱི་དེ་ནི་གི་གནས་སྐབས་དེ་ལ་མཐའ་གཅིག་ཏུ་ཁོ་སྤང་བྱ་རེད། འདོར་དགོས་ཀྱི་ཡོད་རེད། མི་རྐུན་མའི་གི་བྱ་བ་དེ་ཕར་གཡུག་པ་ཡིན་པ་ན་མི་ཡག་པོ་ཞེ་པོ་ཅིག་ཆགས་འགྲོ་རེད་བ། འོ་དེ་ནི་གཅིག་གི་ཆ་ནས་བཞག་དགོས། ཉི་མ་དེ་ནི་རྡོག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 ་བཤད་ན་ཡག་པོ་དང་ཆོས་ར་ནང་བཞིན་རྩོད་དེ་ནི་ཚར་ཡག་གང་ཡང་ཡོད་མ་རེད། འོ་ད་དེ་བྱ་བའི་ཆ་ནས་ཡིན་ཟེར་བ་རེད། བྱ་བ་ཁོ་བྱ་བ་ངན་པ་བྱེད་པའི་ཆ་ནས་ཁོ་ད་མི་རྐུན་མ་རྐུན་མ་རང་རེད། ཡར་རྒྱས་འགྲོ་ཡག་རྒྱུན་ནས་ཡོད་མ་རེད། དེ་མཚམས་འཇོག་ནམ་བྱ་བ་དེ་ཟེར་ན་མི་རྐུན་མ་འདི་ཡར་འགྲོ་ཡག་རེད། སངས་རྒྱས་ས་ལ་འགྲོ་ཡག་རེད། ཨ་ནི་བདེན་འཛིན་ངོ་བོར་གྱུར་པའི་གི་ད་དེ་ལྟ་བུའི་གི་འདི་བྱ་བ་ངན་པའི་གི་ཆ་ནས་ཁོ་ལ་འདི་ལབ་དགོས་ཡོད་མ། ག་དུས་ཡིན་ན་འདི་ཨ་ནི་པའི་གི་ཨ་ནི་གཞན་པ་ལ་བསྡད་གི་མ་རེད། ནམ་ཞིག་བྱས་ན་རྐུན་མའི་གི་བྱ་བ་དེ་ཕར་གཡུག་འོང་དུས་ཁོ་ཡག་པོ་ཆགས་ཡག་ཅིག་འདུག་ཨ། དེ་ནང་བཞིན་རེད་ཟེར་གི་འདུག་དགེ་ལུགས་རྒྱུགས་སྤྲོད་རྣམ་པ་ཕེབས་མཁན་ཚོ་ལྷག་པར་དུ་འདི་བྱས་ན་ཡག་པོ་འདུག་ཡིན་ན་དཔྱད་པར་བྱའོ་གསུང་གི་འདུག་དེ་གཞུག་གུ་རྒན་ཚོ་ཐག་ཆོད་ཡག་གང་ཡང་ཡོད་མ་རེད་ཟེར། དེ་ཚོ་ཁ་ཤས་ཡིན་ལབ་གི་རེད། ཁ་ཤས་མ་ཡིན། ཁ་ཤས་སངས་རྒྱས་ས་ལ་འགྲོ་ཟེར་གི་རེད། མ་འགྲོ་ཟེར་གི་རེད། ཅི་རིགས་སྣ་ཚོགས་ཡོད་རེད། ང་རང་བསམ་ཚུལ་འདི་ཡིན་འདུག་དཔྱད་པར་བྱའོ་དེ་ནས་གསུང་གི་འདུག་བྱ་བའི་ཆ་ནས། བཏང་ཞུ་ད། ལགས་སོ་རྒན། ད་ཨ་ནི་ག་རེ་ཟེར་བ་རེད། ད་དངོས་པོ་མཐར་ཐུག་དེ་གི་རིགས་རྒྱུན་དང་རིགས་འདྲ་ཡི་རྒྱུན་རྫས་རྒྱུན་ཟེར་ཡ་དེ་ཁྱད་པར་ཡོད་རེད་ཡོད་མ་རེད། དེ་སོང་ལ་ག་འདྲ་ཆགས་དགོས། དེ་ནས་འདྲི་བ་བྱེད་དེ། ད་དེ་ཟེར་ཞེ་དྲག་མི་འདུག་ད་ལྟ་འཛིན་གྲྭ་གཉིས་ལྷག་འདུག་ད་སྤོ་ཏོ་འཛིན་གྲྭ། སྤོ་ཏོ་འཛིན་གྲྭ། དྲི་བ་ཡ་རྡོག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 ་ཡ་ཞུ་རོགས་གནང་། དྲི་བ་དེ་ནི་ཐར་ལམ་གསལ་བྱེད་ནང་ལོགས་དེ་དགག་བྱ་ངོས་བཟུང་གི་ཟིན། ཐར་ལམ་གསལ་བྱེད་ཝ་ཎི་པདྨ་502་ལ། དང་པོ་དེ་ལ་ནི་དགག་བྱ་ངོས་བཟུང་བ་ནི། འོག་ནས་ཆོས་ཀྱི་དོན་དུ་ཉེས་བྱས་དང་། ཞེས་གསུངས་པའི་སྐབས་དེ་ལ། ཨ་ནི་གང་ཟག་གི་བདག་འཛིན་གླིང་ཆེན་འདི་ལ། ཕུང་པོ་ཡི་ཚོགས་པ་འདི་ཙམ་ལ་གང་ཟག་བཏགས་པ་མིན་ཏེ། ཨ་ནི་ག་རེ་ཟེར་ན་ད་ལྟ་གི་ཕུང་པོ་འདི་ལྷའི་ལུས་ལྟ་བུ་རྗེས་སུ་འཇོག་ན། ཨ་ནི་བརྗེ་བ་པོ་མངོན་པར་བྱེད་པ་འདོད་པའི་ཕྱིར་ཟེར་ནས་དེ་རྟགས་ཀྱི་བཀོད་དོ། དེ་རྟགས་དེ་ལ་ནི་ཁོ་ད་ཁྱབ་པ་ཡོད་དང་ཡོད་མ་རེད། གལ་སྲིད་ཁྱབ་པ་ཡོད་ཟེར་ལབ་པ་ཡིན་ན། ཨ་ནི་བྱེ་བྲག་སྨྲ་དེ་ཆོས་ཅན། ཨ་ནི་ཕུང་པོ་ཡི་ཚོགས་པ་འདི་ཙམ་ལ་གང་ཟག་ཏུ་བཏགས་པ་མ་ཡིན་པར་ཐལ། ད་ལྟ་གི་ཕུང་པོ་འདི་ཨ་ནི་ལྷའི་ལུས་ལྟ་བུ་རྗེས་སུ་འཇོག་ན་ཨ་ནི་བརྗེ་བར་འདོད་པའི་ཕྱིར། གལ་སྲིད་འདོད་ཟེར་ལབ་པ་ཡིན་ན་ཨ་ནི་ཁོ་དབུ་མ་དགོངས་པ་རབ་གསལ་སོགས་ནང་ལ་ད་དེ་ཕུང་པོ་ལས་ཀྱི་བདག་གྲུབ་མེད་པའི་ཕྱིར་ཞེས་པའི་སྐབས་སུ་ཨ་ནི་ཁོ་ད་ཕུང་པོ་དེ་ཨ་ནི་ཁོ་བདག་བཞག་དང་ཨ་ནི་ཁོ་པཎ་ཆེན་གྱིས་ཡང་ཨ་ནི་དབུ་མའི་མཐའ་དཔྱོད་ལུགས་ལས་པདྨ་ཨ་ནི་ཤོག་གྲངས་191་ལ། དེ་ཡང་མ་གོ་བ་ཁ་ཅིག་ད་ལྟ་གླིང་ཆེན་གྱི་དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པ་ནི་ཕུང་པོ་ཁོ་ན་ཡི་སྟེང་ནས་འཇོག་ཅེས་ཟེར། འོ་དེ་བློ་གཉིས་དང་ནི་འགལ་འགྲོ་འདུག་ཟེར་ལབ་ཅིག་དང་། ད་ཁྱབ་པ་མེད་ཟེར་ལབ་པ་ཡིན་ན་ནི་དེ་རྟགས་འདི་ལ་བརྟེན་ནས་ཨ་ནི་ཕུང་པོ་ཡི་ཚོགས་པ་འདི་ཙམ་ལ་གང་ཟག་ཏུ་བཏགས་པ་མ་ཡིན་པ་ཨ་ནི་སྒྲུབ་མི་ནུས་པ་ཆགས་འགྲོ་འདུག་ཨ་ནི་དེ་ཞུ་བ་གཅིག་དང་ཨ་ནི་དེ་འོག་ལ་ཨ་ནི་ག་རེ་ཟེར་ན། ཡང་ད་རིགས་པ་གཅིག་པ་གཅིག་པ་འདྲ་བོ་ཅིག་རེད་ད། གཞན་ཨ་ནི་རྣམ་འགྲེལ་ཐར་ལམ་གསལ་བྱེད་ནི་ཝ་ཎི་པདྨ་ཨ་ནི་503་ལས། ཨ་ནི་ཡིད་ཀྱི་ཤེས་པ་ཙམ་ལ་གང་ཟག་ཏུ་ཟད་པར་བཏགས་པའང་མིན་ཏེ། ད་ལྟ་གི་ལུས་མི་གསལ་བ་དང་ཀུན་མཁྱེན་གྱི་ལུས་ལྟ་བུ་རྗེས་སུ་འཇོག་ན་ཚང་མ་མཚམས་བཅད་པ་བཞིན་དུ་ཞེས་ཐ་མ་ནས་བརྗེ་འཕོ་ཡི་བརྗེ་བ་པོ་མངོན་པར་བྱེད་པ་འདོད་པའི་ཕྱིར་ཟེར་ནས། འོ་དེ་ཞེས་པའི་རྟགས་དེ་ལ་ཡང་ཨ་ནི་ཁྱབ་པ་ཡོད་དང་ཡོད་མ་རེད། ཡོད་རེད་ཟེར་ལབ་པ་ཡིན་ན་ནི་དབུ་མ་རང་རྒྱུད་པ་དེ་ཆོས་ཅན། ཡིད་ཀྱི་ཤེས་པ་ཙམ་ལ་ནི་གང་ཟག་ཏུ་ཟད་པར་བཏགས་པ་མ་ཡིན་པར་ཐལ། ད་ལྟ་གི་ལུས་མི་གསལ་བ་དང་ཀུན་མཁྱེན་གྱི་ལུས་ལྟ་བུ་རྗེས་སུ་འཇོག་ན་ཞེས་ཐ་མ་ནས་བརྗེ་བར་འདོད་པའི་ཕྱིར། འདོད་ཟེར་ལ་འདོད་མི་ནུས་ཏེ། དབུ་མ་དགོངས་པ་རབ་གསལ་འདི་སོགས་ནང་ལ་ཨ་ནི་ཝ་ཎི་པདྨ་ནི་ཁོ་ཤོག་གྲངས་ནི་458་ལས། རྟོག་གེ་འབར་བ་ལས་ཀྱང་འདི་ལྟར་ཁོ་བོ་ཅག་ཀྱང་ཐ་སྙད་དུ་རྣམ་པར་ཤེས་པ་ལ་བདག་གི་སྒྲ་དངོས་སུ་འདོགས་ཏེ། འདི་ལྟར་རྣམ་པར་ཤེས་པ་ནི་ཡང་སྲིད་པ་ལེན་པའི་ཕྱིར་བདག་ཡིན་ནོ། འོ་དེ་དང་འགལ་འགྲོ། དེས་ན། དེ་མ་ཟད་ནི་དེ་པཎ་ཆེན་ཐམས་ཅད་མཁྱེན་པས་ཀྱང་། ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ལ་སོགས་པའི་དབུ་མ་རང་རྒྱུད་པ། ཀུན་གཞི་མི་བཞེད་པ་མཐའ་དག་གིས་ཀྱང་ཡིད་ཀྱི་ཨ་ནི་རྣམ་པར་ཤེས་པ་བདག་ཏུ་འདོད་དེ་རྟོག་གེ་འབར་སོགས་སུ་གསལ་བས་སོ་ཞེས་གསུངས་པ་དང་ནི་འགལ་འགྲོ་འདུག་ཟེར་བ་དེ་ག་ལ་ནི་ཁོ་རྒན་རྣམ་པས་ནི་དགོངས་ཚུལ་སོར་ན། ད་ལྟ་དེའི་རྣམ་འགྲེལ་ནང་གི་དེ་ཚོ་འདི་མ་རེད། བདག་འཛིན་ལྷན་སྐྱེས་ཀྱི་ཅིག་བསམ་བློ་བཏང་སྟངས་རེད་ཕྱིར་བ། ཚེའི་རྣམ་ཤེས་བདག་ཡིན་གཅིག་གཞན་མ་མཆིས་ཟེར་ཡ་དེ་ཚོ་ནི་ཀུན་བརྟགས་བསམ་བློ་བཏང་སྟངས་རེད་ཅེས་པ། ལྷན་སྐྱེས་ཀྱི་བསམ་བློ་བཏང་སྟངས་དང་ཀུན་བརྟགས་བསམ་བློ་བཏང་སྟངས་ནམ་རྒྱུན་དེ་འདྲའི་ཅིག་ལ་བསམ་བློ་བཏང་དགོས། ད་ལིང་ཏེ་ཅེ་ལ་སོགས་པ་དེ་རང་རྒྱུད་པ་དེ་ཚོས་རྣམ་ཤེས་བདག་ཡིན་ཟེར་ཡ་དེ་ནི་མི་ཐ་ག་རི་ག་བཏང་འོང་དེ་ནི་བཙུགས་བཙུགས་ས་ཟེར་གྱི་ཡོད་རེད་བ། དེ་འདྲའི་གི་གནས་སྐབས་ལ་ནི་ཀུན་བརྟགས་ཀྱི་བཟོས་བཞག་པ་རེད་ཅེས་རེད་མ་གཏོགས་ལྷན་སྐྱེས་ལ་དེ་འདྲའི་ར་ཨ་ཡོད་མེད་ཡོད་རེད། སོང་ཙང་ད་དེ་གང་ཟག་གི་ལྷན་སྐྱེས། ཨ་ལས་གསན་སོང་ངས། གསན་སོང་ངས། ཧ་གོ་སོང་གོ་སོང་། རྒན་གྱིས་ག་རེ་ཟེར་ན་ནི་ཁོ་ལྷན་སྐྱེས་ལ་དགོངས་དགོས་རེད་དེ། མི་འདུག་སོང་ཙང་ཟེར་གྱི་ཡོད་མ་རེད་ད། ལྷན་སྐྱེས་ཟེར་མཁན་དེ་ནི་བྱས་ཙང་རྣམ་ཤེས་བདག་རེད་ཟེར་གྱི་མ་རེད། ང་རེད་ཟེར་གྱི་མ་རེད། ངའི་རིག་པ་ཡག་ག་དང་ཨ་ནི་ཁྱེད་རང་གི་རིག་པ། ངའི་རིག་པ་སྡུག་ག་དང་ཁྱོའི་རིག་པ་ཡག་ག་གཉིས་བརྗེ་པོ་རྒྱག་ས་ར་རྒྱག་རྐྱང་ཡིན། ལུས་བདག་འཛིན་གྱི་མ་རེད། དཔལ་འབྱོར་གྱི་ལུས་དེ་སོ་སོའི་ལུས་བརྗེ་པོ་རྒྱག་ས་ར་རྒྱག་གི་རེད་ཟེར། འདི་ལྷན་སྐྱེས་ཀྱི་འགྲོ་སྟངས་རེད་ཅེས་རེད་ཟེར་གོ། ད་དེ་ལྷན་སྐྱེས་ཀྱི་འཛིན་ཚུལ་རེད། བློ་ལྷན་སྐྱེས་ཀྱི། ཨོ་དེ་འཛིན་སྟངས། ཕུང་པོ་ཡི་ཚོགས་པ་དང་ཡ་བྱད་གང་ལ་ཡང་བཏགས་པ་མེད་པའི་རང་དབང་བ་ཅིག་ཞེན་ཏེ་ཡོད་རེད། ཞེན་གྱི་ཡོད་རེད་ཟེར། ཨོ་དེ་རེད། ཞེན་ཏེ་ཡོད་སྟངས་ག་རེ་རེད་ཟེར་དུས་བློ་ལྷན་སྐྱེས་ལ་ཡ་ང་ཟེར་མཁན་དེ་ཕུང་པོ་ལ་བཏགས་པ་ཙམ་བློ་ལ་ཆགས་ཀྱི་མི་འདུག་བ། བཏགས་པ་ཙམ་ཆགས་ཀྱི་མི་འདུག་བ། མི་ཆགས་ཡ་ག་རེ་རེད་ཟེར་དུས་ཕུང་པོ་འཇིག་ས་བྱུང་ནས་ལྷ་ཡི་ལུས་ལྟ་བུ་ཕུང་པོ་འཇིག་ས་བྱུང་ནས་ཞེན་པར་འདོད་ཀྱི་འདུག་བ་ཟེར་བ་རེད། ང་ཟེར་མཁན་རྣམ་ཤེས་ལ་བཏགས་པ་ཙམ་མ་ཡིན་ཏེ། བློ་ལ་ཆགས་ཀྱི་ཡོད་མ་རེད། མི་ཆགས་རྒྱུ་མཚན་ག་རེ་ཟེར་ན། མི་གསལ་བའི་རྣམ་ཤེས་དང་གསལ་བའི་ཀུན་མཁྱེན་ཡེ་ཤེས་ལྟ་བུ་འཇིག་ས་བྱུང་ནས་ཡང་འཇིག་ཕོད་པ་མངོན་པར་ཞེན་པས་ཞེས་ལབ་ཀྱི་ཡོད་རེད། བྱས་ཙང་དེ་འབྲེལ་མེད་ཀྱི་ཡ་བློ་ལ་ཆགས་ཡོང་དགོས་རེད། ཕུང་པོ་ལ་ལྟོས་པ་མེད་པའི་རང་དབང་ཅིག་ཆགས་དགོས། བློ་ལྷན་སྐྱེས་ལ་དེ་འདྲ་ཅིག་ཆགས་དགོས་ཡོད་རེད། གོ་གཞི་དེ་རེད་མ་གཏོགས་ཁྱོད་ནི་ནང་བཞིན་རྟགས་དེ་ནི་གསོ་བ་བའི་ཆགས་སྐད་ཆ་དེ་མ་རེད་ད། བློ་ལྷན་སྐྱེས་ལ་ཨ་ནི་ག་འདྲ་སེ་ཞེན་གྱི་ཡོད་རེད་ཟེར་དུས་ཕུང་པོ་ལ་ལྟོས་པ་མེད་པའི་རང་དབང་ཅིག་ཞེན་གྱི་ཡོད་རེད། ལྟོས་པ་མེད་པ་ཞེན་སྟངས་ག་རེ་རེད་ཟེར་དུས་ཕུང་པོ་དང་བདག་གཉིས་པོ་དེ་འཇིག་ས་བྱུང་ནས་ཡང་ད་ལྟ་ཉིད་ཀྱི་རྒྱུད་ཀྱི་ཕུང་པོ་རྙིང་པ་དེ་ཕར་འཇིག་ས་བྱུང་ན་ལྷ་ཡི་འོད་ལྷ་ཡི་ལུས་ལྟ་བུ་འོད་རང་བཞིན་གྱི་ཕུང་པོ་དེ་འཇིག་ས་བྱུང་ནས་འཇིག་པ་པོ་མངོན་པར་ཞེན་པས་ཞེས་ལབ་ཀྱི་ཡོད་རེད། ད་ཆོས་ཅན་དེ་ལ་བློ་ལ་ཡང་བློ་ལ་ཡང་བཏགས་པ་ཙམ་ཡིད་བློ་ལྟོས་པ་ལ་བཏགས་པ་ཙམ་མ་ཡིན། ཡིད་བློ་ལྟོས་པ་ལ་ཡང་ལྟོས་པ་མེད་པའི་རང་དབང་ཞེན་ཏེ། ཨོ་ཞེན་ཏེ་རྒྱུ་མཚན་ག་རེ། ཡིད་བློ་ལྟོས་པ་ལ་ལྟོས་པ་མེད་པ་ཅིག་ཆགས་ཀྱི་འདུག་ལྟོས་པ་མེད་པ་ཆགས་ཏེ། ཡིད་བློ་ལྟོས་པ་འཇིག་ས་བྱུང་ནས་འཇིག་པ་པོ་མངོན་པར་ཞེན་པས་ཞེས་དེ་གོ་བ་ལབ་དགོས་རེད། སོང་ཙང་དེ་རྒན་དེ་ཆོས་ཅན་དེ་ལ་ནི་ཁོ་གང་ཟག་གི་གང་ཟག་ལྷན་སྐྱེས་ཆོས་ཅན་བཟུང་དགོས་མ་རེད། ཆོས་ཅན་མ་རེད། དེ་འདྲ་མ་རེད། བློ་ལྷན་སྐྱེས་ཀྱི་ཞེན་ཚུལ། ལྷན་སྐྱེས་ཀྱི་ཞེན་ཚུལ་ག་རེ་བཟུང་བ་དེ་འདྲ་རེད། ལྷན་སྐྱེས་ཀྱི་ཚུལ་འཛིན་ཚུལ། ང་ཚོའི་རྒྱུད་ཀྱི་རེད་བ། ང་ཚོའི་རྒྱུད་ཀྱི་བློ་ལྷན་སྐྱེས་འདི་ལ། ཕུང་པོའི་ཚོགས་པ་ཙམ་ལ་གང་ཟག་ཏུ་བཏགས་པ་ཞེན་པ་དེ་ཡོད་མ་རེད་ཟེར་བ། ད་དེ་མེད་པ་ག་རེ་རེད་ཟེར་དུས་ཙམ་པ་ཕུང་པོ་དེ་དང་ལྷ་ཡི་ཕུང་པོ་གཉིས་འཇིག་ས་བྱུང་ན་འཇིག་པ་པོའི་མངོན་པར་ཞེན་པ་འདུག་པའི་ཕྱིར་རོ་ཟེར་དུས་ཙམ་པ་འཇིག་ཡག་གི་འདོད་པ་བྱེད་ཀྱི་འདུག་བ་ལབ་བ། ཕུང་པོ་འདི་ལ་གང་ཟག་ཏུ་བཏགས་པ་ཙམ་ཡིན་པ་ཅིག་ཞེན་གྱི་ཡོད་ན། ཞེན་པའི་བློ་དེ་ཡོད་ན་དེ་འཇིག་པའི་བསམ་པ་དེ་ཡོང་ཤེས་ཀྱི་མ་རེད་བ་ལབ་བ། ལྷན་སྐྱེས། རེད་བ། ག་རེ་ལབ་དུས་ཙམ་པ། ཁོ་གང་ཟག་དེ་ཨ་ནི་ད་ལྟ་གང་དབང་སྒྱུར་བ་པོ་ལྟ་བུ་བྱེད། ཕུང་པོ་དེ་དབང་བསྒྱུར་བྱ་ལྟ་བུ་གང་ཟག་རང་དབང་ཞེན་པ་ཅིག་ཡོད་རེད། དེ་ཡོད་པའི་སྒྲུབ་བྱེད་དེ་ལ་ལྗིད་པོ་རྒྱག་དགོས་བསམ་གྱི་འདུག་བ་ལབ་བ། འོ་བྱས་ཙང་དེ་རེད། ལགས་སོ་ལགས་སོ། ཨ་ནི་དགེ་ནི་གང་ཟག་གི་བདག་འཛིན་ལྷན་སྐྱེས་ཡོད་པ་ཡིན་ན། ཨ་ནི་ཕུང་པོ་ཡི་ཚོགས་པ་འདི་ཙམ་ལ་གང་ཟག་ཏུ་བཏགས་པ་མ་ཡིན་པ་ཞེན་པ་སྐྱེས་པའི་ཆ་ར་ད། ད་ལྟ་དེ་དེ་འདྲ་ཞིག་གོ་བསྡད་ཀྱི་འདུག་བ། ད་ལྟ་ཁྱེད་རང་གསུངས་བསྡད་ཡ་དེ་རེད་བ། བདག་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ཡིན་དུ་བཤད་བསྡད་ཀྱི་ཡ་རེད་བ། ད་ལྟ་ཁྱེད་རང་ལུས་འགལ་ཁུར་ཡ་དེ་དབུ་མ་དགོངས་པ་རབ་གསལ་ཁུར་ཡ་དེ། ནི་དབུ་མ་པའི་ལུགས་ཀྱི་ནི་གང་ཟག་ཐ་སྙད་དུ་ཡོད་ཚུལ་འཇོག་ཚུལ་དེ་བཤད་བསྡད་ཀྱི་ཡ་རེད་བ། གང་ཟག་མཚན་གཞི་འཇོག་བཏགས་དོན་བཙལ་ནས་པ། རེད་བ། གང་ཟག་གི་མཚན་གཞི་ག་རེ་འཇོག་ནི་ཡིད་ཀྱི་རྣམ་ཤེས་དེ་འཇོག་གི་ཡོད་རེད། རེད་བ། ད་ལྟ་དེ། གཅིག་དེ་ཡང་ནི་ག་རེ་ཟེར་ན། བདག་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ཡིན་ཟེར་ན་འདྲ། དགག་བྱ་བདག་ངོས་བཟུང་དགོས་ཡ་རེད་བ། དགག་བྱའི་བདག་དེ་ཡང་ནི་ཕུང་པོ་དེ་ཚོ་ལ་འཛིན་དགོས་མི་འདུག་ནི། ཕུང་པོ་ལས་ལོགས་སུ་བྱེད་པ་པོ་ཅིག་འཛིན་དགོས་འདུག་འོ་འདི་ལབ་དགོས་རེད་མ་གཏོགས་རེད་བ། ད་ལྟ་ཡང་ནི་དབུ་མ་དགོངས་པ་རབ་གསལ་འདི་འགལ་བ་གཏོང་ཡ་དེ་དེ་ལོགས་ཀར་བརྗོད་ནས་འབྲེལ་བ་ཆེ་ཡོད་མ་རེད། དེ་ཡང་ནི་གང་ཟག་གི་མཚན་གཞི་ཐལ་འགྱུར་ལུགས་སྐབས་སུ་རང་རྒྱུད་པ་དེ་ཚོ་བ་གང་ཟག་གི་མཚན་གཞི་ག་རེ་འཇོག་དགོས་རེད་ཟེར་བ། དེ་གང་ཟག་མཚན་གཞི་སྐད་ཆ་རེད་མ་གཏོགས་དེ་འགལ་བ་གལ་ཆེ་ཡོད་མ་རེད་དེ། ད་དེ་འདྲ་ཡིན་ན། དེ་འདྲ་ཡིན་ན། དེ་འབྲེལ་བ་གལ་ཆེ་རེད་བ། དེ་འདྲ་ཡིན་ན། བློ་ལྷན་སྐྱེས་འདི་ལ་ང་གཅིག་ཞུ་རྒྱུ་ང་གཅིག་མང་མེད། ང་གཅིག་ཞུ་རྒྱུ། ང་དྲི་བ་གཅིག་ཞུ་རྒྱུ། བློ་ལྷན་སྐྱེས་འདི་ལ་ཟེར་དུས་ང་ཚོ་རྒྱུད་ལྡན་གྱི་བསམ་བློ་ཆགས་སྟངས་ཅིག་ཡོད་རེད་བ་ཟེར་བ་རེད། རྒྱུད་ལྡན་གྱི་བསམ་བློ་ཆགས་སྟངས་ན་ག་འདྲ་ཞིག་ཆགས་ཀྱི་རེད་ཟེར་དུས། བྱས་ཙང་ཕུང་པོ་ལ་བཏགས་པ་ཙམ་གྱིས་བློ་ལ་ཆགས་ཀྱི་མ་རེད། ཕུང་པོ་ལ་ལྟོས་པ་མེད་པའི་རང་དབང་ཅིག་ཆགས་ཀྱི་རེད། དེའི་འོག་ལ་དཔེ་ག་རེ་བྱ་བཞག་ཚོང་པ་ལ། ཚོང་ཟོག་དེ་ཉིད་བཏགས་པ་ཙམ་དུ་ཟད་པར་ཤེས་ཤིང་། དེ་ལས་གཞན་མེད་པར་འཛིན་པ་ཡོད་ན་ལབ་ཀྱི་འདུག་བ། ཨོ་དཔེ་དེ་མ་རྒྱག་དང་དེ་ནི་ཏག་ཏག་ཅིག་ར་འཕྲོད་མཁན་འདྲ་ཅིག་ཡོད་རེད། ད་བློ་ལྷན་སྐྱེས་དེ་ལ། ཨ་ནི་ང་དེ་ཆགས་ཡོང་དུས་ཕུང་པོ་ལ་ལྟོས་པ་མེད་པ་ཅིག་ཆགས་ཡོད་པ་ཡིན་ན། བློ་ལྷན་སྐྱེས་དེ་ལ་ང་དེ་དང་ཕུང་པོ་གཉིས་པོ་དེ་ལོགས་སུ་རབ་ཅིག་ཆགས་ཡོད་རེད་པས་ཆགས་ཡོད་མ་རེད་ཟེར་བ་རེད། ཁ་ཁ་བྱེད། དེ་ཆགས་ཀྱི་ཡོད་ན་བློ་ལྷན་སྐྱེས་དེ་ལ་བདག་དང་ཕུང་པོ་གཉིས་ཨ་ནི་འབྲེལ་མེད་རབ་བྱེད་ཆགས་བསྡད་མཁན་སུ་འགྲོ་བྱེད་ལོགས་སུ་ཆགས་ཀྱི་ཡོད་ན། འདི་འདྲའི་ལོགས་སུ་ཆགས་ཀྱི་ཡོད་མ་རེད། ད་དེ་ལོགས་སུ་ཆགས་མེད་ན་བློ་ལྷན་སྐྱེས་དེ་ག་བློ་ལྷན་སྐྱེས་དེ་ལ་ང་ཆགས་ཉོན་དུས་ཕུང་པོ་ལ་ལྟོས་པ་མེད་པ་ཆགས་སྟངས་ག་འདྲ་རེད། རང་དབང་པ་རེད་ཅི། བློ་ལྷན་སྐྱེས་ཁོ་རང་ད་ཆ་བཞག་ན་ང་སྐལ་བཟང་ཕ་གིར་འདུག་སེ་ང་ཕ་སྐལ་བཟང་ཕ་གིར་རང་རང་རེད་ཅིག་ཡོད་པ་ཅིག་ཆགས་ཀྱི་ཡོད་རེད། ད་མཉམ་དུ་ལ་ག་རེ་ཆགས་ཡོང་གི་རེད། ད་ཕུང་པོ་དང་མཉམ་དུ་ཆགས་ཡོང་གི་རེད་བ། ཡིན་ཀྱང་ད་ཨ་ནི་མཉམ་དུ་ཆགས་ཡོང་གི་རེད་ཨ་ལས། དེ་བཀའ་འདྲི་གཅིག་ཞུ་ཡ་ཡིན། སྤྱིར་བཏང་ལྟ་ཁྲིད་དེ་ཚོའི་ནང་ལ་བློ་ལྷན་སྐྱེས་དེ་ལ་ཕུང་པོ་ཆགས་མ་ཆགས་དེ་ལ་རིགས་རབ་ཅིག་གཉིས་ཉུང་འདུག་ཨ་གསུང་སྟངས་རེད་པ། བློ་ལྷན་སྐྱེས་དེ་ལ་ངར་འཛིན་ལྷན་སྐྱེས་དེ་ལ་ཕུང་པོ་ཆགས་ཀྱི་རེད་གསུང་མཁན་གཅིག་དང་ཕུང་པོ་རྩ་བ་ཉིད་ནས་ཆགས་ཀྱི་མ་རེད་གསུང་མཁན་གཉིས་ཉུང་ཡོད་རེད། ད་ལྟ་ཁྲིད་ནང་ལ་བྱས་ཙང་ཨ་ནི་བློ་ལྷན་སྐྱེས་དེ་ལ་ཨ་ལེ་ཕུང་པོ་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཅེས་ཅིག་ཞུ་མཁན་དེ། ཕུང་པོ་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ཨ། ལ། ཕུང་པོ་མ་གཏོགས་ན་དེ་འཛིན་མ་གྲུབ་ཕྱིར་ཟེར་གྱི་ཡོད་མ་རེད། མ་རེད། བློ་ལྷན་སྐྱེས་ཁོ་རང་ལ་རོ། བློ་ལྷན་སྐྱེས་ལ་ཟེར་གྱི་འདུག་ལྷན་སྐྱེས་ལ། ཕུང་པོ་སྔོན་དུ་མ་སོང་བ། ངར་འཛིན་ལྷན་སྐྱེས་ལ་ཟེར་གྱི་ཡོད་རེད། བློ་ལྷན་སྐྱེས་ངར་འཛིན་ཆགས་ཀྱི་མ་རེད་ཟེར་བ་རེད་པ། བློ་ལྷན་སྐྱེས་ལ་བདག་ཕུང་གཉིས་ཆགས་དུས་ངོ་བོ་ཐ་དད་རང་རང་ཆགས་ཀྱི་མ་རེད། ཡིན་ན་ཡང་ལྷན་སྐྱེས་ཀྱི་འཛིན་ཚུལ་དེ། ཨ་ནི་དབང་སྒྱུར་བ་པོ་དང་བསྒྱུར་བྱ་ལྟ་བུ། གང་ཟག་དེ་དབང་སྒྱུར་བ་པོ་དང་ཕུང་པོ་དེ་དབང་བསྒྱུར་བྱ་ལྟ་བུ། ཚོང་པ་གི་ཚོང་ཟོག་ནང་བཞིན་བརྗེ་ཆོག་ཆོག་འདྲ་གཡུག་ཆོག་ཆོག་ཡིན་བསམ་བཏང་དགོས་ར། ཡིན་ན་ཚུར་ཆགས་དུས་སྒང་ལ་ཁོ་ཆགས་སྟངས་རང་རེད། ཁོ་ཐ་དད་ཆགས་ཡོད་མ་རེད། ཡིན་ན་ཡང་ལྷན་སྐྱེས་ཀྱི་འཛིན་ཚུལ་དེ་ལ་འཛིན་ཚུལ་དེ་ད་རྒྱུགས་སྤྲོད་རྣམ་པ་བཏང་སུས་བཏབ་བཞག་ན་ཁ་འདི་འདྲ་ཡི་དྲང་རེད་ལབ་དེར་ད། ཕུང་པོ་བརྗེ་ས་དང་རྣམ་ཤེས་དེ་ཚོ་གང་ག་བརྗེ་པོ་ལོག་ན་ལོག་ཤ་ཤ། ག་རེ་ཁ་གྲག་དེར་ཟེར་ན་ཁོས། དེ་ཚོ་ལ་མ་ལྟོས་པ། གང་ཟག་དེ་ཚོ་ལ་དབང་སྒྱུར་བ་པོ་དབང་ཆ་ཆེ་ཡ་འདྲ་ཅིག་ཕུང་པོ་དེ་གའི་དབང་ཆུང་བ་ཅིག་ངོ་བོ་གཅིག་པ་ཡིན་ན་ཡང་ཁོ་རང་དབང་ཆེ་ཆུང་སྒོ་ནས། བསྟུན་མི་བསྟུན་སྒོ་ནས། ད་དེ་པ་སུས་བཏབ་ནས་གསེར་བཏང་འོང་དུས་ཕལ་ཆེར་ཕུང་པོ་བརྗེ་པོ་ལོག་གི་ཡིན་རྣམ་ཤེས་བརྗེ་པོ་ལོག་གི་ཟེར་དེ་སུ་ཐབས་ཤེས་རེད་ད་དེ། དེ་ག་ས་རྒྱུ་ལྷན་སྐྱེས་ཀྱི་འཛིན་ཚུལ་གྱི་རྒྱུགས་སྤྲོད་རེད་དེ། བྱས་ཙང་དེ་འདྲ་ཡིན་དུས་ལྷན་སྐྱེས་ལ་དབང་བསྒྱུར་བྱ་སྒྱུར་བྱེད་ཆགས་མྱོང་དུས་ལྷན་སྐྱེས་ལ་འབྲེལ་མེད་དོན་གཞན་ཆགས་ཚར་རེད་ད། འབྲེལ་མེད་དོན་གཞན་ཆགས་ལ་ཉན་མ་རེད། ད་དེ་ཚོ་ང་ཚོ་རེད་པ། ད་དེ་མ་རེད་ད་ཁྱེད་རང་རེད་ད། ལྷན་སྐྱེས་ཀྱི་འཛིན་ཚུལ་དང་ཆགས་ཚུལ་ཁ་ཁ་རེད་བ། གང་ཟག་ཆགས་ཡོང་དུས་བློ་ལྷན་སྐྱེས་ལ་ཟེར་ཏེ་དེ་རེད་ད། སྣང་དུས་སྒང་ལས་ངོ་བོ་ཐ་དད་སྣང་གི་མ་རེད། ངོ་བོ་གཅིག་པ་ཚུལ་སྣང་ཁྱེད་རང་ཕུང་པོ་སྣང་ཚུལ་ལས་ལོགས་སུ་ཁྱོད་རང་སྣང་ཡོད་མ་རེད། ཡིན་ན་ཡང་། ལྷན་སྐྱེས་དེ་གི་ག་འཛིན་དུ་ཡོད་ཟེར་ན་དེ་ནི་འགོག་ལོག་ཞིག་བཙལ་དུ་ཡོད་ཡང་འཛིན་ཚུལ་དེ་ལ། སྣང་ཚུལ་ལ་ངོ་བོ་གཅིག་པ་སྣང་ཡ་ཡོད་མ་རེད་རྒན། སྣང་ཚུལ་ངོ་བོ་གཅིག་པ་ཡིན་པ་ལ་སྣང་ཚུལ་ལ་ཡང་ཁོས་རྟོག་པ་ལ་སྣང་ཚུལ་ལ་ངོ་བོ་གཅིག་པ་སྣང་ཡ་ཡོད་མ་རེད། ངོ་བོ་གཅིག་པ་སྣང་ན་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་དུས་ཙམ་པ་ང་ཟེར་དེ་ཚུགས་ད་ཚུགས་ས་དེ་འདུག་ཟེར་རེད་བ། དེ་འདུག་ཟེར་ཨ་ལེ། ལོགས་ཀ་གཅིག་ལ་ཕར་བཙུགས་དུས་ཙམ་པ་ཁོ་གཉིས་ཐ་དད་དུ་སྣང་བ་མ་གཏོགས་གཅིག་ཏུ་སྣང་བ་ཡོད་མ་རེད། རྒན་མཐར་ཕྱིན་གྱིས་གསུངས་པ་ནང་བཞིན་ང་རང་གིས་ཕལ་ཆེར་བློ་ལྷན་སྐྱེས་ལ་བདག་ཕུང་ཐ་དད་དུ་ཆགས་ཚུལ་འདྲ་པོ་ཅིག་ཡོད་དེ་ངས་སུ་ར་ཅིག་མཐོང་འདུག་འདུག་ག་རེ་ལབ་དུས་ཙམ་པ་ལག་པ་གི་མགོ་ལོག་བཙུགས་ཏེ་ལག་པ་འདི་འདག་གི་འདུག་ཨ། ཨོ་བྱས་ཙང་ད་བར་ལག་པ་གང་ཞིག་འཇིག་རྟེན་ལག་པ་ན་ང་ན་ཟེར་ཡ་དེ་གི་ ལག་པ་ན་དེ་ང་ན་ཟེར་གི་རེད། ལག་པ་ལ་གཞུས་ན་ང་ལ་གཞུས་ཟེར་ལབ་གི་རེད་ལབ་གི་མ་རེད། བྱས་ཙང་དེ་གཉིས་ཀ་ཡོད་རེད་ཟེར། བྱས་ཙང་གཞན་དོན་གཉིས་ཀ་འདུག་ཟེར་ཡ་དེ། རེད་པ། སོ་སོ་དེ་གིས་བྱས་མ་བྱས་པ་མ་ཡིན་པ་ལག་པ་དེ་གིས་བྱས་ཟེར་གི་ཡོད་རེད་པ། སྡུག་བསྔལ་དེ། བྱས་ཙང་འོ་ གཉིས་པ་དེ་བ། གཉིས་པ་དེ་བ། རེད་པ། དང་པོ་དེ་བ་དེ་ཡོད་ཀྱི་མ་རེད་ཟེར་གི་ཡོད་རེད། སེམས་མེད་སེམས་མེད་ད། ཨ་ལས་དང་པོ་ག་རེ་ལབ་དུས་ཙམ་པ་རེད་པ། ལག་པས་མགོ་ལོག་བརྫིས་སོང་ངས་མགོ་ལོག་བརྫིས་སོང་བསམ་གི་རེད་པ། དེ་རྗེས་ལ་ཨ་ད་ལག་པ་ ངས་མགོ་ལོག་བརྫིས་སོང་བསམ་ནས་མ་དྲན་ནས་ལག་པ་བརྡབ་དེ་རེད་པ། ནི་ལག་པ་བརྡབ་ནས་སོ་སོ་ན་གོ་རེད་དེ་ད་ལྟ་བརྡབ་ མ་རེད་མ་རེད། དེ་གཉིས་པ་ལ་བརྡབ་གི་རེད། དང་པོ་བརྡབ་གི་མ་རེད། གཉིས་པ་དེ་ལ་ག་རེ་ངས་ལག་པ་དེ་གིས་བྱས་སོང་། ལག་པ་དེ་གིས་བྱས་སོང་། དང་པོ་ལག་པ་དེ་ངས་མགོ་ལོག་བརྫིས་སོང་བསམ་དྲན་གི་རེད་ཟེར། དེའི་རྗེས་ལ་ངས་ལག་པས་མགོ་ལོག་བརྫིས་སོང་བསམ་དྲན་གི་རེད། མ་རེད། ངས་ཡི་གེ་དཔེ་བྱས་ན་ཡི་གེ་འབྲི་གི་ཡོད་ན་ངས་ཡི་གེ་ནོར་སོང་། ད་ལག་པ་དེ་ཡི་གེ་ནོར་སོང་། གཉིས་པ་དེ་སླེབས་ཡོང་། གཉིས་པ་སླེབས་དུས་ལྷན་སྐྱེས་མ་རེད་ད། བྱས་ཚར། ད་བྱས་དུས་ག་རེ་རེད་ལབ་དུས་ཙམ་པ་རེད་པ། མགོ་ལོག་བརྫིས་དུས་ལྷན་སྐྱེས་དེ་ག་རེ་ཟེར་ན་གྲུབ་མཐའ་བློ་ཁ་མ་བཞེས་པའི་གང་ཟག་ཚོ་ལས་དགོས། སྤྱིར་བཏང་བྱས་ན་རེད་པ། བྱས་ཙང་ལྷན་སྐྱེས་ཀྱི་འཛིན་པ་དེ་གྲུབ་སོང་ན། ཕུང་པོ་དང་དོན་གཞན་གྲུབ་དགོས་རེད་ཟེར་རྒྱུ་རེད། ད་དེ་ནང་བཞིན་གཉིས་པ་དེ་ཡོང་དགོས་འདུག་ ད་དེ་ནང་བཞིན་དེ་ནས་ད་ལྟ་གང་བྱས་ག་རེ་རེད་ཟེར་དུས་ཙམ་པ། ང་ཚོའི་གི་རྟོག་པ་ལ་ཕུང་པོ་དང་བདག་གཉིས་པོ་དེ་ག་དུས་ཡིན་ན་ཐ་དད་ཆགས་ཐུབ་ཀྱི་ཡོད་རེད། རྟོག་པ་གི་ཆགས་པ་ནང་བཞིན་བདག་ཐ་དད་དུ་ཞེན་པའི་ཞེན་པ་དེ་ག་རེ་བྱས་ནས་ཡོང་གི་ཡོད་མ་རེད། རྟོག་པ་ནི་བདག་ཕུང་གཉིས་དེ་རྫས་ཐ་དད་ཆགས་ཐུབ་ཀྱི་ཡོད་རེད། ག་དུས་ཡིན་ན་ཆགས་ཐུབ་ཀྱི་ཡོད་རེད་པ། ཤེས་ཀྱི་རེད་ཤེས་ཀྱི། དབང་བསྒྱུར་བྱ་སྒྱུར་བྱེད་ཆགས་ཀྱི་ཆགས་ཐུབ་ཀྱི་ཡོད་རེད་དེ། ད་དེ་ཞེན་པའི་ཞེན་པ་དེ་ག་རེ་བྱས་ནས་བྱེད་ཀྱི་མ་རེད་ལྷན་སྐྱེས་ཀྱིས། ཨོ་དེ་ཚོ་ཡང་བསམ་བཏང་དགོས་འདུག་ད་དེ་གང་གང་བྱས་འདི། ཅིག་ཕལ་ཆེར། བྱ་ཚུལ་གཉིས་ཀ་ཅིག་ཡོང་གི་ཡོད་ན་མེད་ན་བསམ་བསམ་རེད་འདུག་ད་ཡིན་ན་ཡང་དཔྱད་པ་བྱས་རེད། ད་གཞུང་དུ་ཚོ་ནི་མི་འདུག་ཟེར་མང་པོ་འདུག་ད་དེ་ཚོས་བློ་ཁ་ནང་དུ་ཤོར་ནས་བསམ་བཏང་ཡ་རེད་མ་གཏོགས་ལག་པ་བརྡབ་ནས་ཤི་ཡོང་ཡ་ཡོད་མ་རེད་བ། ད་འདི་མཁས་གྲུབ་རིན་པོ་ཆེ་ལྟ་ཁྲིད་དེའི་ནང་ལ། བདག་ཆགས་མཁན་གྱི་བློ་དེ་ལ་ཕུང་པོ་རྩ་བ་ཉིད་ནས་ཆགས་ཀྱི་མ་རེད། གོང་ས་ལྔ་པ་ཆེན་པོའི་དེ་དབུ་མའི་དེ་གི་ནང་ལ་ཕུང་པོ་ཆགས་ཀྱི་རེད་ཟེར་བྱེད་སྟངས་ཕྱོགས་རབ་ཅིག་གཉིས་ཉུང་འདུག་མི་འདུག་ད་དེ་ཙམ་དང་མེད་འགྲོ། དོགས་པ་སེལ་རྒྱུ་ཁོ་རང་བསམ་བློ་བཏང་ན་དང་པོ་དེ། ཨ་ནི་ཚུལ་ཁྲིམས་མཐར་ཕྱིན་བཤད་པ་དེ་ཚུལ་ཁྲིམས་རྡོ་རྗེ་གི་གོ་སོ་རེ་ཞིག་མཐོང་། དེ་ནས་ཚུལ་ཁྲིམས་མཐར་ཕྱིན་འོ་སྙམ་པའི་གཅིག་པོ་རང་རང་གླེང་འོང་དུས་ཁ་རྩང་རེ་ཞིག་གླེང་འོང་ཡ་དེ་འདྲས་ཡོད་ཆོག་གི་རེད་བ། དེ་ལྟར་སྔ་མ་དང་ཕྱི་མའི་བར་གྱི་དེ་འདྲའི་བསམ་བློ་བཏང་ཞིག་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ཕུང་པོ་མ་གཏོགས་བདེན་འཛིན་མ་གྲུབ་ཕྱིར་ཟེར་གྱི་ཡོད་ར། ཕུང་པོ་མ་གཏོགས་བདེན་འཛིན་མ་གྲུབ་ཕྱིར། ཕུང་པོ་སྔོན་ལ་བདག་འཛིན་སྐྱེ་གི་རེད། ཆོས་ཀྱི་བདག་འཛིན་སྔོན་ལ་སྐྱེ་དགོས། འོ་དེ་འདྲ་བཤད་ཀྱི་ཡོད་རེད་བ། 388། 88། འོ་ན་རྣམ་རིག་པའི་རྐྱེན་སེལ་གྱི་རྣམ་གཞག་ཇི་ལྟ་བུ་ཞེ་ན། མཚན་ཉིད་མདོ་སྡེ་པའི་སྐབས་སུ་བཤད་པ་བཞིན་ཡིན་ལ། ད་འདིའི་སྐབས་སུ་རྡོག་རྡོག་བ་ནི། ད་ལྟ་སེམས་ཙམ་པའི་ལུགས་ཀྱི་རྐྱེན་སེལ་གྱི་རྣམ་གཞག་གི་རྣམ་གཞག་དེ་མཚན་ཉིད་བརྗོད་ར། མཚན་ཉིད་དེ་མདོ་སྡེ་པས་བཤད་པ་ནང་བཞིན་ཡིན་གསུངས་ཤག་དེ་ཡིན་ན་ཨ་ནི་ཐུན་མོང་མ་ཡིན་པའི་བདག་རྐྱེན་གྱི་མཚན་ཉིད་ཡང་མདོ་སྡེ་པས་བཤད་པ་འདྲ་བོ་གཅིག་པ་ཆགས་འགྲོ་གི་འདུག་ར། དེ་བཞག་ན་ཨ་ནི་མདོ་སྡེ་པའི་ལུགས་ལ་ད་ལྟ་ཨ་ནི་ཐུན་མོང་མ་ཡིན་པའི་བདག་རྐྱེན་གྱི་མཚན་གཞི་བཞག་ཡོང་དུས་ག་རེ་བཞག་གི་འདུག་ལབ་ན། ཨ་ནི་ཐུན་མོང་མ་ཡིན་པའི་བདག་རྐྱེན་དུ་གྱུར་པའི་དབང་པོ་གཟུགས་ཅན་པ་ལ་བཞག་འདུག་དེ་བཞག་ཡིན་ན་ད་ལྟ་སྡེ་བདུན་ཡིན་མིན་དེ་བཞག་གི་ཡོད་པ་ཡིན་ན། སྡེ་བདུན་ཡིན་མིན་སོའི་ཤོག་གྲངས་ཨ་ནི་འདིར་193ལ། ཨ་ནི་ད་ལུང་མང་བློ་མང་བ་ཞིག་ཁ་ཐུག་ལབ་ན། ཨ་ནི་དམིགས་རྐྱེན་དང་དེ་མ་ཐག་རྐྱེན་ལ་ཁྱད་པར་ཡོད་མ་རེད། ཡིན་ན་ཡང་ཐུན་མོང་མ་ཡིན་པའི་བདག་རྐྱེན་ལ་ཁྱད་པར་ཡོད་རེད། མདོ་སྡེ་པ་དང་སེམས་ཙམ་པ་ལ། མདོ་སྡེ་པས་ཀྱིས་ག་རེ་བཞག་ལབ་ན་བེམ་པོའི་ངོ་བོ་ལ་འདོད་ཀྱི་རེད། སེམས་ཙམ་པས་ཀྱིས་ནུས་པའི་ངོ་བོ་ཞིག་ལ་བཞག་གི་རེད་ལབ་འདི་གསུངས་ཤག་དེ་དང་འགལ་བ་འདྲ་བོ་ཞིག་འདུག་ར། དེ་ནས་ཡང་བསྐྱར་ཨ་ནི་ང་ཚོ་དབུ་མ་འཇུག་པ་ནང་ལོགས་ལ་རང་གི་རྣམ་ཤེས་རྟེན་གྱི་ནུས་ལྡན་ལ། དབང་པོ་གཟུགས་ཅན་མིག་ཤེས་བྱ་བ་གཙོ་བོ་ལབ་དུས་ཨ་ནི། ད་ལྟ་ཐུན་མོང་མ་ཡིན་པའི་བདག་རྐྱེན་དུ་གྱུར་པའི་མིག་དབང་དེ་ནུས་པའི་ངོ་བོ་ལ་བཞག་པ་འདྲ་བོ་ཞིག་འདུག་ད་དེ་དང་ནི་ད་ལྟ་དགོངས་པ་རབ་གསལ་མཚན་ཉིད་གསུངས་པ་དང་འགལ་བ་འདྲ་བོ་འདུག་དེ་ལ་མི་འགལ་བའི་ལན་ཅིག་གསུང་རོགས། དེ་ལ་འགལ་བ་ག་ཨེ་མ་ཡོད། ད་མཚན་གཞི་གཞན་དག་མི་འདྲ་རེད་བ། སེམས་ཙམ་པའི་དབང་པོ་གཟུགས་ཅན་པ་དེ་ག་ས་བདག་རྐྱེན་ལ་དབང་པོ་གཟུགས་ཅན་པ་ཡིན་མཁན་ཡོད་རེད། ཨ་ནི་ག་ས་ནུས་པ་ཡིན་མཁན། སེམས་ཙམ་པའི་ལུགས་ལ་གཉིས་བཞག་གི་འདུག་བ། གཉིས་ཡོད་ན་སེམས་ཙམ་པའི་ལུགས་ལ་ཨ་ནི་དབང་པོ་གི་ཐུན་མོང་བའི་བདག་རྐྱེན་དུ་གྱུར་པའི་ནུས་པ་ཞིག་ཡོད་ཨ། ནུས་པ་ཁས་ལེན་མཁན་ཡོད་རེད། ནུས་པ་ཁས་ལེན་མཁན་ཆོས་ཡོད་ན་དེ་འདྲའི་ཐུན་མོང་བའི་བདག་རྐྱེན་དུ་གྱུར་པའི་ནུས་པ་དེ་ཆོས་ཅན། ཨ་ནི་ག་ལ་དབང་མངོན་དེ་གི་ཐུན་མོང་བའི་བདག་རྐྱེན་ཡིན་པ་དང་། རེད་རེད་རེད། བདག་རྐྱེན་ཡིན་ན་ཨ་ནི་དབང་མངོན་གྱི་ཐུན་མོང་བའི་བདག་རྐྱེན་གྱི་མཚན་ཉིད་ཚང་དང་། མཚན་ཉིད་ཐུན་མོང་བ་ཡིན་ཟེར་དེ་དབང་པོ་གཟུགས་ཅན། ད་ལྟ་ཁྱེད་རང་ད་ལྟ་ལབ་སོང་། མཚན་ཉིད་མདོ་སྡེ་པས་བཤད་པ་དང་གཅིག་པ་ཡིན་ཟེར་བ་མ་ཡིན་པ། ག་ས། ག་ས། དེ་ལྟ་དབུ་མ་འཇུག་པའི་རྩ་བ་དེ་ག་ས། དབང་པོ་གཟུགས་ཅན་མིག་ཅེས་བྱ་བར་འདོད་ཟེར་དེ་ད་ག་རེད། མཚན་ཉིད་འདི་དང་ཐུན་མོང་བ་ཆགས་འགྲོ་རེད། ཇི་ལྟར་མཚན་ཉིད་ཐུན་མོང་བ་ཡིན་པ་ཡིན་ན་སེམས་ཙམ་པའི་ལུགས་ལ་ཡང་ཨ་ནི་ད་ན་དབང་མངོན་གྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་ན་གཟུགས་འཛིན་དབང་མངོན་གྱི་རྐྱེན་གསུམ་གང་རུང་ཡང་ཡིན། གཟུགས་འཛིན་དབང་མངོན་གཟུགས་འཛིན་ནུས། གཟུགས་འཛིན་དབང་མངོན་གཟུགས་སྐྱེ་མཆེད་ཀྱི་ནང་གི་གཟུགས་ཅན་ཟླ་བ་དམིགས་པ་ཡིན་དགོས་པ་དང་། རེད་རེད་རེད། ད་ནུས་པ་དེ་བཞག་ན་ཟེར་བ་རེད་བ། ཨོ་ད་དགོས་པ་ཡིན་ན་ཐུན་མོང་མ་ཡིན་པའི་བདག་རྐྱེན་དུ་གྱུར་པའི་ནུས་པ་དེ་ཆོས་ཅན། རྐྱེན་གསུམ་གང་རུང་ཡང་ཡིན། གཟུགས་འཛིན་ནུས། གཟུགས་དབང་མངོན་གཟུགས་སྐྱེ་མཆེད་ཀྱི་ནང་གི་གཟུགས་ཅན་ཟླ་བ་དམིགས་པ་དེ་ཡིན་པ་དང་། ཨོ་རེད། ཡིན་པ་དང་ཁོ་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་པའི་ཕྱིར་ཟེར་ན་གི། རེད་རེད་རེད། ད་དེ། ད་དེ་ཕ་ཆོས་དེ་ལ་དགོངས། མཚན་ཉིད་ཐུན་མོང་བ་ཡིན་ཟེར་ཏེ་དབང་པོ་གཟུགས་ཅན་མིག་ཅེས་བྱ་བར་འདོད་ཟེར། གཟུགས་ཅན་པ་ཁས་ལེན་མཁན་དེ་དབང་དུ་བྱས་པ་ཡིན། གཟུགས་ཅན་པ་ཁས་ལེན་མཁན་དབང་དུ་བྱས་པ་ཡིན། ད་ལྟ་དབུ་མ་རྩ་བ། ད་ཨ་ནི་རྐྱེན་གསུམ་གྱི་སྤྱིའི་མཚན་ཉིད་དེ་ཨ་ནི་མདོ་སྡེ་པ་དང་གཅིག་པ་མ་ཡིན། ད་མཚན་ཉིད་ཨ་ནི་བྱེ་བྲག་པ་གཅིག་པ་ཡིན་ཟེར་མཁན་ཅིག་ཡོད་པ་ཡིན་པ། མ་རེད་ད་མ་རེད་ད། ཨ་ནི་ཁས། སེམས་ཙམ་པའི་ལུགས་ལ་ག་ས། ཨ་ནི་དབང་པོ་གཟུགས་ཅན་པ་ལ་ནུས་པ་བཞག་མཁན་གྱི་ལུགས་གཅིག་དང་གཟུགས་ཅན་པ་བཞག་མཁན་ལུགས་གཉིས་ནང་ནས་གཟུགས་ཅན་པ་བཞག་མཁན་ལུགས་དེ་དབང་དུ་བྱས་པ་ཡིན། ཨ་ལས། ད་ནུས་པ་བཞག་མཁན་སེམས་ཙམ་པ་དེ་ཨ་ནི་སེམས་ཙམ་པ་ལ་གཉིས་ཡོད་ལབ་ན། མ་རེད་ད། ད་དེ་ལུང་བྱས་ན་ནུས་པ་བཞག་མཁན་གྱི་རིགས་པས་བྱས་ན་སེམས་ཙམ་པ་དེ་འདྲའི་ཁྱད་པར་ཕྱེ་དགོས་རེད། དེ་སེམས་མེད་དེ་སེམས་མེད། ཨ་ནི་གན། སེམས་ཙམ་པའི་ལུགས་ལ་ནུས་པ་དབང་པོ་དེ་ལ་ནུས་པ་བཞག་མཁན་ཡོད། ནུས་པ་བཞག་མཁན་གྱི་རིགས་གཅིག་དང་གྲུབ་མཐའ་རིགས་གཅིག་དང་སེམས་ཙམ་ཁོ་ན་ལ་གཟིགས་པ་མ་རེད་ད། རེད་ཟེར་མཁན་གྱི། ཨ་ནི་དབང་པོ་གཟུགས་ཅན་པ་བཞག་མཁན་ཁག་གཉིས་ཡོད་རེད། རང་ལུགས་དབང་པོ་གཟུགས་ཅན་པ་འདོད་མཁན་དེ་ལུགས་དེ་ཡིན། ཨ་ལས་ད་ཨ་ནི་ནུས་པ་བཞག་མཁན་གཅིག་དང་དབང་པོ་གཟུགས་ཅན་ཁག་གཉིས་ཡོད་རེད། རང་ལུགས་དབང་པོ་གཟུགས་ཅན་པ་བཞག་ཡིན་གསུངས་རེད། ཨོ་དེ། ཨ་ནི་འགལ་བ་མི་འདུག་མཚན་ཉིད་ཐུན་མོང་བ་ཡིན། ཨ་ནི་འགལ་བ་བཏང་ད་ཡ་ད། དེ་ཡིན་ན་ཅི་ད་སྡེ་བདུན་ཡིན་མིན་སོན་དུ་བྱས་པ་ཡིན་ན། དམིགས་རྐྱེན་སྡེ་བདུན་ཡིན་མིན་སོན་ནང་གསུང་ཡ་དེ་དེ་རེད། ད་ལྟ་ཨ་ནི་ནུས་པ་བཞག་མཁན་གྱི་ལུགས་དེ་དབང་དུ་བྱས་པ་རེད་ད། དགེ་ཕུན་ཚོགས་ར་ཀ་འདི་ཟེར་ན་བློ་རིག་ནང་ལ་སེམས་ཙམ་ལ་བག་ཆགས་ དེ་གི་དོགས་པ་ཡོད་ས་དེ་བདག་རྐྱེན་རེད། མདོ་སྡེ་པ་དང་སེམས་ཙམ་པ་གཉིས་པོ་དེ་མཚན་ཉིད་གཅིག་པ་ཡིན་ཟེར་ཁྱད་པར་ཡོད་རེད་ལབ་ཚར་སོང་། ཨ་ནི་དེ། ཐུན་མོང་མ་ཡིན་པའི་གི་བདག་རྐྱེན་གྱི་མཚན་ཉིད་ཟེར་བས། མཚན་ཉིད་བཞག་འོང་དུས་ཕ། ཨ་ནི་གར་ས། གཟུགས་འཛིན་དབང་མངོན་གྱི་རྐྱེན་གསུམ་གང་རུང་ཡང་ཡིན། རང་ཡིན་པའང་རང་གི་སྣང་ཅན་དུ་གྱུར་པས། ད་རིང་པོ་མང་པོ་བརྗོད་ཡོད་རེད་ཡ། གཟུགས་ཅན་དང་པོར་དམིགས་པ་ཟེར། ཐུན་མོང་མ་ཡིན་པའི་གི་བདག་རྐྱེན་གྱི་མཚན་ཉིད་ཟེར་བ། ཐུན་མོང་མ་ཡིན་པའི་བདག་རྐྱེན་ལ་ཡོད་རེད་ད་སྐུ་མཁྱེན། དམིགས་རྐྱེན་གྱི་མཚན་གཞི་དེ་ཁ་ཁ་བཞག་ཡོད་རེད་ད། གསལ་པོ་བྱས་བྱས། ཡང་ན་ཨ་ནི་སྔོན་པོ་སྐད་ཅིག་དང་པོ་དེ་སྔོ་འཛིན་མིག་ཤེས་སྐད་ཅིག་གཉིས་པའི་དམིགས་རྐྱེན་དུ་བྱའོ། སྣང་བའི་དམིགས་རྐྱེན་ཟེར་ཞེས། ད་ལྟ་ངས་སེམས་ཙམ་པའི་ལུགས་ལ་མིག་གི་དབང་པོ་དེ་ནུས་པ་ལ་མ་བཞག་ན་ཐར་ལམ་གསལ་བྱེད་ཤོག་གྲངས་200། ཝཱ་ར་ཎ་སི་པར་མ་སྨད་ཆ་295ནང་ལོགས་ལ། ཨ་ནི་འདི་ལ་བདག་པོའི་རྐྱེན་ནི་མིག་གི་དབང་པོ་ཡིན་ལ། དེ་ཡང་རྡུལ་ཕྲ་རབ་བསགས་པའི་རྫས་སུ་རྣམ་པ་ཐམས་ཅད་དུ་མི་སྲིད་པས་ཤེས་པའི་རྫས་འབའ་ཞིག་ཁོ་ནའོ། འདི་ག་རེད་བ། སེམས་ཙམ་པའི་ལུགས་རྣམ་རིག་རེད། ཆོས་ཐམས་ཅད་ཤེས་པའི་རྣམ་རིག་རེད། དེ་སྐད་ཡོད་མ་རེད། ད་ལྟ་འདི། རྡུལ་ཕྲ་རབ་བསགས་པ་ཟེར་ཡ་དེ་གཙོ་གཙོ་དེ་རེད། ཕྱི་རོལ་གྱི་རྡུལ་ཕྲ་རབ་བསགས་པ་མ་རེད་ཟེར། ང་ཚོ་མདོ་སྡེ་པ་ཡིན་ན། བདག་པོའི་རྐྱེན་ནི་མིག་གི་དབང་པོ་ཡིན་ལ། མིག་གི་དབང་པོ་དེ་ཡང་རྡུལ་ཕྲ་རབ་བསགས་པའི་རྫས་སུ་རྣམ་པ་ཐམས་ཅད་དུ་མི་སྲིད་པས་ཤེས་པའི་རྫས་འབའ་ཞིག་ལ་ཤེས་པའི་ནུས་པ་གཅིག་ལ་བཞག་རོགས། མདོར་བསྡུས་ན་ད་ལྟ་གང་བྱས་ག་རེ་རེད་ཟེར་དུས་ཙམ་པ་འདི་སེམས་ཙམ་པའི་སྐབས་ཀྱི་བདག་རྐྱེན་དབང་པོ་གཟུགས་ཅན་པ་དེ་བདག་རྐྱེན་ཡིན་ཟེར་ཏེ་དབང་ཤེས་ཀྱི་བདག་རྐྱེན། བདག་རྐྱེན་ཡིན་པ་ད་ལྟ་གང་བྱས་དེ་གསུངས་འདུག་ཨ། བྱས་ཙང་བདག་རྐྱེན་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན། ད་ཁོ་ག་རེ་རེད་ཟེར་ན་གཟུགས་འཛིན་ནུས་སོགས་བྱེད་མཁན་དེ། མདོར་བསྡུས་ན་ད་ལྟ་གང་བྱས་ག་རེ་རེད་ཟེར་དུས་ཙམ་པ། སྒྲ་འཛིན་ནུས་སོགས་མི་བྱེད་ཡ་གཟུགས་འཛིན་ནུས་སོགས་བྱེད་ཡ་དེ་བདག་རྐྱེན་དབང་པོ་གཟུགས་ཅན་དེ་གིས་བྱེད་དགོས་རེད་བ། དེ་ཁོ་འདི་སེམས་ཙམ་པས་ཡང་ཁས་ལེན་གི་རེད་ཟེར་ཏེ། མ་གཏོགས་བདག་རྐྱེན་དེ་ལ་ནི་ནུས་པ་ཡིན་པའི་ཁྱབ་པ་དེ་ནི་ཁས་ལེན་དགོས་མི་འདུག་ཟེར། གཟུགས་ཅན་དེ་རེད། དེ་ཡིན་སྟངས་ཞེ་དོན་ཟེར་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་མིག་དབང་དེ་ཡིན་ཟེར། ལགས། ད་ཨ་ནི་ཐུན་མོང་བའི་བདག་རྐྱེན་དེ་དབང་པོ་གཟུགས་ཅན་པ་ད་ག་རང་ཡིན། ད་ཨ་ནི་ག་ཚོད་མིག་དབང་ལ་ནུས་པ་ཅིག་བཞག་རེད་བཞག་མ་རེད་སེམས་ཙམ་པའི་ལུགས་ལ། ད། ལགས་འོང་། མིག་དབང་ལ་མིག་དབང་ངོ་བོར་གྱུར་པའི་ནུས་པ་ཅིག་ཡོད་ལབ་འོ་ན་མེད་ལབ་འོ་ན། མིག་དབང་ངོ་བོར་གྱུར་པའི་ནུས་པ་ཡོད་ཟེར་གྱི་མ་རེད་དེ་ད། ནུས་པ་ཟེར་དུས་བག་ཆགས་ཟིན་ད་ཡང་། ད་འདི་མེད་ན་བྱེད་དང་རང་གི་རྣམ་ཤེས་སྟེང་གི་ནུས་དེ་ལ་དབང་པོ་གཟུགས་ཅན་པའི་བྱ་བ་ཐོངས། དེ་སྐབས་སུ་འདི་གསུངས་བཞག་ལབ་ན། སུའི་ལུགས་ལ་ཡིན་ན་ད་པཎ་ཆེན་ལུགས་གཞི་བཞག་བྱས་ན། དེ་ལ་ཡང་ནུས་པ་ཅིག་ཡོད་མ་རེད། ཐུན་མོང་མ་ཡིན་བདག་རྐྱེན་ལ། ད་ལྟ་གང་ཅི་འདི་རེད་ད། ད་ལྟ་གི་འདི་ན་མ་ཡོད་སོང་བ་དེ་སྤྱིར་བཏང་སེམས་ཙམ་པའི་ལུགས་ལ་ཡང་གཟུགས་ཅན་ཡོད་མ་རེད་ཟེར་མཁན་ཡོད་རེད། ནང་ཆོས་ཐམས་ཅད་ཤེས་པའི་བདག་ཉིད་ཙམ་དུ་གྲུབ་པ་ཡིན་ཙང་ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད། བེམ་པོ་ཡོད་མ་རེད། དེ་མེད་པ་ཡིན་ཙང་ནི་གཟུགས་ཡོད་མ་རེད་ཟེར་མཁན་འདྲ་སྔ་རབས་པ་དཔེ་མང་པོ་ཡོད་རེད། དེ་འདྲ་གི་ཐོག་ནས་ད་གཟུགས་ཅན་མེད་སོང་ན་ད་བདག་རྐྱེན་ཅིག་བཞག་དགོས་ར་ནི་ག་རེ་བཞག་དགོས་རེད་ཟེར་དུས་ད་ཤེས་བྱེད་ཀྱི་ནུས་པ་ཙམ་ལ་མཛུབ་གུ་མ་བཙུགས་རང་ཚུགས་ཆགས་སོང་བ་རེད། པཎ་ཆེན་བསོད་ནམས་གྲགས་པའི་དཀའ་འགྲེལ་དགོངས་པ་རབ་གསལ་སེམས་ཙམ་པའི་ལུགས་ལ་ཡང་གཟུགས་ཅན་ཡོད་པ་དེ་ཀུན་བཏུས་དང་དེ་འདྲའི་ལུང་མང་པོ་དྲངས་ནས་བསྒྲུབས་གནང་བ་རེད། དེ་འདྲ་ཡིན་དུས་ནི་ཐུན་མོང་མ་ཡིན་པའི་གི་བདག་རྐྱེན་ལ་དབང་པོ་གཟུགས་ཅན་ཡིན་དགོས་པ་དེ། ད་མདོ་སྡེ་པ་ནང་བཞིན་གྱི་སེམས་ཙམ་པའི་ལུགས་དེ་ག་རང་གཅིག་པ་གཅིག་རྐྱང་སྒྲུབ་ཐུབ་ཀྱི་རེད། ད་ལྟ་གོང་གི་དཔེ་ཆ་གཞན་དག་ནང་ལ་ནུས་པ་བཞག་འདི་དེ་གཟུགས་ཅན་བཞག་མི་ཐུབ་ཡོད་ཀྱི་ཐོག་སླེབས་འོང་། མཚན་ཉིད་དེ་ག་རང་མདོ་སྡེ་པ་གཅིག་པ་ཡིན་ཚེ་ནང་གི་གཟུགས་ཅན་དང་བ་མེད་པ་ཟེར་བཞག་ཚར་དེ་གཟུགས་ཅན་ཡིན་དགོས་ཆོག་རེད། ཐུན་མོང་མ་ཡིན་པའི་བདག་རྐྱེན་ལ་དབང་ཤེས་ཀྱི། ལགས་སོ། ད་ཐུན་མོང་བའི་བདག་རྐྱེན་དུ་གྱུར་པའི་དབང་པོ་དེ་ལ་གཟུགས་ཅན་ཡིན་པས་ཁྱབ། ད་སྤྱིར་བཏང་དབང་པོ་ལ་གཟུགས་ཅན་ག་ས་ནུས་པ་མེད་ལབ་པ་ར་གི། ད་ཐུན་མོང་མ་ཡིན་པའི་བདག་རྐྱེན་དུ་གྱུར་པའི་དབང་ཤེས་ཀྱི་ནུས་པ་ཡོད་མ་རེད། སྤྱིར་བཏང་དབང་པོ་ལ་ནུས་པ་ཡོད་དམ་མེད་ལབ་ན། ཡོད་མ་རེད། མེད་ན་བྱས་ཙང་ད་ལྟ་དབུ་མ་འཇུག་པ་དེ་རང་གི་རྣམ་ཤེས་སྟེང་གི་ནུས་དེ་ལ་དབང་པོ་གཟུགས་ཅན་པའི་བྱ་བ་ཐོངས། འདི་ཇི་ལྟར་ཨ་ནི་ད་ལྟ་དམིགས་བརྟག་ནང་ལོགས་ལ་ལྷན་ཅིག་བྱེད་དབང་ནུས་པ་ནི་ངོ་བོ་གང་ཡིན་དབང་པོ་བཞིན། དེ་ཡང་རྣམ་རིག་ལ་མ་སྐྱེས། འདི་ཚོ་ལ་ཨ་ནི་མིག་དབང་ངོ་བོར་གྱུར་པའི་ནུས་པ་ཡོད་པ་གསུངས་ཤག་འདི་ག་འདྲ། དབང་ཤེས་ཀྱི་ཐུན་མོང་བདག་ འདི་འདྲ་རེད་བ། རྐྱེན་ཤེས་པའི་བདག་ཉིད་ད་དེ་གི་གཟུགས་ཅན་ཁྱོད་རང་གི་དེ་ལ་ཡང་ཨ་ནི་ག་རེ་ཟེར་རོ། དབང་པོ་ མིག་གི་བྱ་བ་རྟོགས་རེད་ཟེར། བྱ་བ་རྟོགས་ཟེར་དེ་ལ་ཐ་སྙད་བཏགས་རེད་ཟེར། དེ་ལ་ ག་རེ་ཟེར་དུས་ཙམ་པ་ནང་གི་རྣམ་ཤེས་ཀྱི་སྟེང་དུ་བག་ཆགས་སད་པ་ལ་བརྟེན་ནས་བྱུང་བའི་དབང་པོའི་ཤེས་པའི་བདག་ཉིད་ཙམ་དུ་གྲུབ་པའི་གཟུགས་ཅན་ད་ལྟ་གང་བྱེད་འོ་དེ། འོ་དེ་བཞག་འོ་མིག་དབང་ལབ་ཀྱི་ཡོད་རེད་ཟེར་མ་གཏོགས་དེ་ཁོ་རང་ནུས་པ་ཁོ་རང་མིག་དབང་ཡིན་པའི་སྐད་ཆ་མ་རེད་ཟེར་ཏེ། འོ་དེ་ག་རང་རེད། ནུས་པ་ཁྱོན་ནས་ཐུན་མོང་མ་ཡིན་བདག་རྐྱེན་བཞག་ཡོད་མ་རེད། དབང་ཤེས། ལགས་སོ། ཨ་ནི་ལྷན་ཅིག་བྱེད་དབང་ནུས་པ་ནི་ངོ་བོ་གང་ཡིན་དབང་པོ་བཞིན་ཟེར་ཏེ། དེ་དམིགས་རྐྱེན་རེད། དམིགས་རྐྱེན། དམིགས་རྐྱེན་ལ་ཡང་དཔེ་ལེན་ན་སྔོ་འཛིན་མིག་ཤེས་ཀྱི་དམིགས་རྐྱེན་ལ་ཡང་སྔོན་པོ་དེ་སྔོ་འཛིན་མིག་ཤེས་དམིགས་རྐྱེན་བཏགས་པ་བ་བཞག་ནས་སྔོ་འཛིན་མིག་ཤེས་སྔོན་པོའི་སྣང་དོན་དུ་ཤེས་བྱེད་ཀྱི་ཐུན་མོང་མ་ཡིན་པའི་བག་ཆགས་དེ་ནུས་པ་དེ་ ལྷན་ཅིག་བྱེད་རྐྱེན་དུ་གྱུར་པའི་ནུས་ལྷན་ཅིག་བྱེད་དབང་ནུས། ད་ངས་ཀྱི་དེ་སེམས་ཙམ་པ་ཁྱོད་རང་འདིར་སྐད་ཆ་བཤད་དགོས་རེད་བ། ཡང་སྐད་ཆ་དེ་ར་འཕྲོད་ཀྱི་མི་འདུག་བ། དེ་དམིགས་རྐྱེན། སེམས་ཙམ་པ། དེ་ཉིད་རང་གི་དེ་མ་ཐག་རྐྱེན་དུ་གྱུར་པའི་ཤེས་པའི་སྔ་མའི་སྟེང་དུ་ཡོད་པའི་ ནུས་པའི་ངོ་བོ་འདོད་པ་ནི་ཁྱད་པར་རོ་ལབ་རེད་བ། དེ་བདག་རྐྱེན་བཞག་གི་རེད་ལབ་དེ་རེད་བ། ཚེ་འདས་དེ་ལ་འདས་ཟེར་སེམས་ཙམ་པའི་ལུགས་ལ་ཡ་བེམ་པོ་དང་གཟུགས་ཅན་ཁྱད་པར་བཞག་ནས་གཟུགས་ཅན་མེད་པ་བཏང་རེད། ད་ང་དཔེ་ཆ་བསོད་ནམས་གྲགས་པའི་གི་དཔེ་ཆ་བསོད་ནམས་གྲགས་པའི་གི་ཡིག་ཆ་གཞི་བཞག་བྱས་ནས་ད་རེས་པཎ་ཆེན་གྱི་ཡིག་ཆ་དོགས་གཅོད་ཡིན་ཟེར། ང་ཚོ་ངེས་པ་སྐད་ཆ་ལབ་གི་ཡོད་མ་རེད་ད། དེ་ཡིན་དུས་ཡིག་ཆ་གཞི་བཞག་བྱས་པ་ཡིན་ན། ཐུན་མོང་མ་ཡིན་པའི་བདག་རྐྱེན་ལ་ཡང་གཟུགས་ཅན་མ་གཏོགས་ཡོད་མ་རེད། ཐུན་མོང་མ་ཡིན་པའི་བདག་རྐྱེན་ལ་གཟུགས་ཅན་ཡིན་པས་ཁྱབ་ཚང་མ་ལབ་གི་ཡོད་རེད་ཟེར། ཨོ་ད་དེ་ལབ་མཁན་ཡོད་མ་རེད་ཟེར། དེ་འགྲིག་ཚར་རེད། བདག་རྐྱེན་ལ་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་ལབ་དེ་རེད་ཟེར། བདག་རྐྱེན་ལ་དེ་ཁོ་ནུས་པ་ཡོད་ཆོག་རེད་ཉེན་ཁ་ཡོད་མ་རེད། བྱས་ཙང་ཨོ་ད་ཟེར་དེ་གཏོང་དེ་རེད་ཟེར་ང་ཚོ་ད་ལྟ། མ་རེད་མ་རེད། ད་ལྟ་གི་རྐྱེན་གསུམ་གྱི་མཚན་ཉིད་དང་འགལ་འདི་གི་འདུག་ཟེར་འགལ་འདུ་འགྲིག་འདུག་ར། རྐྱེན་གསུམ་གྱི་མཚན་ཉིད་ནང་ལ་ཐུན་མོང་མ་ཡིན་ངས་དེ་གི་ལ་ཐུན་མོང་མ་ཡིན་པའི་བདག་རྐྱེན་ལ་ནི་གཟུགས་ཅན་ཡིན་པས་ཁྱབ་ཀྱི་རེད། བདག་རྐྱེན་ལ་གཟུགས་ཅན་ཡིན་པས་ཁྱབ་ཀྱི་མ་རེད། ནུས་པ་དེ་ཆོས་ཅན་ལབ་དེ་རེད་བ་ཟེར། དེ་ད་འགྲིག་གི་འདུག་གནད་འགག་མི་འདུག་ཟེར། ཨོ་འདི་ལབ་དེ་རེད་ཟེར། མ་རེད་ད་ལྟ་དབང་པོ་གཟུགས་ཅན་མིག་ཅེས་བྱ་བ་རྟོགས་ཟེར་དེ་ཚོ་ནུས་པ་བཞག་དགོས་ཀྱི་འདུག་དབང་ཤེས་ཀྱི་བདག་རྐྱེན་ལ་ཕལ་ཆེར་ནུས་པ་ཡིན་གྱི་བསམ་གྱི་འདུག་འདིར་དེ་ ཁྱབ་པ་རེད་སྐད་ཆ་མ་རེད་བ། དེ་ནི་མ་རེད། ཨོ་དེ་དེ་གཅིག་པ་རེད་སོང་བ་ད་དེ་རེད། ད་ད་ལྟ་འདི་ཕལ་ཆེར་སེམས་ཙམ་པ་གིས་ད་ལྟ་བདག་རྐྱེན་དང་ཐུན་མོང་མ་ཡིན་པའི་བདག་རྐྱེན་ལ་ཁྱད་པར་ཕྱེ་བསྡད་འདུག་བ། ད་ལྟ་ང་ཚོ་དགོངས་པ་རབ་གསལ་ནང་ལ་དམིགས་རྐྱེན་འདི་ལ་ནི་སྔོ་འཛིན་དབང་ངེས་སྔོན་པོ་སྣང་ཚུལ་གཙོ་བོ་ངེས་སུ་སྐྱེད་བྱེད་ཀྱི་ནུས་པ་དང་དེ་ལྟར་སྐྱེས་པའི་སྔོན་པོ་གཉིས་ཀ་དེ་སྔོ་འཛིན་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ལ་བཞག་འདུག་དམིགས་རྐྱེན་ལ་བཞག་འདུག་བ། ད་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་ན་མཚན་ཉིད་དེ་ལ་ཡང་ནང་གི་གཟུགས་ཅན་དང་བ་མེད་པ་སོགས་བྱ་ཡོང་དུས་དབང་པོ་གཟུགས་ཅན་མ་གཏོགས་འགྲོ་ས་ཡོད་མ་རེད། ད་བདག་རྐྱེན་ཙམ་ལ་ད་དབང་པོ་གཟུགས་ཅན་མ་ཡིན་པའི་ཁྱབ་པ་ཕལ་ཆེར་ཡོད་ཀྱི་མ་རེད། དེ་ནུས་པ་ཅིག་བཞག་ཆོག་གི་ཡོད་ཀྱི་རེད་བསམ་དེ་བྱེད་ཀྱི་འདུག་ད་ལྟ་ལྷན་ཅིག་བྱེད་དབང་ནུས་པ་ཡིན་ཟེར་དེ་སྔོ་འཛིན་དབང་ངེས་ཀྱི་དམིགས་རྐྱེན་དེ་ལ་ནུས་པ་ཅིག་ཡོད་ཟེར་དེ་གསུང་གི་ཡོད་རེད། ད་ལྟ་དགོངས་པ་རབ་གསལ་ནང་219་ནང་ལ་མངོན་སུམ་ལུགས་ལ་གསལ་པོ་དེ་གསུངས་འདུག་བ། མཚན་ཉིད་མདོར་བསྡུས་པའི་སྐབས་སུ་བཤད་པ་ཡིན་ལ་མཚན་གཞི་མི་འདྲ་བའི་ཁྱད་པར་ནི། ཨོ་དེ་ཨོ་ཆུ། ད་ད་ལྟ་འདི་ཁོ་ཚོས་དེ་ཚོད་གར་ས། དམིགས་བརྟག་གི་ལུང་ཞིག་དྲངས་འདུག་བ། དེ་ཚིག་འགྲེལ་ཞིག་བརྒྱབ་ན་བསམ་སོང་བ། ལྷན་ཅིག་བྱེད་དབང་ནུས་པའི་ངོ་བོ་གང་ཡིན་དབང་པོའང་ཡིན་ཟེར་གཅིག་བྱས། ཨ་ནི། གར་ས་དབུ་མ་འཇུག་པའི་ནང་ལ་རང་གི་རྣམ་ཤེས་སྟེང་གི་ནུས་དེ་ལ་དབང་པོ་གཟུགས་ཅན་མིག་ཅེས་བྱ་བར་རྟོགས། ཟེར་སྦྱོར་བ་འོ་དེ་མ་གཞི་དབུ་མ་དགོངས་པ་རབ་གསལ་ནང་གསལ་པོ་ཡོད་བསམ་གི། དེ་དེ་ཡིན་པ་གར་ས། དབང་པོ་གཟུགས་ཅན་མིག་ཅེས་བྱ་བ་གཏི་མུག་གི་སྟེར་བ། གཏི་མུག་གི་འཇིག་རྟེན་ན། དབང་པོ་གཟུགས་ཅན་མིག་གོ་སྙམ་དུ་རྟོག་གི་རྣམ་པར་ཤེས་པ་དང་རྣམ་པར་ཤེས་པ་ལ་རྣམ་པར་ཤེས་པ་ལ་ངོ་བོ་ཐ་དད་པའི་ཨ་ནི་དབང་པོ་ཡོད་མ་རེད་ཟེར་རེད། དེ་འདྲ་ཞིག་ད་ཚིག་ཆ་ཚང་འགྲོ་མ་སོང་། ད་དོན་དག་རྡོག་རྡོག་བཤད་པ་ཡིན་ན་འདི་འདི་རེད། ཨ་ནི་དོན་ལ་བག་ཆགས་ཉིད་དབང་པོ་གཟུགས་ཅན་དུ་བརྫུས་པ་ལ། གཏི་མུག་གི་འཇིག་རྟེན་ན་དབང་པོ་གཟུགས་ཅན་དེ་ཨ་ནི་མིག་གི་རྣམ་པར་ཤེས་པའི་བདག་རྐྱེན་རེད་ཟེར་ར་བ་དང་དེ་འདྲ་གི་རྣམ་གཞག་བྱེད་ཀྱི་ཡོད་རེད། རེད་མ་གཏོགས་དེ་ལྟ་བུའི་བདག་རྐྱེན་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་དེ་ཡི་དབང་པོ་གཟུགས་ཅན་དེ་རྣམ་པར་ཤེས་པ་དང་ངོ་བོ་ཐ་དད་དུ་ཡོད་མ་རེད། འོ་དེ་དོན་དག་འདི་ཟེར་བསྡད་ཀྱི་འདུག་རྣམ་པར་ཤེས་པ་དང་ངོ་བོ་ཐ་དད་དུ་ཡོད་མ་རེད་ཟེར་ཚིག་དེ་ཡོད་པ། རྣམ་པར་ཤེས་པ་དང་ངོ་བོ་ཐ་དད་དུ་ཡོད་པ་ནི་མ་ཡིན་ནོ། ཨ་ཁོ་དེ་ཚིག་དེ། དེ་བཞིན་དུ་དབང་པོ་ལྷག་མ་རྣམས་ཀྱིས་སྦྱར་བར་བྱའོ་ཟེར་བརྗོད་པ། གཏི་མུག་ཨ་ལ་དུ། རང་གི་རྣམ་ཤེས་ཀྱི་སྟེང་གི་ནུས་དེ་ལ་དབང་པོ་གཟུགས་ཅན་མིག་ཅེས་བྱ་བ་ཟེར་དུས་ནུས་པ་ཁོ་རང་དབང་པོ་རེད་ཟེར་གྱི་ཡོད་མ་རེད། ནུས་པ་དེ་དབང་པོ་ལ་ཚུར་བརྫུས་པ་ལ། ང་ཚོ་ཡིན་ན་འཁྲབ་ཀྱི་རེད་བ། དཔེར་ན་མི་གཅིག་གིས་བློན་པོ་འཁྲབ་ཀྱི་རེད། རྒྱལ་པོ་འཁྲབ་ཀྱི་རེད། ཅིག་མི་སེར་དཀྱུས་མ་འཁྲབ་ཀྱི་རེད། ད་འདྲ་མི་འདྲ་རྣམ་འགྱུར་འདྲ་མི་འདྲ་མང་པོ་ཟློས་གར་འཁྲབ་དུས་འདིར་སྡོད་ཡས་ཡོད་རེད་བ། རྣམ་པ་དེ་ནང་བཞིན་བག་ཆགས་ཁོ་རང་ཟེར་གྱི་འདུག་བ། ཨ་ནི་ཤེས་པ་སྔ་མའི་སྟེང་དུ་རེད་བ། ཨ་ནི་ག་རེ་ཟེར་དགོས་རེད། ད་སྔོ་འཛིན་མིག་ཤེས་རེད་བ། ད་སྔོ་འཛིན་མིག་ཤེས་སྔ་མས་བཞག་པའི་བག་ཆགས་སྦྱོར་བ། སྔོ་འཛིན་མིག་ཤེས་སྔ་མས་བཞག་པའི་བག་ཆགས་དེ་ཉིད། ཨ་ནི་མིག་གི་དབང་པོར་བརྫུས་པ་ལ་དེ་ཟེར་གྱི་ཡོད་རེད། ད་གང་ལྟར་མིག་གི་དབང་པོ་ལ་བརྫུས་པ་རེད། དོན་དག་འོ་དེ་རེད། ད་གཟུགས་ཡིན་ན་ད་ག་རང་རེད། གཟུགས་འཛིན་མིག་ཤེས་ཡིན་ན་ད་ག་རང་རེད། རང་གི་ཉེར་ལེན་གྱི་བག་ཆགས་དེ་ཉིད་དེ་དང་དེར་བརྫུས་པ་རེད་ཟེར་གྱི་ཡོད་རེད་བ། བརྫུས་པ་འོ་རེད་སོང་ང་། གཟུགས་ཡིན་ན་ད་ལྟ་ཤེས་པ་དེ་ད་ཁོ་དེ་ག་ཟེར་རེད། ཁོ་གི་དེ་དོགས་པ་སྐྱེ་མི་འདུག་བ། ད་གཟུགས་དེ་དམིགས་རྐྱེན་ཟེར་བ་མ་རེད། དངོས་སུ་སྣང་དེ་གཟུགས་འཛིན་མིག་ཤེས་དང་དུས་མཉམ་དུ་གྲུབ་པའི་གཟུགས་འཛིན་མིག་ཤེས་ལ་སྣང་དེ་ངེས་ཀྱི་ད་ཁོ་རང་དང་དུས་མཉམ་དུ་གྲུབ་པའི་གཟུགས་དེ། གཟུགས་འཛིན་མིག་ཤེས་སྔ་མས་བཞག་པའི་བག་ཆགས་དེ་གཟུགས་སུ་བརྫུས་པ་རེད་ཟེར་བ་རེད་བ། དེ་ནང་བཞིན་ཨ་ནི་མིག་གི་དབང་པོ་དེ་ཡང་ཨ་ནི་སྔ་མས་བཞག་པའི་བག་ཆགས་དེ་མིག་གི་དབང་པོ་ལ་ཚུར་བརྫུས་པ་རེད་མ་གཏོགས་རྣམ་པར་ཤེས་པ་དང་ངོ་བོ་ཐ་དད་པའི་མིག་གི་དབང་པོ་ཅིག་ཡོད་མ་རེད། བྱས་ཙང་མིག་གི་དབང་པོ་ལ་བག་ཆགས་ཀྱི་མིང་གིས་བཏགས་པ་རེད། བཏགས་དགོས་པའི་རྒྱུ་མཚན་དེ་དེ་རེད། རེད་མ་གཏོགས་བག་ཆགས་དེ་ཡིན་ཟེར་གྱི་ཡོད་མ་རེད། ཨ་ནི་མིག་གི་དབང་པོ་དེ་གཟུགས་ཅན་དང་བ་ལ་བཞག་དགོས་ཡོད་པ་དེ་གསུངས་སོང་། མངོན་པ་ཀུན་བཏུས་ནང་ལ་དཔེ་གསལ་པོ་ཡོད་པ། མངོན་པ་ཀུན་བཏུས་ནང་ལ་ཡོད་པ། མངོན་པ་ཀུན་བཏུས་ནང་ལ་དབང་པོ་གཟུགས་ཅན་ཆ་ཚང་གསུངས་ཡོད་རེད། མིག་གི་དབང་པོ་དེ་ཨ་ནི་ག་རེ་ཟེར། མིག་ཤེས་ཀྱི་བདག་པོའི་རྐྱེན་ཡིན་པ་དེ་དཔེ་གསལ་པོ་ཞིག་ནས་ཡོད་རེད། ཐུན་མོང་མ་ཡིན་རྒྱུ་ཞིག་དེ་དབང་པོ་ཞེས་ཟེར་བརྗོད་པ། འོ་དེ་དང་པོ་ཡོང་ས་དེ་ཕི་ནས་སུ་ཡོང་གི་ཡོད་པ། ཀུན་མཁྱེན་དབྱིག་གཉེན་གྱིས་དང་པོ་གསུངས་ཡོད་རེད་བ། དེ་ནས་མངོན་པ་ཀུན་བཏུས་ལ་ཡོད་རེད། ཨ་ནི་ད་ལྟ་དེ་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཀྱི་ཆེད་དེའི་འོག་ལ་ཡོད་དེ་འདྲ་ཞིག་བྱུང་བ་རེད་བ། ལགས་སོ། ཨ་ནི་ངས་དྲི་བ་གཞན་པ་ཞིག་བཏང་ཆོག་ད་ལྟ་ཨ་ནི་སེམས་ཙམ་ལ་གཟུང་འཛིན་མིག་ཤེས་དང་གཟུང་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་རྫས་ཐ་དད་ཀྱིས་སྟོང་བ་སྟོང་ཉིད་ཡིན་ཟེར་བ་ན། གཟུང་འཛིན་མིག་ཤེས་དང་གཟུང་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་རྫས་གཞན་གྱིས་སྟོང་བ་སྟོང་ཉིད་ཡིན་ན། ཨོ་རེད་རེད་རེད། ད་ལྟ་ག་ལ་ན་དེ་ག་ས་གཟུང་འཛིན་ཨ་ནི་ག་ས། གཟུང་འཛིན་མིག་ཤེས་དང་གཟུང་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་གཉིས་རྫས་གཞན་གྱིས་སྟོང་པ་དེ་སྟོང་ཉིད་རེད། ཨོ་དེ་སྟོང་ཉིད་ཡིན་ན་ཨ་ནི་སྔོན་པོ་བྱེད་པའི་བློ་དང་སྔོ་འཛིན་བྱེད་པའི་བློ་གཉིས་ཨ་ནི་ད་རྫས་གཞན་གྱིས་སྟོང་བ་སྟོང་ཉིད་བཞག་པ་རང་གི། ག་རེ་ཟ། གཟུང་འཛིན་མིག་ཤེས་དང་གཟུང་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་རྫས་གཞན་གྱིས་སྟོང་བ་སྟོང་ཉིད་མ་ཡིན་པར་ཐལ། ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱིས་ཨ་ནི་སྔོན་པོ་དང་སྔོ་སྣང་དབང་ཤེས་རྫས་གཞན་གྱིས་སྟོང་བར་སྒྲུབ་པའི་ཕྱི་རྒོལ་རྣམ་དག་གིས་རྟོགས་པའི་ཕྱིར་ཟེར་ན། རྟོགས་མ་རེད་ག་དོ། དེ་མ་རྟོགས་པར་ཐལ། དེ་མ་རྟོགས། གཟུང་ཁྱེད་ག་རེ་ཟེར། དེ་རྟོགས་པར་ཐལ། གཟུང་འཛིན་མིག་ཤེས་དང་གཟུང་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་གཉིས་པོ་དེ་གྲུབ་བདེ་རྫས་གཅིག་ཡིན་པ་རྟོགས་པའི་ཕྱིར། རྟོགས་མ་རེད་རྟོགས་མ་རེད། ད་ཨ་ནི་དེ་འདྲའི་ཕྱི་རྒོལ་རྣམ་དག་དེ་གིས་གཟུང་འཛིན་མིག་ཤེས་དང་གཟུང་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་གྲུབ་བདེ་རྫས་གཅིག་ཡིན་པ་མ་རྟོགས་པར་ཐལ། མ་རྟོགས་མ་རྟོགས། གྲུབ་བདེ་རྫས་གཅིག་ཡིན་པ་མ་རྟོགས་ན་སྔོན་པོ་བྱེད་པའི་བློ་དང་ཨ་ནི་སྔོ་འཛིན་བྱེད་པའི་བློ་གཉིས་གྲུབ་བདེ་རྫས་གཅིག་ཡིན་པ་མ་རྟོགས་པར་ཐལ། ག་རེ་ཟ། སྔོན་པོ་བྱེད་པའི། ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱིས་སྔོན་པོ་དང་སྔོ་སྣང་དབང་ཤེས་ཨ་ནི་རྫས་གཞན་གྱིས་སྟོང་བར་སྒྲུབ་པའི་ཕྱི་རྒོལ་རྣམ་དག་ཞོག་ར་གི། སྔོན་པོ་ཨེ་འདྲས་ལབ་དགོས་རེད། དེ་ཚིག་དེ། སྔོན་པོ་བྱེད་པའི་བློ། དེ་ཕྱི་རྒོལ་རྣམ་དག་དེ་ཆོས་ཅན། སྔོན་པོ་བྱེད་པའི་བློ་དང་སྔོ་འཛིན་བྱེད་པའི་བློ་གཉིས་གྲུབ་བདེ་རྫས་གཅིག་མ་རྟོགས་པར་ཐལ། དེ་དཔེ་ཆ་ཁོ་རང་ནང་ད་ག་རང་ཡོད་རེད་བ། དེ་མ་བཏང་ས་དེ་ཐར་ལམ་གསལ་བྱེད་ནང་དེ་ཡོང་གི་འདུག་བ། ཨོ་དེ་བྱས་ཙང་ད་ལས་དེ་ལས་དེ་མ་དགོངས་པ་རབ་གསལ་གྱི་ཐོག་ནས་དེ་ལ་ཡང་ཏོག་ཙམ་འདི་བྱེད་དགོས་རེད། ཕྱི་ཐག་ཞིག་བཏང་དགོས་རེད། ཧ་གོ་སོང་། དགོངས་པ་རབ་གསལ་གྱི་ཅིག་ཡོད་རེད་བ། དགོངས་པ་རབ་གསལ་གྱི་ཕྱི་ཐག་ཞིག་བཏང་། ཕྱི་ཐག་འདུག་སེ་བཏང་དགོས། སྔོན་པོ་བྱེད་པའི་བློ་དང་ཟེར་བ། སྔོ་འཛིན་བྱེད་པའི་བློ་གཉིས། ཨ་ལས་ཉོན་དང་ཨ་ལས་ཉོན། ལགས་སོ། སྔོན་པོ་རྟོགས་པའི་ཚད་མ་ཟེར་གྱི་ཡོད་རེད་བ། སྔོན་པོ་རྟོགས་པའི་ཚད་མ་དང་སྔོ་འཛིན་མངོན་སུམ་རྟོགས་པའི་ཚད་མ་ལབ་ན་འགྲིག་གི་རེད། ཡང་ན་སྔོ་འཛིན་ཚད་མ་རྟོགས་པའི་ཚད་མ་འོ་འདུག་སེ་ལབ་དགོས་བྱེད་ཀྱི་རེད། ད་བྱས་ཙང་སྔོན་པོ་རྟོགས་པའི་ཚད་མ་དང་སྔོ་འཛིན་ཚད་མ་རྟོགས་པའི་ཚད་མ་གཉིས་པོ་དེ་ཨ་ནི་གྲུབ་བདེ་རྫས་གཅིག་ཡིན་པ་དེ་ད་ལྟ་དེ་རེད། རྫས་གཞན་གྱིས་སྟོང་། ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱིས་རྫས་གཞན་སྟོང་བར་སྒྲུབ་པའི་ཕྱི་རྒོལ་རྣམ་དག་དེ་རྟོགས་རག་གི། རྟོགས་མ་རེད། རྟོགས་མ་རེད། དེ་རྟོགས་ན་སྔོ་འཛིན་མིག་ཤེས་རྟོགས་མ་རེད་ཟེར། དེ་མ་རྟོགས་ན་ད་ནི་ཐར་ལམ་གསལ་བྱེད་ནང་ལོགས་ལ་ག་ལ་རེད་ལབ་ན། ཐར་ལམ་གསལ་བྱེད་ཤོག་གྲངས་258། ཨོ་ཝཱ་ར་ཎ་སི་བར་མ་སྨད་ཆ་དེ་ར། དེས་ན་སྔོན་པོ་དམིགས་པའི་ཚེ་ད་དེ་བློ་མང་ཆེ། སྔོན་པོ་བྱེད་པའི་བློ་དང་སྔོ་འཛིན་བྱེད་པའི་བློ་ཁྱབ་མཉམ་གྲུབ་བདེ་རྫས་གཅིག་ཡིན་པ་དུས་ན་ཡང་འབྲལ་མི་སྲིད་པ་རང་རིག་མངོན་སུམ་ཚད་མས་རྟོགས་པ་ཡིན་ནོ། དེ་ལྟར་དེ་ཚུར་སྒྲུབ་པ་ག་ཚོད་བཤད་ཡོང་དུས་ཨ་ནི་ཕྱོགས་ཆོས་སྒྲུབ་པ་ག་ཚོད་འོག་ལ་མར་འདིར་གསུངས་བཞག་ཐ་མ་དེ་ལ། ཐ་མ་མར་སྡོམ་རྒྱག་ཡོང་དུས་སྔོན་པོ་བྱེད་པའི་བློ་དང་སྔོ་འཛིན་བྱེད་པའི་བློ་ཁྱབ་མཉམ་གྲུབ་བདེ་རྫས་གཅིག་ཡིན་པ་དུས་ན་ཡང་འབྲལ་མི་སྲིད་པ་རང་རིག་མངོན་སུམ་ཚད་མས་རྟོགས་པ་ཡིན་ནོ། དེ་དེ་འདྲ་མ་རེད། རང་རིག་མངོན་སུམ་གྱིས་ཁོ་གཉིས་ག་རེ་ཟེར། སྔོན་པོ་རྟོགས་པའི་ཚད་མ་དང་། ཨ་ནི་སྔོན་པོ་རྟོགས་པའི་ཚད་མ་རྟོགས་དེ་གཉིས་ཀྱི་ཚད་མ་གཉིས་པོ་དེ་གྲུབ་བདེ་རྫས་གཅིག་ཡིན་པ་དེ་རང་རིག་མངོན་སུམ་གྱིས་རྟོགས་ཟེར་གྱི་ཡོད་མ་རེད་བ། དེ་མ་ཡིན་ན་གན་དེ་སྔོན་པོ་འཇལ་བའི་བློ་དང་སྔོ་འཛིན་འཇལ་བའི་བློ་ཁྱབ་མཉམ་གྲུབ་བདེ་རྫས་གཅིག་ཡིན་པ་དུས་ན་ཡང་འབྲལ་མི་སྲིད་པ་རང་རིག་མངོན་སུམ་ཚད་མས་རྟོགས་པ་ཡིན་ནོ། རང་རིག་མངོན་སུམ་གྱི་ཡུལ་ལ་ཟེར་གྱི་ཡོད་རེད། ད་དོན་དག་རྡོག་རྡོག་རང་རིག་མངོན་སུམ་གྱི་དཔེར་ན་སྔོ་འཛིན་མངོན་སུམ་ཉམས་སུ་མྱོང་རང་རིག་མངོན་སུམ་ཡོད་རེད་བ། སྔོ་འཛིན་མངོན་སུམ་ཉམས་སུ་མྱོང་རང་རིག་མངོན་སུམ་གྱི་ཡུལ་དུ། སྔོ་འཛིན་མངོན་སུམ་དང་སྔོ་འཛིན་མངོན་སུམ་རྟོགས་པའི་ཚད་མ་གཉིས་པོ་དེ། ཨ་ནི་སོ་སོ་ནས་ཡོད་མ་རེད་ཟེར་བ་རེད། དོན་དག་འདི་རེད་ད། སྣང་ཚུལ་སོ་སོ་ནས་ཡོད་མ་རེད་དེ་ཟེར་གྱི་བ་རེད། དེའི་སྔོན་ལ་རྫས་གཅིག་རྟོགས་ཟེར་བ་ཡིན་པ་རེད་བ། དེ་ཟེར་གྱི་བ་རེད་ཅེ། ད་ལྟ་དེ་ཚོ། རང་རིག་འདོད་མཁན་གྱི་གྲུབ་མཐའ་མ་དེ་ཚོ་གང་ག་གི་ཕལ་ཆེར། ཤེས་པ་ཉམས་སུ་མྱོང་རང་རིག་དེ་ཤེས་པ་དང་ཨ་ནི་གྲུབ་བདེ་རྫས་གཅིག་ལ་རྟོགས་ཀྱི་མིན་འགྲོ་བསམ་ས་རེད་འདུག་བ། རང་རིག་འདོད་མཁན་གང་ག་གི། གལ་སྲིད་དེ་རྟོགས་ཡོད་ན་ཨ་ནི། ད་ཅི་འོང་དུས་ཙམ་པ་དཔེར་ན་རེད་བ། སྔོ་འཛིན་སྔོན་པོ་འཛིན་པའི་བློ་དང་སྔོ་འཛིན་བྱེད་པའི་བློ་གཉིས་པོ་དེ་གྲུབ་བདེ་རྫས་གཅིག་ཡིན་པ་རྟོགས་པ་ཙམ་གྱིས་དེ། གཟུང་འཛིན་གཉིས་མེད་རྟོགས་དགོས་ཀྱི་ཡོད་མ་རེད། དེ་མ་གོ་ན་ཨ་ནི་སྔོན་པོ་དམིགས་བྱེད་ཀྱི་བློ་དང་སྔོ་འཛིན་དམིགས་བྱེད་ཀྱི་བློ་གཉིས་ཡོད་ར། ཨོ་དེ། ད་སྔོན་པོ་དམིགས་བྱེད་ཀྱི་བློ་དང་སྔོ་འཛིན་དམིགས་བྱེད་ཀྱི། རྟགས་གྲུབ་བདེ་གྲུབ་པ་རེད། ད་རྟོགས་མ་གོ་ན་སྔོན་པོ་དམིགས་བྱེད་ཀྱི་བློ་དང་སྔོ་འཛིན་དམིགས་བྱེད་ཀྱི་བློ་གཉིས་གྲུབ་བདེ་རྫས་གཅིག་རྟོགས་ན་ཡང་། རྟོགས་རེད། ཨ་ནི་སྟོང་ཉིད་རྟོགས་མ་གོ་ཨ། དགོས་མ་རེད་དགོས་མ་རེད། དེ་མ་གོ་ན་ད་ལྟ་དགོངས་པ་རབ་གསལ་དེ། ལྷན་ཅིག་དམིགས་ངེས་ཀྱི་མཚན་ཉིད་བཞི་པ་བཀག་ཡོང་དུས་ཙམ་པ་ལ། དེ་བཀག་བཞག་འདུག་ཨ་ནི་བཞི་པ་ཡང་མི་རིགས་པར་ཐལ། ཉེས་པ་སྔ་མ་དེ་ཉིད་དུ་འགྱུར་བའི་ཕྱིར་ལ་ཞེས་ར། ད་ཉེས་པ་སྔ་མ་དེ་གང་ལ་གང་ལབ་ན་སྔོན་པོ་དང་སྔོ་འཛིན་དབང་མངོན་ཕན་ཚུན་ཐ་དད། ཨ་ནི་ཁྱོད་ཉིད་དམིགས་བྱེད་ཀྱི་ཚད་མ་གཉིས་གྲུབ་བདེ་རྫས་གཅིག་ཡིན་པ་དེ་ལ་དང་། མེད་དང་སྔོན་པོ་འཇལ་བའི་བློ་དང་སྔོ་འཛིན་འཇལ་བའི་བློ་གཉིས་ལྷན་ཅིག་དམིགས་ངེས་ཁོ་རང་མ་རེད་བ། ལགས་ཀྱི། ཁྱོད་ག་རེ་ལབ་རེད་ད་དེ། དེ་ལོགས་ཀ་འདུག་བ། སྔོན་པོ་དང་སྔོ་འཛིན་འཇལ་སྔོན་པོ་དང་སྔོན་པོ་འཇལ་བའི་བློ་གཉིས་གོ་བ་ར་ཟེར་ཤོག་གྲངས་ད་ལྟ་ལྷན་ཅིག་དམིགས་ངེས་རེད་བ། དེ་གཉིས་ཁྱད་པར་ཤེས་དགོས་ར། ཆོས་ཅན་ལོགས་ཀ་རེད་བ་ཟེར། ཁ་ཅིག་མཚན་ཉིད་དེ་དེ་ཆོས་སྔོན་པོ་དང་སྔོ་འཛིན་དབང་མངོན་ཕན་ཚུན་ཐ་དད། དེ་ཉིད་དམིགས་བྱེད་ཀྱི་ཚད་མ་གཉིས་གྲུབ་བདེ་ཁོ་གཉིས་ལྷན་ཅིག་དམིགས་ངེས་རེད་བ། མཚན་ཉིད་ཅན། དེ་རེད་བ་ནི། ད་ལྟ་དེ་ཁ་ཅིག་བཞག་ར་གི་ར། དེ་དཔེ་ཆ་དེ་ཅིག་གཟིགས་ད་དེ་བོད་མི་རྙིང་པ་ངས་དེ་ཐར་ལམ་གསལ་བྱེད་དེ་ཅིག་གཟིགས་ཨ། ཐར་ལམ་གསལ་བྱེད་པར་མ་མི་འདྲ་བ་ཏོག་ཙམ་འདུག་ད་དེ་གཟིགས་ད། ང་རང་ཚོ་ད་ལྟ་ཅིག་ཡོད་རེད་བ། རྣམ་བཤད་ལས་སྔོན་པོ་འཇལ་བློ་དང་སྔོ་འཛིན་མ་རྣམ་བཤད་ལས་ལབ་མ་དེ་ཐར་ལམ་གསལ་བྱེད་འདི་རང་རེད། འདི་ལ་ཡོད་པ་དེ་བྱས་པ་ཡིན་ན་སྔོན་པོ་ཅན་ལ་སྔོ་འཛིན་ཅན་ལ་ཁས་བླངས་གྲུབ་མཐའི་རྫས་གཞན་ཡིན་པ་དུས་ནམ་ཡང་འབྲལ་མི་བཟོད་པ་རང་རིག་མངོན་སུམ་ཚད་མས་རྟོགས་པ་ཡིན་ནོ་ཟེར་དེ་འདི་ན་འདུག་བ། གོ་འདུག་དེ་ཐར་ལམ་གསལ་བྱེད་ཅིག་གཟིགས་དང་རེད་བ། དེ་བཀོད་འདུག་ག་ད་ཡིན་ནའི་དེ་བོད་དཔེ་རྙིང་པ་འདུག་བ། བོད་དཔེ་རྙིང་པ་དེ་ན་མིན་ནོ་ཟེར་འདུག་བ། བོད་དཔེ་རྙིང་པ་གནའ་སྔ་མོའི་ཅིག་གཟིགས་དང་། པར་མ་དེ་ཁྱད་པར་ཅིག་མེད་འགྲོ་བསམ་འདུག་ད་དེ་རེད་བ། ད་ལྟ་དགོངས་པ་རབ་གསལ་མཚན་ཉིད་གསུམ་པ་བཀག་ཡོང་དུས་ལྷན་ཅིག་དམིགས་ངེས་ཁ་ཅིག་མཚན་ཉིད་གསུམ་པ། གསུམ་པ་མི་འཐད་དེ། དེ་ལྟར་ན་སྔོན་པོ་དང་སྔོ་འཛིན་དབང་མངོན་ལྷན་ཅིག་དམིགས་ངེས་སུ་ཚད་མས་གྲུབ་པའི་གང་ཟག་ཡིན་ན། དེ་ཉིད་རྫས་གཅིག་ཏུ་ཚད་མས་གྲུབ་པའི་གང་ཟག་ཡིན་དགོས་པ་ཐལ་བའི་སྐྱོན་ཡོད་པས་ཞེས་འདི་བཀག་ར། ད་མཚན་ཉིད་བཞི་པ་ལས་དེ་ག་རེ་བཞག་ལབ་ན། ཨ་ནི་སྔོན་པོ་དང་སྔོ་འཛིན་དབང་མངོན་ཕན་ཚུན་ཐ་དད་ཁྱོད་ཉིད་དམིགས་བྱེད་ཀྱི་ཚད་མ་གཉིས་གྲུབ་མཐའི་རྫས་གཅིག་ལབ་རེད། དེ་ཡང་མི་འཐད་ཐལ། ངེས་པ་སྔ་མ་དེ་ཉིད་དུ་འགྱུར་བས་ཞེས་ལབ།